ད་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་གིས་ཝཱ་ར་ཎ་སི་ལ་ཡ་ཨ་ནི་ཐོག་མར་གསུང་ཡ་དེ་བདེན་པ་བཞི་གི་ཆོས་ཆགས་ཀྱི་ཡོད་རེད། ད་བྱང་ཆུབ་ལམ་རིམ་ཆེན་མོ་ལ་སོགས་པའི་ཨ་ནི་ཕྱག་དཔེ་ཨ་ནི་ཚད་དང་ལྡན་པ་དེ་ཚོའི་ནང་ལ་བཅོམ་ལྡན་འདས་ཀྱིས་བདེན་བཞི་གི་ཆོས་གསུངས་པ་དེ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་ལྟ་བུ་དང་སྒྲོམ་གཞི་ལྟ་བུ་དེ་ཡིན་གསུང་གི་ཡོད་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོ་གིས་གཞི་བདེན་པ་གཉིས་ཀྱི་གཞི་བཏིངས། བདེན་བཞི་ཡི་སྒྲོམ་བསླངས། དེ་འདྲའི་བཀའ་གདམས་ཀྱི་གསུང་ནང་ལ་འདུག་བ། དེ་ཡིན་དུས་བདེན་བཞི་དེ་རྩ་བ་གཅིག་ཡིན་པ་རེད། བདེན་པ་བཞི་གི་སྐོར་འདི་སོ་སོའི་སེམས་ཀྱི་སྟེང་དུ་རང་གི་སྟེང་དུ་བདེན་བཞི་ཡི་སྐོར་དེ་བསམ་བློ་ག་ཚོད་བཏང་ཐུབ་པ་ཡིན་ན། འཁོར་བ་ལ་ངེས་འབྱུང་སྐྱེ་བའི་རྒྱུ་ལ་འགྲོ་གི་ཡོད་རེད། བདེན་པ་བཞི་གི་བསམ་ཚུལ་ད་ག་རང་མཐའ་ཡས་པའི་སེམས་ཅན་གཞན་གྱི་སྟེང་དུ་ག་ཚོད་མང་ང་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེས་ནས་བྱང་ཆུབ་ཀྱི་སེམས་སྐྱེ་བའི་རྒྱུ་ལ་ཡང་འགྲོ་གི་ཡོད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁ་སང་ངས་བདེན་པ་བཞི་གི་སྐོར་རང་གི་སྟེང་དུ་བསམ་བློ་བཏང་ནས་འཁོར་བ་ལ་ངེས་པར་འབྱུང་ནས་ཨ་ནི་སྐྱབས་གསུམ་སྒྲུབ་སྟངས་ཀྱི་སྐོར་དེ་ཚོ་ཞུས་པ་རེད། ད་ད་རིང་ང་ཚོ་ཨ་ནི་གཅིག་གིས་ད་གཞན་གྱི་སྟེང་དུ་བསམ་བློ་བཏང་ནས་ཨ་ནི་གཅིག་གིས་ད་བྱང་ཆུབ་སེམས་སྐྱེ་ཡ་དང་ཨ་ནི་དེ་ནས་མར་བྱས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་སྟངས་འོ་དེ་ཚོ་ཞུ་ཡ་རེད། ད་འདི་ཡིན་པ་ཡིན་ཙང་སྔོན་ལ་ཡ་དང་པོ་ཉིད་ལ་ང་ཚོས་ཤེས་དགོས་ཡ་དེ་བདེན་བཞི་ཟེར་ཡ་དེ་གལ་ཆེན་པོ་རེད་ཟེར། ད་བདེན་བཞི་དེ་མདོར་བསྡུས་ཀྱིས་ཞུས་ན། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ཆོས་གསུང་ཡ་དེ་ང་ཚོའི་སེམས་ཁམས་དང་མཐུན་པའི་ཐོག་ནས་གསུངས་པ་རེད། ང་ཚོའི་མི་ཚེ་དང་ཨ་ནི་འབྲེལ་བ་ཡོད་པའི་ཐོག་ནས་གསུངས་པ་རེད། ག་འདྲ་རེད་ལབ་པ་ཡིན་ན། ང་རང་ཚོ་མི་ཚེ་སྤེལ་བའི་སྐབས་ལ་ཡ། ཕྱོགས་གཅིག་ནས་ང་ཚོ་མི་ཚེ་སྤེལ་གྱི་ཡོད་ཟེར་གྱི་ཡོད་རེད་དེ། མི་ཚེ་སྤེལ་སྟངས་དེ་ག་འདྲ་སྤེལ་གྱི་ཡོད་རེད་ལབ་ན། མི་ཚེ་དེའི་ནང་ལ་ཡ། བསམ་བློ་བཏང་གི་བཏང་གི་བསམ་བློ་རྐྱང་རྐྱང་བཏང་ནས་མི་ཚེ་སྤེལ་གྱི་ཡོད་རེད། བསམ་བློ་གཏོང་ཡག་དེ་མེད་པ་ཡིན་ན་ཨ་ནི་མི་ཚེ་ཟེར་གྱི་མ་རེད། རོ་ཟེར་གྱི་རེད། བསམ་བློ་གཏོང་ཡག་ཅིག་ཡོད་པ་ཡིན་ཙང་སེམས་ཀྱི་ཚོར་བ་ཡོད་ཙང་རོ་མ་ཡིན་པའི་གསོན་པོ་མི་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མིའི་མི་ཚེ་ཟེར་ཡ་དེ་གསོན་པོ་བྱས་ནས་མི་ཚེ་སྤེལ་དགོས་པ་རེད། གསོན་པོ་བྱས་ནས་མི་ཚེ་སྤེལ་བ་དེ་བསམ་བློ་གཏོང་གི་གཏོང་གི་ཚོར་བ་བདེ་སྡུག་མྱོང་གི་མྱོང་གི་བྱས་ནས་མི་ཚེ་སྤེལ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་མི་ཚེ་སྤེལ་བའི་ཁ་ཐུག་དེ་ལ་སེམས་ཀྱི་ནང་ལ་བསམ་བློ་ག་རེ་འཁོར་དགོས་པ་རེད། སྤྱིར་བཏང་མཐའ་མེད་པ་ཅིག་ཡོད་རེད་དེ་རྡོག་རྡོག་གཉིས་ཡོད་རེད། རེད་བ། སྡུག་བསྔལ་མི་འདོད་ན་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་གཅིག་དང་བདེ་བ་བྱུང་ན་བསམ་པའི་བསམ་བློ་དེ་རེད། ང་ཚོའི་སེམས་ཀྱི་ནང་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་དེ་ཡིན་ཡོད་པ་ཡིན་ཙང་མ་རེད། ང་ཚོའི་སེམས་ཀྱི་ནང་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་པ་དང་བདེ་བ་བྱུང་ན་བསམ་པའི་བསམ་བློ་གཉིས་དེ་ཡོད་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་བསམ་བློ་གཉིས་པོ་འདི་དང་བསྟུན་ནས་བདེན་པ་བཞི་གི་ཆོས་དེ་གསུངས་པ་རེད། ག་འདྲ་རེད་ལབ་པ་ཡིན་ན། ང་ཚོའི་སེམས་ཀྱི་ནང་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་ཅིག་ཡོད་ཙང་དེ་དང་བསྟུན་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་གསུངས་པ་བྱས། ང་ཚོའི་སེམས་ཀྱི་ནང་ལ་ཡ་བདེ་བ་འདོད་པའི་བསམ་བློ་ཅིག་ཡོད་ཙང་དེ་དང་བསྟུན་ནས་བཅོམ་ལྡན་འདས་ཀྱིས་འགོག་བདེན་དང་ལམ་བདེན་གཉིས་གསུངས་པ་ཡིན་པ་རེད། ད་འོ་ན་ང་ཚོའི་སེམས་ཀྱི་ནང་ལ་སྡུག་བསྔལ་མི་འདོད་པའི་བསམ་བློ་དང་བསྟུན་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གསུངས་པ་ཡིན་ན་ག་འདྲ་བྱས་ནས་གསུངས་ཡོད་རེད་ལབ་པ་ཡིན་པ་ཡིན་ན། དང་པོ་ཉིད་ལ་ངོ་སྤྲོད་བྱེད་ཡས་ཀྱི་དོན་དག་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས་འདི་གསུངས་རེད། ལག་ལེན་དང་འབྲེལ་བའི་ཐོག་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དང་པོ་ཉིད་ལ་ཡ་ངོ་འཕྲོད་དགོས་པ་ཡིན་དུས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས་ང་རང་ཚོ་གི་ལུས་དང་སེམས་ཀྱི་སྟེང་ནས་ཚོར་བ་སྡུག་བསྔལ་མྱོང་བསྡད་ཡག་གི་རིགས་མང་པོ་འདུག་བ། མགོ་ན་བ་དང་གྲོད་ཁོག་ན་བ་ལ་སོགས་པ་དེ་ཚོ་ཚང་མ་སྡུག་བསྔལ་གྱི་སྡུག་བསྔལ་རེད། ང་ཚོ་གི་སེམས་ཀྱི་ནང་ལ་གནས་སྐབས་པའི་བདེ་སྐྱིད་འདྲ་པོ་ཅིག་ཚོར་བ་བདེ་བ་ཅིག་ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་མྱོང་བསྡད་པ་ཅིག་ལ་ག་ལེ་ག་ལེ་སྡུག་བསྔལ་ལ་ཕར་འགྱུར་འགྲོ་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཟས་ལ་བརྟེན་པའི་བདེ་བ། ཨ་ནི་གཅིག་གིས་གཟུགས་ལ་བརྟེན་པའི་བདེ་བ། ཨ་ནི་གཅིག་སྒྲ་ལ་བརྟེན་པའི་བདེ་བ། གནས་སྐབས་ཀྱི་ཨ་ནི་ལུས་ཚོར་བདེ་བ་ལྟ་བུ། དབང་ཚོར་བདེ་བ་ལྟ་བུ། ཡང་སེམས་ལ་ཡིན་པ་ཡིན་ན་ཡང་ཕོ་མོ་གཉིས་ཀྱི་བརྩེ་དུང་ལ་བརྟེན་ནས་ཆགས་པའི་དབང་གིས་གནས་སྐབས་རེ་ཞིག་གི་བདེ་བ། ཕུགས་ལ་ཡ་ཨ་ནི་གཅིག་གི་སྡུག་བསྔལ་མང་པོ་རྙོག་དྲ་མང་པོ་ཡོང་ཡ་དེ་འདྲའི་རིགས་ཤིག་འདུག་བ། འོ་ད་དེ་ཚོ་འཕྲད་དེ་ཨ་ནི་འགྱུར་བའི་སྡུག་བསྔལ་ཟེར། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀ་གི་གཞི་རྟེན་དེ་ག་རེ་རེད། ང་ཚོ་མི་ལ་ཡ་ ལུས་དང་སེམས་ཟེར་ཟག་བཅས་ཀྱི་ལུས་དང་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ལུས་དེ་དང་སེམས་དེ་ཡོད་པ་ཡིན་ཙང་དེའི་དབང་གིས་ལུས་ལ་བརྟེན་པའི་སྡུག་བསྔལ། ཚོར་བ་སྡུག་བསྔལ་དང་ཚོར་བ་སྡུག་བསྔལ་གང་ལྟར་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་དང་སེམས་ལ་བརྟེན་པའི་སྡུག་བསྔལ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ལུས་དང་སེམས་གཉིས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན། དེ་འདྲའི་གི་ང་ཚོའི་ལུས་དང་སེམས་དེ་ང་རང་ཚོ་ཡོང་ཡ་དེ་ཡང་ང་ཚོ་འཁོར་བ་ལ་སྐྱེ་བ་བླངས་པ་དེ་བྱས་རེད། དེ་འདྲ་ཡིན་ཙང་འཁོར་བའི་སྐྱེ་བ་དེ་ཡང་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས་སྡུག་བསྔལ་བདེན་པ་ཡིན་པའི་ངོ་སྤྲོད་དེ་གནང་། ད་འདི་སྡུག་བསྔལ་བདེན་པ་རེད་དེ། ང་ཚོ་གི་སེམས་ནང་ལ་ང་སྡུག་བསྔལ་དགོས་ཀྱི་མི་འདུག་སྡུག་བསྔལ་བཀག་གི་ཡིན། སྡུག་བསྔལ་མེད་པ་བཟོ་དགོས་ཀྱི་འདུག་ང་ལ་སྡུག་བསྔལ་དགོས་ཀྱི་མི་འདུག་ཟེར་བའི་བསམ་བློ་དེ་ཡོད་པ་ཡིན་དུས། སྡུག་བསྔལ་མེད་པ་བཟོ་བ་ལ་སྡུག་བསྔལ་དེ་ཤེས་ནས་ཨ་ནི་གཞི་ནས་མེད་པ་བཟོ་དགོས་པ་ཡིན་དུས། ད་སྡུག་བསྔལ་ཤེས་དགོས་ཡ་དེ་གནད་འགག་ཆགས་ཡིན་ཙང་། སྤང་བླང་ལག་ལེན་བསྟར་ཡོང་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་དེ་གསུངས། འོ་ན་སྡུག་བསྔལ་ཤེས་ཚར་བའི་གཞུག་གུ་དེ་སྡུག་བསྔལ་དེ་བཀག་དགོས་ཀྱི་ཡོད་ཙང་དེ་བཀག་ཡག་གི་དོན་དག་ལ་ག་རེ་བྱེད་དགོས་རེད་ཟེར་དུས། སྡུག་བསྔལ་གང་ལས་བྱུང་བའི་རྒྱུ་རྩད་གཅོད་བྱེད་དགོས་རེད། རྒྱུ་དེ་ལས་དང་ཉོན་མོངས་ཀྱི་ཀུན་འབྱུང་བདེན་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ཡ། ཀུན་འབྱུང་སྤང་བར་བྱ། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པའི་ཀུན་འབྱུང་ཡིན་པ་ཤེས་པའི་ཐོག་ནས་ཀུན་འབྱུང་དེ་སྤང་དགོས་རེད་ཟེར། འོ་ན་ཀུན་འབྱུང་དེ་སྤང་ཀུན་འབྱུང་ལས་དང་ཉོན་མོངས། ཉོན་མོངས་ཀྱི་ཡང་རྩ་བ་བདག་འཛིན་མ་རིག་པ་དེ་ཡིན་དུས་མ་རིག་པ་དེ་སྤང་དགོས་རེད་གསུངས་ཡོང་དུས། འོ་ན་མ་རིག་པ་སྤངས་སོང་ན་ག་རེ་རེད་ཟེར་དུས། མ་རིག་པ་མེད་པ་བཟོས། གཉེན་པོའི་སྟོབས་ཀྱིས་མ་རིག་པ་མེད་པ་བཟོས། མ་རིག་པ་བཀག་པ་དེ་ལ་འགོག་བདེན་ཟེར་གྱི་ཡོད་རེད་ཟེར་ནས་དེ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ལ་ཡང་སྐད་ཆ་བཤད་ཡོང་དུས་ད་མ་རིག་པ་དེ་ཨ་ནི་བཀག་ཡག་ཡོད་རེད་ཡོད་མ་རེད། ད་དེ་གནད་འགག་རེད། ད་བྱས་ཙང་མ་རིག་པ་བཀག་ཡག་ཡོད་རེད། དེ་བཀག་ཡག་དེ་རིག་པ་ཡེ་ཤེས་ལ་བརྟེན་ནས་བཀག་དགོས་རེད། མ་རིག་པ་དང་འཛིན་སྟངས་འགལ་བའི་བློ་རིག་པ་ཡེ་ཤེས་སྐྱེ་བའི་སྒོ་ནས་བཀག་དགོས་རེད་ཟེར་ཡོང་དུས། ད་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་བཀག་དགོས་རེད་དེ་གསུང་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ལམ་བདེན་ཟེར་ཡ་དེ་དེ་ནས་འཕྲོས་ཡོང་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ལས་སྔོན་ལ་ཡ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་དེ་གཉིས་དེ་ཨ་ནི་སྡུག་བསྔལ་མི་འདོད་པའི་བསམ་བློ་དང་འབྲེལ་ནས་གསུངས། བདེ་བ་འདོད་པའི་བསམ་བློ་དང་འབྲེལ་ནས་ག་རེ་གསུངས་པ་རེད་ལབ་པ་ཡིན་ན། དང་པོ་ཉིད་ལ་བདེ་བ་ཟེར་མཁན་དེ་ག་འདྲ་ཡིན་པ་ཅིག་ངོ་ཅིག་འཕྲོད་དགོས་པ་རེད། བདེ་བ་ངོ་སྤྲོད་བྱེད་ཡག་གི་དོན་དག་ལ་འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནས། ཁྱེད་རང་གིས་སྡུག་བསྔལ་བཀག་སོང་ན་འགོག་པ་རེད། སྡུག་བསྔལ་བཀག་པ་ལ་འགོག་པ་ཟེར་གྱི་ཡོད་ཙང་འགོག་བདེན་འགོག་བདེན་ཟེར་དུས་སྡུག་བསྔལ་མེད་པ་བཟོས་པ་དེ་རེད། སྡུག་བསྔལ་མེད་པ་བཟོས་པ་ད་ག་རང་བདེ་སྐྱིད་ངོ་མ་རེད། བདེ་སྐྱིད་ངོ་མ་དེ་སྡུག་བསྔལ་སྤངས་པ་སྡུག་བསྔལ་མེད་པ་བཟོས་པ་དེ་རེད། འདུས་བྱས་ཐམས་ཅད་སྡུག་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་ཞིང་དགེ་བའོ་གསུངས། འོ་ད་མྱ་ངན་ལས་འདས་པ་ཁོ་རང་ཨ་ནི་ཞི་བ་ཞི་བ་རེད་ད། སྡུག་བསྔལ་ཞི་བའི་ཞི་བ་རེད་གསུངས་པ་ད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་འགོག་བདེན་དེ་གིས་ཨ་ནི་འགོག་བདེན་ངོ་སྤྲོད་དེ་གིས་བདེ་བ་ངོ་སྤྲོད་བྱས། འོ་ན་འགོག་བདེན་འདི་ཐོབ་པ་ལ་འགོག་བདེན་ཐོབ་པར་བྱེད་པའི་རྒྱུ་ག་རེ་རེད་ཟེར་ཏེ་རྒྱུ་ངོ་སྤྲོད་ལ་འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་འགོག་བདེན་ཐོབ་བྱེད་ཀྱི་ཐབས་ལམ་དེ་ལམ་བདེན་ཡིན་པ་ངོ་སྤྲོད་བྱས། ད་འགོག་བདེན་དང་ལམ་བདེན་གྱི་ངོ་སྤྲོད་བྱས་ཚར་ནས་ལག་ལེན་གྱི་ཐོག་ནས་ག་རེ་བྱེད་དགོས་རེད་ལབ་ན། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་ད། འགོག་པ་མངོན་དུ་བྱ་ཞེས་པ་འདི་གིས་འགོག་བདེན་དེ་སོ་སོས་ཐོབ་ཐུབ་པ་བྱས། འགོག་བདེན་ཟེར་ཡ་དེ་བདེ་སྐྱིད་ངོ་མ་རེད། བདེ་སྐྱིད་ངོ་མ་འགོག་བདེན་ཟེར་ཡ་དེ་ཁྱེད་རང་གིས་ཐོབ་ཐུབ་པ་བྱེད་དགོས་རེད། འོ་ན་འགོག་བདེན་དེ་ཐོབ་ཐུབ་པ་བྱེད་དགོས་ན་འགོག་བདེན་ཐོབ་པར་བྱེད་པའི་ཐབས་ལམ་དེ་ག་རེ་རེད་ལབ་ན་ལམ་བདེན་རེད། ལམ་བདེན་དེ་ལ་བྱ་བ་ག་རེ་བྱེད་དགོས་རེད་ལབ་ན་ལམ་བདེན་དེ་སྒོམ་དགོས་རེད། དེ་འདྲ་ཡིན་ཙང་ལམ་བསྒོམ་པར་བྱ་བྱས། ད་ལམ་བདེན་སྐད་ཆ་བཤད་པའི་ཁ་ཐུག་དེ་ལ་ཨ་ནི་ཞིབ་ཚགས་པོའི་ཐོག་ནས་སྐད་ཆ་བཤད་དགོས་པ་ཡིན་ཙང་སྔོན་ལ་ཡ་བསླབ་པ་གསུམ་གྱི་སྐོར་དེ་གསུང་གི་ཡོད་རེད། བསླབ་པ་གསུམ་གྱི་ནང་ནས་ཨ་ནི་གཅིག་གི་ཉམས་ལེན་བྱེད་པའི་རིམ་པ་ལ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉམས་ལེན་དང་པོ་བྱས། དང་པོ་ཁྱེད་རང་གི་ངོས་ནས་ལུས་དང་ངག་ལ་བརྟེན་ནས་སྡིག་པ་བསགས་ཡག་གིས་མཚོན་པའི་སྐྱོན་གྱི་རིགས་དེ་ཚོ་མེད་པ་བཟོས། ལུས་དང་ངག་གཉིས་པོ་དེ་ཨ་ནི་ཞི་དུལ་པོ་ཅིག་གི་གནང་རོགས་གནང་། འོ་ད་འདི་གསུངས་རེད་བ། ལུས་ཀྱི་ལས་ནི་སྡོམ་པར་བྱ། ངག་གི་ལས་ནི་སྡོམ་པར་བྱ་བྱས་ནས་ལུས་ངག་གཉིས་དེ་ཞི་ཞིང་དུལ་བ་བྱས་ནས་ཚུལ་ཁྲིམས་ཀྱི་བསླབ་པ་འདི་བྱས། ད་སྡིག་སྤོང་དགེ་སྒྲུབ་ཀྱི་ཐོག་ནས་ལུས་ངག་གི་ཐོག་ནས་སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡག་པོ་ཅིག་བརྟན་པོ་ར་ཅིག་ཆགས་སོང་ན། ཨ་ནི་དེའི་སྒང་ལ་ཡ་ཨ་ནི་ཁྱེད་རང་གི་སེམས་ཀྱི་ཨ་ནི་བས་ད་སྐྱོན་ཞི་བར་བྱ་བའི་ཆེད་དུ་སེམས་བྱིང་རྒོད་གཉིས་དང་བྲལ་བའི་ཏིང་ངེ་འཛིན་སྒོམ་དགོས་རེད་ཟེར་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་གསུངས། ད་ཏིང་ངེ་འཛིན་གྱི་བསླབ་པ་འདི་བརྟན་པོ་འདྲ་ཅིག་ཨོ་ཙི་ཡག་པོ་ཆགས་སོང་ན། ཨ་ནི་གཞི་ནས་ སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་བསྒོམས་པ་ཙམ་གྱིས་ཉོན་མོངས་མངོན་གྱུར་བ་མགོ་གནོན་བྱེད་ཀྱི་རེད་དེ། ཉོན་མོངས་ཀྱི་རྩ་བ་མེད་པ་བཟོ་ཐུབ་ཀྱི་མ་རེད། ཉོན་མོངས་ཀྱི་རྩ་བ་མེད་པ་བཟོ་བ་ལ་ཨ་ནི་ལྷག་མཐོང་གི་ཨ་ནི་ཤེས་རབ་སྐྱེ་དགོས་ཀྱི་རེད། སྤྱོད་འཇུག་ནང་ལ་ཡིན་ན་ཡང་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྷག་མཐོང་སྐྱེ་དགོས་རེད་ཟེར་དུས། སྟོང་པ་ཉིད་དང་བདག་མེད་དང་དེ་ལ་དམིགས་པའི་ཨ་ནི་ཅིག་གི་ལྷག་མཐོང་ཨ་ནི། ལྷག་མཐོང་དེ་ཡང་རྟོག་པ་ངོ་བོར་གྱུར་པའི་ལྷག་མཐོང་དེ་གསུངས། དེ་ནས་ག་ལེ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 ་རྟོག་མེད་ངོ་བོར་གྱུར་པའི་ལྷག་མཐོང་དེ་གསུངས། འདུག་བྱེད་ཡོང་དུས་རྟོག་པ་དང་པོ་ཉིད་ལ་ཡང་། རྟོག་པ་ངོ་བོར་གྱུར་པའི་ལྷག་མཐོང་། དེ་ཡར་རྒྱས་ཕྱིན་ནས་རྟོག་མེད་ངོ་བོར་གྱུར་པའི་ལྷག་མཐོང་། དེའི་སྐད་ཆ་དེ་མར་བཤད་ཡོང་དུས་ཐེག་དམན་ལུགས་གཞི་བཞག་བྱས་ནས་ལམ་ལྔ་ཐོན་ཡོང་གི་ཡོད་རེད་ད། རེད་བ། ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱས། དེ་ལ་བརྟེན་ནས་ཨ་ནི་གཅིག་གིས་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ནམ་སྐྱེས་པ་ན་ཨ་ནི་ཐེག་དམན་གྱི་དབང་དུ་བྱས་པའི་ཚོགས་ལམ། ཚོགས་ལམ། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ག་ཏེ་ལ་སླེབས། དེ་ནས་ཚུལ་ཁྲིམས་ལ་གནས་པའི་ངང་ནས་མུ་མཐུད་ནས་ཨ་ནི་གཅིག་གིས་ད་གང་ལྟར་ངེས་འབྱུང་གི་བསམ་པ་དེ་ཨ་ནི་གཞི་ལ་བཞག་ཚོགས་ལམ་དེ་གཞི་ལ་བཞག་ནས་མུ་མཐུད་ནས་སྒོ་ནས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་། རྟོག་པ་ངོ་བོར་གྱུར་པའི་ལྷག་མཐོང་སྐྱེས་པ་ན་ཨ་ནི་སྦྱོར་ལམ་ལ་ཡར་འཕོས། དགའ་བདེ་གཉིས་པ་ལ་སླེབས། དེ་ནས་སྦྱོར་ལམ་ནས་མུ་མཐུད་ནས་སྒོ་ནས་བདག་མེད་དང་སྟོང་ཉིད་ལ་དམིགས་པའི་ཨ་ནི་གཅིག་གིས་མངོན་སུམ་དུ་རྟོགས་པའི་ལམ་སྐྱེ་ཡོང་དུས། མཐོང་ལམ་སྐྱེ་ཡོང་དུས་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་ལ་སླེབས། དེ་ནས་ད་དུང་མུ་མཐུད་ནས་སྒོམ་རྒྱག་ཡོང་ནས་ཨ་ནི་གཅིག་གིས་སྒོམ་ལམ་ས་བཅུ་ཕར་རིམ་པ་ཕར་བགྲོད་ཡས་ཀྱི་སྐབས་ཀྱི་སྒོམ་ལམ་དེ་ལ་ཨ་ནི་པཱ་ར་ག་ཏེ་བྱེད། དེ་ལ་བརྟེན་ནས་ཐ་མ་ཉོན་སྒྲིབ་སྤངས་པའི་ཐར་པ་ཐོབ་ཡོང་དུས་ཙམ་པ་ཨ་ནི་བོ་དྷི་སྭཱ་ཧཱ་བྱས་པའི་བྱང་ཆུབ་ཆུང་ངུ་འོ་དེ་ཐོབ་ཀྱི་ཡོད་རེད། དེ་ཐེག་དམན་གྱི་དབང་དུ་བྱས་པའི་ལམ་ལྔ་དེ་རེད། འོ་ད་འདི་ཡན་ཆད་དེ་ཨ་ནི་འདུག་སེ་མར་འགྲོ་དགོས་ཡ་ཅིག་ཡོད་དུས། དེ་ཁ་སང་ཨ་ནི་ཕ་གི་ཅིག་བྱམས་པ་གླིང་ལ་ཡ་བདེན་བཞི་དང་འབྲེལ་ནས་དེ་བཤད་ནས། ད་དེ་ཁ་ཐུག་དེ་ལ་དཀོན་མཆོག་གསུམ་ནས་ངོ་འཕྲོད་པ་ད། ནང་པ་སངས་རྒྱས་པ་ཐུན་མོང་གི་འགོག་བདེན་དང་ལམ་བདེན་དེ་ཨ་ནི་ཆོས་དཀོན་མཆོག་བྱས། འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་དེ་དགེ་འདུན་དཀོན་མཆོག་བྱས། དགེ་འདུན་དཀོན་མཆོག་གིས་འགོག་བདེན་དང་ལམ་བདེན་ཉམས་ལེན་བྱས་ནས་ཐ་མ་སངས་རྒྱས་ཡོང་དུས་ཨ་ནི་གཅིག་གིས་སངས་རྒྱས་དཀོན་མཆོག་བྱས་ནས། འོ་ད་དེའི་བར་དུ་ནང་པ་སངས་རྒྱས་པ་ཡོངས་ཀྱི་ཨ་ནི་དཀོན་མཆོག་གསུམ་ཨ་ནི་གི་སྐོར་དེ་དེ་འདྲ་ཡིན་པ་རེད། འོ་ད་དེའི་འགྲོ་སྟངས་ད་འདི་རྨང་གཞི་ལ་བཞག་ནས་གཞི་ནས་ཐེག་པ་ཆེན་པོའི་གི་ད་ཉམས་ལེན་འདི་ལ་འགྲོ་དགོས་རེད། རྨང་གཞི་དེ་མེད་པའི་ཐོག་ནས་ཐེག་པ་ཆེན་པོའི་གི་ཉམས་ལེན་ལམ་སང་འགྲོ་ཡ་ཡོད་མ་རེད། དཔེར་ན་ཁང་པ་ལ་མ་སོང་ན་ཁང་པའི་གཞི་རྟེན་རྨང་གཞི་ལྟ་བུ་དེ་ག་རེ་རེད་ཟེར་འོང་དུས། འོ་ཨ་ནི་གཅིག་གི་རྩིག་རྨང་དེ་དགོས་རེད། རྩིག་རྨང་དེ་ཡག་པོ་ཡོད་པ་ཡིན་ན་ཨ་ནི་དེའི་སྒང་ལ་ཡ་དེ་ནས་གཅིག་གི་ཀ་བ་བསླང་ཡ་དང་རྩིག་པ་བསླང་ཡ་དེ་གའི་དེ་ཡག་པོ་ཡོང་གི་རེད། དེ་ཡག་པོ་བྱུང་བ་ཡིན་ན་སྒང་ལ་ཡ་ཐོག་བཀབ་ཡོང་དུས་ཡག་པོ་ཡོང་གི་རེད། བྱས་ཙང་རྩིག་པ་བསླང་ཡ་གི་ཚོད་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར། ཨ་ལས་རྩིག་རྨང་གི་ཚོད་དེ་ཐེག་པ་དམན་པའི་ཆོས། དེའི་སྒང་ལ་ཡ་གཅིག་གི་ཀ་བ་བསླང་ཡ་དང་རྩིག་པ་བསླང་ཡ་ག་ས་རྩིག་རྨང་དེ་རྨང་གཞི་རྩིག་རྨང་ཟེར་སྦྱོར་བ། རྩིག་པའི་རྨང་གཞི་སྦྱོར་བ་དེ་ཐེག་དམན་གྱི་ཆོས་བྱས། དེའི་སྒང་ལ་ཡ་ཀ་བ་བསླང་ཡ་དང་གཅིག་གི་རྩིག་པ་བསླང་ཡ་གི་ཚོད་འདྲ་པོ་དེ་གས་དེ་ཐེག་པ་ཆེན་པོའི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཆོས་བྱས། དེའི་སྒང་ལ་ཡ་ཨ་ནི་སྒང་ལ་ཡ་གཅིག་གི་ཁང་པའི་ཐོག་བཀབ་ཡ་གི་ཚོད་འདྲ་པོ་དེ་ཨ་ནི་གསང་བ་སྔགས་ཀྱི་ཆོས། ཡང་ན་གོ་བདེ་པོ་བཤད་པ་ཡིན་པ་ཡིན་ན། དཔེར་ན་སློབ་གྲྭ་ལ་འགྲོ་བའི་སྐབས་ལ་ཡ་དམའ་རིམ་སློབ་གྲྭ་གི་ཚོད་སྦྱོར་བ་འོ་འདི་ཨ་ནི་ཐེག་པ་དམན་པའི་ཆོས། འབྲིང་རིམ་སློབ་གྲྭ་གི་ཚོད་སྦྱོར་བ་དེ་ཐེག་པ་ཆེན་པོ་མདོ་ཡི་ཆོས། མཐོ་རིམ་སློབ་གྲྭ་ལ་འགྲོ་ཡ་སྦྱོར་བ་ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས། འདུག་སེ་བྱས་ནས་དངོས་གནས་དྲང་གནས་སྤུ་གུ་གཅིག་སློབ་གྲྭ་ལ་ཡ་དམའ་རིམ་འབྲིང་རིམ་མཐོ་རིམ་བྱས་ནས་ཡར་འགྲོ་ནས་མཐའ་མ་དེ་གྲུབ་འབྲས་ཆེན་པོ་ཐོན་ནས་མཁས་པ་ཆེན་པོ་ཆགས། ཌོག་ཊར་དང་ཨིན་ཇི་ནེར་ཟེར་ཆགས་ཡོད། དེ་ནང་བཞིན་ནང་པ་སངས་རྒྱས་པའི་གསུང་རབ་ལ་ཡང་དེ་འདྲ་འགྲོ་ཡ་དེ་འདྲ་ཡིན་པ་ཡིན་དུས། ཐེག་པ་དམན་པའི་ཆོས་རེད་ཟེར་ནས་མཐོང་ཆུང་སྣང་མེད་རྩིས་མེད་ཁྱོན་ནས་བྱས་ཡོད་མ་རེད། ཧི་ན་ཡ་ན་དང་ཨ་ནི་གཅིག་གི་ཐེ་ར་ཝ་ད་ག་རེ་ལབ་པ་ཡིན་ན་ཡང་ཐེག་པ་དམན་པའི་ཆོས་དེ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ལྟ་བུ་ཆགས་ཡིན་ཙང་། ཐེག་དམན་གྱི་ཆོས་ནས་གསུངས་པའི་བདེན་བཞི་དང་བསླབ་པ་གསུམ་གྱི་འགྲོ་སྟངས་དེ་ཡག་པོ་ཅིག་མེད་ན་ཨ་ནི་ཐེག་པ་ཆེན་པོའི་ཆོས་ལམ་སང་ཡག་པོ་ཆགས་ཡ་དེ་ཁག་པོ་ཞེ་དྲག་རེད། རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ཚོ་ཡང་གལ་ཆེན་དོན་ཆེན་བརྩི་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཐེག་དམན་ཐེག་ཆེན་ཨ་ནི་པའི་གསང་སྔགས་པ་ཚང་མ་འཆམ་མཐུན་བྱེད་ཡ་གལ་ཆེན་པོ་རེད། གཅིག་གི་ཆོས་དེ་གཅིག་གི་པའི་རྩ་ཆེན་པོ་དང་གནད་འགག་ཆེན་པོ་ཡིན་པ་ངོས་ལེན་བྱེད་ཡ་གལ་ཆེན་པོ་རེད། ཐེག་ཆེན་པས་ཐེག་དམན་ཆོས་རེད་ཟེར་སྣང་ཆུང་ཁྱད་གསོད་བྱེད་ཀྱི་ཡོད་མ་རེད། ཐེག་དམན་པ་ཚོ་གིས་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཡ་འདྲ་བོ། གསང་སྔགས་སངས་རྒྱས་ཀྱི་བཀའ་མ་རེད། ཨ་ནི་པའི་མི་འདི་འདྲས་ཀྱི་བླ་མ་འདི་འདྲས་ཀྱིས་བཟོས་བཞག་པ་ཟེར་ཡ་རེད། འོ་ད་དེ་འདྲས་བཤད་པ་དེ་ཡང་ནོར་རེད། དེ་འདྲས་ཡིན་པ་ཡིན་དུས་བློ་གཟུ་བོར་གནས། ཁོག་པ་ཡངས་པོ་བྱས། གནས་ཚུལ་ཆ་ཚང་ཤེས་པ་ཅིག་གི་ཐོག་ནས་འགྲོ་ན་འགྲོ་སྟངས་དེ་འདྲས་རེད་ཅེས་འོ་འདུག་སེ་བྱས་ནས་ཞུ་རྒྱུ་བྱས། ད་དེ་ནས་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་མདོར་ཙམ་ཅིག་ཞུས་ཚར་ནས། དྲན་གསོ་ཅིག་ཞུས་ཚར་ནས་གཞི་རྟེན་དེ་བཞག་ནས་ད་ཐེག་པ་ཆེན་པོ་ལ་འགྲོ་ན། ད་དེ་ལ་དང་པོ་ངེད་ལ་ཡ། ཐེག་པ་དམན་ཐེག་པ་ཆེན་ཟེར་གྱི་གཉིས་པོ་དེ་ཡག་པོ་ཅིག་ཤེས་དགོས་རེད། འགྲེལ་བཤད་རྒྱ་ཆེན་པོ་ཡོད་རེད་དེ་མདོར་བསྡུས་བྱས་ན། ཐེག་ཟེར་ཡ་དེ་འཁྱེར་བའི་དོན་རེད་བ། འགན་ཁུར་ལ་ཟེར་བ་རེད། འགན་ཁུར། ཐེག་དམན་ཞེས་པ་དེ་འགན་ཁུར། ཨ་ལེ་ངེད་ལ་ཡ། འདི་ལབ་པ་ཡིན་ན། ང་རང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལ་ཡ། མི་འདི་གི་འགན་ཁུར་བླང་གི་ཡོད་རེད། འགན་འཁྱེར་གི་ཡོད་རེད། ཡིན་ནའི་མི་འདི་གི་འགན་འཁུར་ཡ་དེ། ཁོ་རང་མི་གཅིག་གི་ཨ་ནི་བདེ་བ་སྡུག་བསྔལ་དང་ཁྱིམ་ཚང་གཅིག་གི་འགན་ཅིག་འཁྱེར་གི་ཡོད་རེད་ཟེར་ལབ་ན་དེ་འགན་ཆུང་ཆུང་འཁྱེར་བ་རེད་བ། འགན་དེ་དམན་པ་རེད་བ། ཆུང་ཆུང་རེད་བ། ད་མི་གཅིག་གི་དཔེ་ཐོག་ཁོ་རང་ཁྱིམ་ཚང་གཅིག་མ་ཟད་པའི་རྒྱལ་ཁབ་དང་མི་མང་ཡོངས་རྫོགས་དེ་འདྲས་ཀྱི་འགན་འཁྱེར་གི་རེད་ཟེར་དུས་ཨོ་མི་དེ་དཔེ་འགན་ཆེན་པོ་འཁྱེར་གི་རེད་ཟེར་གི་རེད་བ། བྱས་ཙང་ཀ་འགན་ཆུང་ཆུང་འཁྱེར་བ་དེ་ལ་ཐེག་པ་དམན་པ་ཐེག་པ་ཆུང་ངུ་བྱས། ཐེག་པ་ཟེར་དེ་འགན་བྱས་འགན་ཁུར་བྱས། ཐེག་པ་དམན་ཟེར་དུས་འགན་ཁུར་དམན་པ་དེ་བྱས། ཐེག་པ་ཆེན་པོ་ཟེར་དུས་ཙམ་པ་འགན་ཁུར་ཆེན་པོ་འཁྱེར་བ་ཟེར་དགོས་རེད་ད། རེད་བ། དེ་འགན་ཁུར་ཆེན་པོ་འཁྱེར་བ་ཟེར་ཡ་དེ་ཨ་ནི་ག་འདྲ་རེད་ཟེར་ན། ཐེག་པ་དམན་པ་ཚོ་གིས་ག་དུས་ཡིན་ན་ཡང་སོ་སོ་ཐར་པ་ཟེར་གི་འདུག་བ། རེད་བ། ག་རེ་ཡིན་གོ། སོ་ཐར་ཟེར་གི་འདུག་བ། སོ་སོ་ཐར་པ། སོ་སོ་གཅིག་པོ་ཨ་ནི་སྡུག་བསྔལ་ལས་ཐར་ནས་ཐར་པ་ཐོབ་ན་བསམ་པ་རང་དོན་ཡིད་བྱེད་དང་འབྲེལ་ནས་ཉམས་ལེན་བྱེད་དགོས། དེ་འདྲ་ཡིན་ཙང་ཐེག་པ་དམན་པ་ཟེར་དགོས་རེད། ཉན་ཐོས་ཡིན་ནའི་ད་ག་རེད། རང་རྒྱལ་ཡིན་ནའི་ད་ག་རེད། ད་ཐེག་པ་ཆེན་པོ་འདི་ཚོ་ག་རེ་བྱེད་དགོས་རེད། སོ་སོ་ཐར་པ་འདི་གཙོ་བོ་མ་རེད། སོ་སོ་ནང་བཞིན་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་འདྲ་ཡིན་ཙང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ངས་བྱེད་ཀྱི་ཡིན། བདེ་བ་ལ་བཀོད་པ་ངས་བྱེད་ཀྱི་ཡིན། དེའི་ཆེད་དུ་ཨ་ནི་ངས་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་དུས་སོ་སོ་ཐར་པ་ཟེར་གོ་བ་དེ་སླེབས་ཀྱི་ཡོད་མ་རེད། སོ་སོ་ཙམ་མ་ཟད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་བའི་སྡུག་བསྔལ་ལས་བྲལ་བའི་འགན་འཁྱེར་གྱི་ཡིན། བདེ་བ་ལ་བཀོད་ཀྱི་ཟེར་འོང་དུས་བྱས་ཙང་ཀ་འགན་ཁུར་ཆེན་པོ་འཁྱེར་གྱི་ཡོད་ཙང་ཐེག་ཆེན་པ་ཟེར་གྱི་ཡོད་རེད། སྤྱིར་བཏང་ནས་ང་རང་ཚོ་ཐེག་ཆེན་གྱི་འཇུག་སྒོ་དང་ཐེག་ཆེན་ལམ་གྱི་འཇུག་སྒོ་ལ་ཁྱད་པར་ཡོད་ཟེར་ནས་མཁས་པ་འགའ་ཞིག་གསུང་གི་དེ་གོ་རྒྱུ་ཡོད་རེད། ཐེག་ཆེན་གྱི་འཇུག་སྒོ་དེ་སྙིང་རྗེ་ཆེན་པོ་སྐྱེས་པ་ནས་བཞག་ཐེག་ཆེན་ལམ་གྱི་འཇུག་སྒོ་དེ་བྱང་ཆུབ་ཀྱི་སེམས་སྐྱེས་པ་ནས་བཞག་གསུང་ཡ་འདི་དཔེ་གོ་རྒྱུ་ཡོད་རེད་བ། སྤྱིར་བཏང་ནས་མངོན་རྟོགས་རྒྱན་གྱི་ག་རེ་ཡིན་གོ། རྣམ་པ་ཐམས་ཅད་མཁྱེན་པའི་སྐབས་དེ་དང་པོའོ་ཟེར་དུས་རྣམ་མཁྱེན་གྱི་ལེའུ་གཅིག་ཡོད་རེད། དེ་ནས་ལམ་ཤེས་པ་ཉིད་ཀྱི་སྐབས་དེ་གཉིས་པའོ་ཟེར་དུས་ལམ་ཤེས་ཟེར་སྐབས་གཉིས་པ་ཡོད་རེད། སྐབས་གཉིས་པ་ལམ་ཤེས་ཀྱི་ཡན་ལག་བཤད་ཡོང་དུས་ཙམ་པ་ཨ་ནི་སྙིང་རྗེ་ཆེན་པོ་སྐྱེས་པ་ནས་ས་མཚམས་བཞག་ཡོད་རེད། དེ་ཚོ་གོ་རྒྱུ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཐེག་ཆེན་གྱི་འཇུག་སྒོ་དེ་སྙིང་རྗེ་ཆེན་པོ་དང་ཐེག་ཆེན་ལམ་གྱི་འཇུག་སྒོ་དེ་བྱང་ཆུབ་སེམས་ཡིན་ཟེར་ཡ་དེ་གོ་རྒྱུ་ཡག་པོ་འདུག་བསམ་པ་འདྲ་ཅིག་དེ་འདྲ་ཡིན་པ་ཡིན་ཙང་ཐེག་པ་ཆེན་པོ་ཅིག་ཡིན་ན་སྙིང་རྗེ་ཆེན་པོ་སྐྱེ་དགོས་ཀྱི་རེད། སྙིང་རྗེ་ཆེན་པོའི་གི་ཉམས་ལེན་ཡག་པོ་ཡོད་ན་ཐེག་ཆེན་པ་ནང་ལ་ཡ་འཛུལ་འགྲོ་གི་ཡོད་རེད། འོ་ད་འདི་ཐུགས་ལ་ཡ་བཞག་ནས་ད་གཞི་ནས་བྱ་རྒོད་ཕུང་པོ་རི་ལ་ཡ་གསུངས་བཞག་ཡ་གི་ཆོས་དེ་ཐེག་པ་ཆེན་པོའི་ཆོས་རེད་བྱས། འོ་ན་བྱ་རྒོད་ཕུང་པོ་རི་ལ་གསུངས་བཞག་ཡ་གི་ཆོས་དེ་ག་རེ་ག་རེ་རེད། དཔེར་ན་ལུང་གི་ཆོས་ཀྱི་དབང་དུ་བཏང་བ་ཡིན་པ་ཡིན་ན། འོ་ད་ཅིག་གི་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ཡ་གི་རེད་བ། ཡུམ་རྒྱས་པ་འབུམ་པོད་12། འབྲིང་བ་ཉི་ཁྲི་པོད་གསུམ། བསྡུས་པ་8000པ་པོད་གཅིག་དེ་དག་ཐམས་ཅད་ཀྱི་སྙིང་པོ་བསྡུས་པ་ཤེས་རབ་སྙིང་པོ་ལྟ་བུ་དེ་འདྲ་ཡིན་པ་རེད། ད་དེ་འདྲའི་གི་ཆོས་འཁོར་ལོ་བར་པའི་ཆོས་དེ་གི་བརྗོད་བྱ་གཙོ་བོ་ག་རེ་ལབ་པ་ཡིན་ན་མཐའ་མེད་པ་ཅིག་ཡོད་རེད། རེད་དེ་རྡོག་རྡོག་འདྲ་པོ་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་བྱས་ནས་གཉིས་གསུངས་ཡིན་པ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ། འོ་ཡ། ད་དེ་ནང་ནས། སྟོང་པ་ཉིད་ཙམ་ཞིག་ཐེག་པ་ཆེན་པོའི་གི་ཁྱད་ཆོས་མ་རེད། དབུ་མ་ཐལ་འགྱུར་བ་བྱས་པ་ཡིན་པ་ཡིན་ན། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་ཅིག་ཡིན་པ་ཡིན་ན་ཡང་སྟོང་པ་ཉིད་མ་རྟོགས་ན་དགྲ་བཅོམ་པ་ཆགས་ཐུབ་ཀྱི་ཡོད་མ་རེད། དེ་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ། ད་དེ་ཡིན་ཙང་ད་ཐེག་པ་ཆེན་པོ་ཡིན་མིན་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་འཆད་ཐུབ་ཀྱི་མེད་པ་ཡིན་དུས། ད་ཐེག་པ་ཆེན་པོ་ཡིན་མིན་དེ་ག་ནས་འཆད་དགོས་རེད་ཟེར་དུས་བྱང་ཆུབ་ཀྱི་སེམས་བསྐྱེད་པ་ནས། ད་གང་ལྟར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད་པ་ནས་ཐེག་པ་ཆེན་པོའི་ལམ་ལ་ཡང་ཚུད་པ་བྱེད་བྱས་འདུག་བྱས་ནས་ཨ་ནི་བཞག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བྱང་ཆུབ་སེམས་ཟེར་ཡ་དེ་ད་མེད་དུ་མི་རུང་བ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱང་། རང་ཉིད་ཐེག་པ་ཆེན་པོ་ཡིན་པར་ཁས་ལེན་པས་མི་ཆོག་རང་གི་སེམས་དེ་ཐེག་པ་ཆེན་པོའི་ཆོས་སུ་སོང་བ་ཞིག་དགོས། རང་གིས་གང་བྱས་པའི་ཆོས་དེ་ཐེག་པ་ཆེན་པོའི་ཆོས་སུ་མ་འགྲོ་བ་ལ། དེ་ཡི་གང་ཟག་ཐེག་ཆེན་པ་ཡིན་ཟེར་ན་འགྲིག་མ་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་། ཆོས་ཐེག་པ་ཆེན་པོ་ཚུད་པ་ཅིག་དགོས་ལབ་ཡོང་དུས་སོ་སོས་གང་བྱེད་ཀྱི་ཆོས་དེ། སེམས་ཀྱིས་བྱེད་ཀྱི་ཆོས་དེ་ཐེག་པ་ཆེན་པོའི་ཆོས་ལ་ཚུད་པ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཅིག་གི་སྒང་ནས་འགྲོ་དགོས་ཀྱི་ཡོད་རེད་ཅེས། ད་འོ་ད་ཡིན་པ་ཡིན་ན་འོ་ན་ད་ག་འདྲ་རེད་ད། སངས་རྒྱས་ཀྱི་ཆོས་ཀྱི་ད་ལྟ་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ཤེར་ཕྱིན་གྱི་ཆོས་ཀྱི་དངོས་བསྟན་སྟོང་ཉིད་རིམ་པ་སྦས་དོན་དངོས་བསྟན་ཟེར་ཡོང་དུས་ད་ངས་དང་པོ་ཉིད་ལ་འདི་ཞུ་འདོད་ཡོད། སངས་རྒྱས་ཀྱིས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ལབ་ན། ཤེས་བྱ་ཡོངས་སུ་རྫོགས་པ་ཤེས་བྱ་ཐམས་ཅད་བདེན་པ་གཉིས་ཀྱི་ནང་ལ་འདུ་གི་རེད་གསུངས་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ནང་འདུ་གི་རེད་གསུངས་རེད། ཀུན་རྫོབ་བདེན་པའི་དབང་དུ་བཏང་ཡིན་ན་ཀུན་རྫོབ་བདེན་པའི་ཆོས་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན་རྩ་ཆེ་ཤོས་དེ་བྱང་ཆུབ་སེམས་རེད། དོན་དམ་བདེན་པའི་ཆོས་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན་རྩ་ཆེ་ཤོས་དེ་སྟོང་ཉིད་ཀྱི་ལྟ་བ་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ཀུན་རྫོབ་བདེན་པའི་ཐོག་ནས་སྐད་ཆ་བཤད་ཡ་ན་ཆོས་རྩ་ཆེ་ཤོས་དེ་བྱང་ཆུབ་སེམས་རིན་པོ་ཆེ་ཟེར་འདི་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་ཟེར་འདིའི་སྒང་ནས་ཐེག་པ་ཆེ་ཆུང་གི་སྐད་ཆ་འགྲོ་དགོས་པ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཟེར་དེ་ག་འདྲ་རེད་ལབ་ན་ད་སྔོན་ལ་བྱང་ཆུབ་ཀྱི་སེམས་ཀྱི་འགྲེལ་བཤད་རྒྱབ་པ་ལ་སྔོན་ལ་སེམས་བསྐྱེད་ཀྱི་སྒྲ་བཤད་ཅིག་དེ་ནས་སེམས་བསྐྱེད་དེ་བསྒོམས་པའི་ཕན་ཡོན། དེ་ནས་སེམས་བསྐྱེད་ཀྱི་ངོ་བོ་དབྱེ་བ་དང་བཅས་པ་ཞུས། ད་སེམས་བསྐྱེད་ཀྱི་སྒྲ་བཤད་དེ་ག་འདྲ་རེད་ཟེར་ན་སེམས་ཟེར་ན་ཅིཏྟ་རྒྱ་གར་སྐད་ནང་ལ་ཅིཏྟ་འདུག་བ། ཅིཏྟ་ཟེར་དེ་གི་སེམས་ཟེར་དེ་བསྟན་པ་རེད། ཅིཏྟ། སེམས་ཟེར་དེ་རེད། བྱང་ཆུབ་ཀྱི་སེམས་ཟེར་ནས་དེ་ལ་བྱང་ཆུབ་ཟེར་ཚིག་སྦྱར་དགོས་ཡ་དེ་སཾ་སྐྲྀཏ་ནང་ལ་བོ་དྷི་ཙིཏྟ་ཟེར་ཡོད་རེད་བ། བོ་དྷི་ཟེར་དེ་བྱང་ཆུབ། དེ་བྱང་ཆུབ་དེ་ཡང་གང་བྱུང་མང་བྱུང་མ་རེད། བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་རེད། བྱས་ཙང་ཀ་བོ་དྷི་ཙིཏྟ་ཟེར་ནས་བྱང་ཆུབ་ཀྱི་སེམས་ཀྱི་སྒྲ་དེ་ལ་ཅིག་སཾ་སྐྲྀཏ་ནང་ལ་བོ་དྷི་ཙིཏྟ། བོ་དྷི་བྱང་ཆུབ་བཞག་ཙིཏྟ་ཟེར་དེ་སེམས་བཞག་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་སེམས་ཟེར་དེ་ཡང་ད་ལྟ་འདི་ག་འདྲའི་གོ་དགོས་རེད་ལབ་པ་ཡིན་ན། བྱང་ཆུབ་འདི་ཐོབ་བྱ་ལ་དམིགས་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བདེ་བ་མཐའ་དག་ལ་འགོད་པའི་ཆེད་དུ། ཐོབ་བྱར་གྱུར་པའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དེ་ངས་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ལ་ཨ་ནི་བོ་དྷི་ཙིཏྟ། བྱང་ཆུབ་ཀྱི་སེམས་ཟེར་ནས་འདི་འདྲ་གསུང་གི་ཡོད་རེད། དེ་སྒྲ་བཤད་འདི་བྱས། སེམས་བསྐྱེད་ཟེར་ཡ་དེ་ཨ་ནི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། སེམས་ཟེར་དུས་ང་ཚོའི་སེམས་ད་ག་རང་བྱས། བསྐྱེད་ཞེས་པ་དེ་རྒྱ་ཆེན་པོའི་དོན་རེད། རྒྱ་བསྐྱེད་པ། ག་རེ་རྒྱ་ཆེན་པོ་ཟེར་གྱི་ཡོད་རེད་ལབ་ན་ད་གིན་ཞུས་པ་ནང་བཞིན་ཐེག་ཆེན་ལབ་པ་ནང་བཞིན། ནམ་རྒྱུན་ང་ཚོའི་སེམས་དེ་གི་བསམ་བློ་ལ་ང་སྐྱིད་པོ་བྱུང་ན་ང་སྡུག་པོ་བྱུང་ན་ང་ཡག་པོ་བྱུང་ན་ང་ལམ་འགྲོ་བྱུང་ན་རྐྱང་རྐྱང་། ཡང་ན་ནི་ངའི་ཁྱིམ་ཚང་ངའི་ཁྱིམ་ཚང་ངའི་ཕ་མ་ངའི་སྤུ་གུ་ངའི་དེ་འདྲ་རྐྱང་རྐྱང་ཅིག་རེད་བ། ད་བྱང་ཆུབ་སེམས་བསྐྱེད་ཀྱི་ཁ་ཐུག་སླེབས་ཡོང་དུས་དེ་འདྲའི་སེམས་དེ་ཆུང་ཆུང་རེད། དེ་འདྲའི་རྐྱང་རྐྱང་བསམ་བློ་གཏང་གི་ཡོད་མ་རེད། ད་སེམས་དེ་རྒྱ་ཆེན་པོ་ཅིག་དགོས་རེད། རྒྱ་ཆེན་པོ་ག་འདྲ་དགོས་རེད་ལབ་དུས་སེམས་དེ་གི་ནམ་རྒྱུན་དམིགས་པ་བྱེ་བྲག་པ་ཉུང་ངུ། ང་ང་ཟེར་ཅིག་ལ་དམིགས་ཡ་དེ་འགྱུར་བ་བཏང་ནས། མཐའ་ཡས་པའི་སེམས་ཅན། དཔེར་ན་ང་སྐྱིད་པོ་བྱུང་ན་ལབ་པ་ནང་བཞིན་སེམས་ཅན་སྐྱིད་པོ་བྱུང་ན། གཞན་སེམས་ཅན་ཐམས་ཅད་བདེ་བ་བྱུང་ན། ང་སྡུག་བསྔལ་མ་བྱུང་ན་བསམ་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མ་བྱུང་ན། དེ་འདྲ་འདྲ་བོ་ཅིག་ང་ཟེར་དེ་བདེ་བ་བྱུང་ན་སྡུག་བསྔལ་མ་བྱུང་ན་ཟེར་གྱི་བསམ་བློ་དེ་འགྱུར་བ་བཏང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་སྐྱིད་བྱུང་ན་སྡུག་བསྔལ་མེད་པ་བྱུང་ན་ཟེར་འདི་འདྲ་ཅིག་ལ་ཡ་ཨ་ནི་བསམ་བློ་བཏང་ཡོང་དུས། དམིགས་པ་རྒྱ་ཆེ་བ་བྱའོ། དམིགས་པ་རྒྱ་ཆེ་བ། དེ་འདྲ་ཡིན་པ་ཡིན་ཙང་། སེམས་བསྐྱེད་ཟེར་ཡ་དེ་འོ་ད་ག་འདྲ་རེད་ལབ་ན་སེམས་རྒྱ་ཆེན་པོ། སེམས་རྒྱ་བསྐྱེད་པ་ཟེར་དེ་རེད། འོ་ད་འདི་བར་དུ་གཅིག་འགྲིག་སོང་ཨ། དེ་སེམས་བསྐྱེད་ཀྱི་སྒྲ་བཤད་དེ་བྱས་རེད་བ། སེམས་བསྐྱེད་ཀྱི་སྒྲ་བཤད། ད་འདི་ཨ་ལས་སྔོན་ལ་ང་ཚོ་ཕན་ཡོན་སྐད་ཆ་མ་ཤོད་གོང་ལ་སེམས་བསྐྱེད་ཟེར་གྱི་སྒྲ་བཤད་དེ་གཅིག་བཤད་ན་ཡག་པོ་ཡོད་ཙང་དེ་ཞུས། ད་འོ་ན་སེམས་བསྐྱེད་ཀྱི་ཕན་ཡོན་ག་འདྲ་རེད་ཟེར་ལབ་པ་ཡིན་ན། ད་སེམས་བསྐྱེད་ཀྱི་ཕན་ཡོན་དེ་ལ་ཡང་མཐའ་མེད་པ་ཅིག་ཡོད་རེད། རེད་བ། ད་སེམས་བསྐྱེད་ཀྱི་ཕན་ཡོན་དེ་ཨ་ནི་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནང་ལ་ཡ་ཨ་ནི་གསུང་ཡ་གཅིག་འདུག་བ། རེད་བ། ད་མདོ་ཁོ་རང་ནང་ལ་ཡ་གསུང་ཡོང་དུས། བྱང་ཆུབ་སེམས་ནི་སེམས་ཆེ་སྟེ། བྱང་ཆུབ་སེམས་ཟེར་མཁན་གྱི་སེམས་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་རེད་ཟེར་ནས་གསུངས་ཡོད་རེད། རེད་བ། བྱས་ཙང་ཀ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ཀྱི་ཡོད་པའི་ཆ་ནས་སེམས་དེ་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་རེད་ཟེར། བྱང་ཆུབ་སེམས་ནི་སེམས་ཆེ་སྟེ། སེམས་རྒྱུད་ནང་ན་དགེ་བ་མཆོག་ཟེར་བའི་ཚིག་འདི་གིས་འདི་མདོ་ཚིག་རེད་ད། དེའི་ཚིག་འདི་གིས་བྱང་ཆུབ་ཀྱི་སེམས་འདི་སེམས་རྒྱ་ཆེན་པོ་ཡིན་པ་མ་ཟད། ང་ཚོའི་སེམས་ཀྱི་ནང་ལ་བཟང་པོའི་སེམས་གཅིག་དང་ངན་པའི་སེམས་གཅིག་དགེ་བའི་སེམས་གཅིག་དང་མི་དགེ་བའི་སེམས་གཅིག་གཉིས་ཡོད་རེད། དེ་གཉིས་ཀྱི་ནང་ནས་དགེ་བའི་སེམས་དེ་ང་ཚོ་མི་ཚེ་ལ་ཡང་དགོས་མཁོ་ཡོད་པ་དང་ཕན་ཐོགས་ཡོད་པ་རེད། དེ་འདྲའི་དགེ་བའི་སེམས་དེ་ལ་མང་པོ་ཡོད་པའི་ནང་ནས་དགེ་བའི་སེམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་རེད་གསུངས་རེད་ད། སེམས་ཀུན་ནང་ན་དགེ་བ་མཆོག་གསུངས་ཡ་དེ་རེད་ད། བྱས་ཙང་བྱང་ཆུབ་སེམས་ལ་ཁྱད་ཆོས་གཉིས་བཤད་སོང་ང་། བྱང་ཆུབ་སེམས་ནི་སེམས་ཆེ་སྟེ་ཟེར་དུས་སེམས་རྒྱ་ཆེན་པོ་ཡིན་པ་གཅིག་གསུངས། སེམས་ཀུན་ནང་ན་དགེ་བ་མཆོག་ཟེར་དུས་དགེ་སེམས་ཀྱི་ཡིན་པ་མ་ཟད་དགེ་སེམས་ཀྱི་ནང་ནས་མཆོག་ཏུ་གྱུར་པ་རེད་ཟེར་དེ་གསུངས། ད་འདི་གཞུག་གུ་དེ་ལ། དེ་འདྲའི་གི་སེམས་དེ་ལ་གང་ཟག་སུས་ཉམས་ལེན་བྱས་པ་ཡིན་ན་དེ་འདྲ་བའི་གང་ཟག་དེ་མ་འོངས་པ་སྟོན་པ་ཤཱཀྱ་ཐུབ་པ་ལྟ་བུར་འགྱུར་གྱི་རེད་ཟེར་ནས་གསུངས་རེད། རེད་བ། ཤཱཀྱ་ཐུབ་པ་དེ་འདྲར་འགྱུར་གསུངས་ཏེ། དེ་འདྲ་ཡིན་པ་ཡིན་དུས་སེམས་བསྐྱེད་ཀྱི་ཕན་ཡོན་མདོ་ཚིག་གཅིག་གི་དབང་དུ་བཏང་ན་ཡང་དེ་འདྲ་ཅིག་ཡོད་རེད། ད་འདི་སྒང་ལ་མདོ་ཕལ་ཆེན་གྱི་ནང་ལ་སེམས་བསྐྱེད་ཀྱི་ཕན་ཡོན་ལ་མཐའ་མེད་པ་ཅིག་གསུངས་ཡོད་རེད་ད། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་གི་ཕན་ཡོན་འདི་མཐའ་མེད་པ་ཅིག་མདོ་ཕལ་ཆེན་ནང་ལ་གསུངས་ཡོད་རེད། དེ་འདྲའི་གི་མདོ་ཕལ་ཆེན་ནང་ལ་གསུངས་པའི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཚང་མ་སྙིང་པོ་ཚུར་བསྡུས་བཞག་པ་དེ་སློབ་དཔོན་ཞི་བ་ལྷ་མཆོག་གིས་སྤྱོད་འཇུག་ནང་ལ་གསུངས་ཡོད་རེད། སྤྱོད་འཇུག་གི་ནང་ནས་ཀྱང་སྤྱོད་འཇུག་ལེའུ་དང་པོའི་སྐབས་སུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་དཔག་ཏུ་མེད་པ་གསུངས་ནས་མཐའ་མ་དེ་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དེ་དང་པོའོ་ཞེས་ནས་ལེའུ་དང་པོ་ཕན་ཡོན་རྐྱང་རྐྱང་གསུངས་ཡོད་རེད་བ། འོ་དེ་ཚོ་གནད་འགག་རེད། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས་ཡོང་དུས་སྨོན་སེམས་འཇུག་སེམས་གཉིས་ལ་ཁྱབ་པའི་བྱང་ཆུབ་ཀྱི་སེམས་སྤྱི་ཡི་ཕན་ཡོན། སྨོན་སེམས་རྐྱང་པའི་ཕན་ཡོན། འཇུག་སེམས་ཀྱི་ཕན་ཡོན་བྱས་ནས་གསུམ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱོད་འཇུག་ལེའུ་དང་པོ་ནང་ལ་ཆ་བཞག་པ་ཡིན་ན་སྤྱིར་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གཅིག་པོ་གཅིག་གསུངས་པ་ཡིན་པ་ཡིན་ན་རེད་བ། འོ་ཕ་གི་ནང་ལ་ཡང་འདི་འདྲས་གསུངས་འདུག་བ། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་བ་ག་ལ་འགྱུར། དེ་ནས་མར་གསུངས་ནས་ཨ་ནི་འོ་དེ་ལ་ཡ་རེད་བ། དེའི་འོ་དེ་ལ་ཡ་ཨ་ནི་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། རྒྱལ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་གསུངས་ནས། ང་རང་ཚོ་གི་སྐྱེ་བ་ཐོག་མེད་ནས་བསགས་པའི་སྡིག་པ་སྟོབས་ཆེན་འདི་འདྲས་ཅིག་གལ་ཏེ་མེད་པ་བཟོ་འདོད་ཡོད་ན། བྱང་ཆུབ་ཀྱི་སེམས་རེ་རེ་སྐྱེས་དང་སྡིག་པ་སྟོབས་ཆེན་ཚང་མ་ཟད་ཐུབ་ཀྱི་རེད་གསུངས་རེད། ད་འདི་ཚོ་གྲས་དེ་ཧ་ལས་པའི་འདི་རེད་བ་གཅིག་བྱས། ད་དེ་འོག་འདི་ལ་ཡ། ཨ་ནི། རེད་བ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་གསུངས་རེད། དེ་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཤེས་རབ་ཀྱི་ནང་ནས་ཤེས་རབ་པའི་མཐར་ཐུག་པ་ཅིག་གི་རྣམ་དཔྱོད་པའི་ཚད་མཐོ་པོ་མཐར་ཐུག་ལ་སླེབས་བསྡད་པ་ཅིག་གི་སྐྱེས་མཆོག་རེད། དེ་འདྲའི་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ལ་ཡོད་པའི་ཤེས་རབ་མཐར་ཐུག་པ་དེ་བེད་སྤྱོད་བཏང་པའི་ཐོག་ནས་དགོངས་པ་བཞེས་པ་རེད། ག་རེ་དགོངས་པ་བཞེས་པ་རེད་ལབ་ན། རང་ལ་ཡང་ཕན་པ། གཞན་ལ་ཡང་ཕན་པ། གནས་སྐབས་ལ་ཕན་པ། ཕུགས་ལ་ཕན་པ། ཚེ་འདི་ལ་ཕན་པ། ཕྱི་མ་ལ་ཕན་པ། སྒེར་ལ་ཕན་པ། སྤྱི་ལ་ཕན་པ། མཐའ་ཡས་པའི་སེམས་ཅན་རྣམས་ལ་དངོས་གནས་དྲང་གནས་པའི་ཕན་ཐོགས་ངེས་པ་ཅན་ཅིག་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་བྱེད་ཐུབ་ཡ་འདི་འདྲས་ཅིག་བྱེད་དགོས་ཀྱི་འདུག་དེ་འདྲས་ཅིག་བྱེད་དགོས་ཀྱི་འདུག་སྟེ། དེ་འདྲས་བྱེད་ཡག་གི་ཐབས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡག་ཤོས་དེ་ག་རེ་ཡིན་ན་བྱས་ནས། དེ་འདྲའི་དེ་བསམ་བློ་གཏོང་ཡག་གི་བརྗོད་གཞི་དེ་དེ་བྱས། བསམ་བློ་གཏོང་ཡག་གི་བཏང་དགོས་ཡག་གི་དོན་དག་དེ་དེ་བྱས། འདི་ཡང་ཉི་མ་གཅིག་མ་ཡིན། བདུན་ཕྲག་མ་ཡིན། ཟླ་བ་མ་ཡིན། ལོ་མ་ཡིན། བསྐལ་པ་ནས་བསྐལ་པ་ལ་ཡ་དེ་བཞིན་གཤེགས་པའི་དགོངས་པ་བཞེས་པ་རེད། དེ་དགོངས་པ་བཞེས་ཡོང་དུས་ཙམ་པ་འོ་ད་སེམས་ཅན་རང་གཞན་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་བྱེད་ཀྱི་ཡིན་ན། ཕན་པར་བྱེད་པའི་ཐབས་རྨད་དུ་བྱུང་བ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉག་གཅིག་རེད་ཤག་བྱས་ནས་མཁྱེན་པ་རེད་གསུངས་རེད། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། བྱང་ཆུབ་ཀྱི་སེམས་ཉིད་ཨ་ནི་ཕན་ཐོགས་བྱེད་ཡས་ཀྱི་ཐབས་ཡིན་པ་གཟིགས་པ་རེད། འདི་ཉིད་ཕན་པར་གཟིགས། དེ་འདྲ་ཡིན་པ་ཡིན་ཙང་འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། བྱང་ཆུབ་ཀྱི་སེམས་འདི་ལ་བརྟེན་ནས་གྲངས་མཐའ་མེད་པའི་སེམས་ཅན་མང་པོ་ཅིག་བདེ་བ་ལ་ཡ་བཀོད་ཐུབ་ཀྱི་ཡོད་རེད། འོ་ད་འདི་འདྲ་གསུངས་འདུག་བ། ད་ཧ་ལས་པ་རེད་བ། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་ཟེར་ནས་ད་འདི་གསུངས། ད་འདི་ནས་མར་བྱས་ནས་ཨ་ནི་བས་སྡིག་པ་དག་པ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཡོད་པ། དགེ་བ་དཔག་ཏུ་མེད་པ་བསགས་པ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཡོད་པ། རང་གི་བས་སེམས་ཞུམ་པའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཐོགས་ཡོད་པ། འོ་རང་ལ་ཡང་ང་རྒྱལ་སྐྱེ་བའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཡོད་པ། སེམས་ཤུགས་ཆག་པའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཡོད་པ། འོ་དེ་ནས་མང་པོ་ཅིག་དེ་ནས་མར་གསུངས་ནས་ཡོད་རེད། དེ་མ་ཟད་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་གི་ཡོན་ཏན་དེ་མ་ཡིན་པའི་ཡོན་ཏན་གཞན་ག་འདྲ་ཅིག་སྐྱེས་པ་ཡིན་ན་ཡང་དེ་འདྲ་དེ་སྐྱེ་མཁན་གྱི་མི་དེ་ལ་ཡང་རྒྱལ་བའི་སྲས་ཟེར་ནས་མིང་འདི་ཐོབ་ཀྱི་མ་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་གྱི་ཡོན་ཏན་ཅིག་རང་གི་རྒྱུད་ལ་སྐྱེས་ན་ཡོན་ཏན་གཞན་མེད་ན་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་ལ་ཕན་ཡོན་དཔག་ཏུ་མེད་པ་དེ་གསུངས། དེ་ཙམ་དུ་མ་ཟད་པས་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཕན་ཡོན་གྱི་སྐབས་ལ་ཡང་དཔེར་ན་སྨོན་སེམས་ཙམ་གྱི་ཕན་ཡོན། འཇུག་སེམས་ཙམ་གྱི་ཕན་ཡོན་ཡང་གསུངས་འདུག་བ། རེད་བ། དཔེར་ན་མི་གཅིག་ལ་ཡང་མགོ་ན་བསྡད་པའི་ཁ་ཐུག་ན་ཚ་ནང་ནས་བྱེ་བྲག་པ་མགོ་ན་ཚ་རེད། ན་མཁན་མི་དེ་ཡང་མི་གཅིག་རེད། མི་གཅིག་པུ་དེ་གི་མགོ་ན་བསྡད་པའི་སྐབས་ལ་མི་གཞན་དག་ཅིག་གིས་མི་འདི་མགོ་ན་ཚ་འདི་ལས་དྲག་ན་བསམ་པའི་སེམས་ཅིག་བཟང་པོ་ཅིག་སྐྱེས་ན་ཡང་མི་ཚང་མ་གིས་བསྟོད་ར་བཏང་གི་རེད། འདི་དཔེ་མ་སྲིད་ཡག་པོ་རེད། རེད་བ། རེད་བ། དེ་འདྲས་བསྟོད་ར་བཏང་གི་རེད། ཡིན་ན་ཡང་། དེ་འདྲས་ཅིག་ལ་བསྟོད་ར་བཏང་ཆོག་གི་ཡོད་ན། མི་གཅིག་མ་ཡིན་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་ཡང་སྡུག་བསྔལ་གཅིག་ལ་མ་དམིགས་པ། སྡུག་བསྔལ་མཐའ་དག་ལས་བྲལ་བར་འདོད་པའི་དེ་འདྲས་ཀྱི་བའི་བྱང་ཆུབ་སེམས་སྐྱེ་ཡོང་ན། དེ་ལ་ངེས་པར་དུ་ཨ་ནི་ཅིག་གིས་བསྟོད་པར་འོས་པ་དང་ཨ་ནི་བའི་ཅིག་གིས་གུས་པར་འོས་པ་རེད། དེ་འདྲས་བཀའ་གནང་གི་འདུག་བ། རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ་སྨོན་སེམས། ད་དེ་མ་ཟད་པའི་འཇུག་སེམས་འདྲ་ཅིག་སྐྱེས་ན། འཇུག་སེམས་འདྲ་བ་ཅིག་སྐྱེས་ཡོད་པ་ཡིན་ན། སྨོན་པའི་སེམས་ཀྱི་སྒང་ལ་ཡ་འཇུག་པའི་སེམས་ཅིག་སྐྱེས་ཡོད་པ་ཡིན་ན། ནམ་ཞག་རྒྱུན་དུ་གཞན་ལ་ཕན་པ་བྱེད་པ་ལ་སོགས་པ་འདི་འདྲས་པའི་བྱང་ཆུབ་སེམས་ཀྱི་འཇུག་སེམས་ཀྱི་ཐོག་ནས་ཕན་པ་བྱེད་པ་ལ་སོགས་པ་འདི་འདྲས་བྱེད་ཡོང་དུས་བསོད་ནམས་དཔག་ཏུ་མེད་པ་ཡོད་པ་མ་ཟད། སྐབས་རེ་བས་དེ་འདྲ་བའི་འཇུག་སེམས་སྐྱེ་བའི་བྱང་ཆུབ་སེམས་དཔའ་དེ། བག་ཡངས་ལ་ཡང་སོང་བའི་ཐོག་ནས་གཉིད་ཁུག་པ་དང་རྩེད་མོ་རྩེ་བ་དང་། ཕར་ཚུར་ཨ་ནི་བས་ཅིག་གི་ཏོག་ཙམ་ཅིག་གཡེང་བ་དང་རྒོད་པ་དང་དེ་འདྲའི་གི་དབང་དུ་སོང་པ་ཡིན་ན་ཡང་ཁོའི་རྒྱུད་ལ་ཡང་འཇུག་སེམས་ཡོད་པ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ་ཡིན་ཙང་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་རྒྱུན་མ་ཆད་པ་མུ་མཐུད་ནས་ཨ་ནི་བས་བསགས་བསྡད་ཀྱི་ཡོད་རེད། དེ་འདྲ་གསུངས་ཡོད་རེད་བ། རེད་བ། འོ་དེ་རེད། འོ་ད་དེ་འདྲ་དེ་འདྲ་དེ་གས་དེ་མར་གསུངས་ནས་ཨ་ནི་འོག་དེ་ལ་ཡང་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། བྱང་ཆུབ་ཀྱི་སེམས་ལ་ཡང་གོང་དུ་བཤད་པའི་ཕན་ཡོན་ཡོད་པ་མ་ཟད། དེ་འདྲ་གི་བྱང་ཆུབ་ཀྱི་སེམས་སྐྱེ་མཁན་འདི་གིས་ཀུན་སློང་བྱང་ཆུབ་ཀྱི་སེམས་འདི་གིས་ཟིན་པའི་ཐོག་ནས་སེམས་ཅན་གཞན་ལ་ཡང་གནོད་པ་བསྐྱལ་བ་ཡིན་ན་ཡང་། དཔེར་ན་སེམས་ཅན་གྱི་སྲོག་འདྲ་པོ་ཅིག་བཅད་པ་ཡིན་ན་ཡང་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཡོད་ན་སྡིག་པ་ཡོད་མ་རེད། དགེ་བ་ཡོད་རེད། རེད་བ། དེ་མ་ཟད་པའི་དེ་འདྲས་ཀྱི་བའི་བྱང་ཆུབ་ཀྱི་སེམས་ཡོད་མཁན་གྱི་གང་ཟག་དེ་ལ་མི་གཞན་དག་ཅིག་གིས་བྱང་ཆུབ་ཀྱི་སེམས་མེད་བསྡད་མཁན་གྱི་མི་གཞན་དག་ཅིག་གིས་བྱང་ཆུབ་ཀྱི་སེམས་ཡོད་བསྡད་པའི་མི་དེ་ལ་ཡང་གནོད་པ་བསྐྱལ་བ་ཡིན་ན་སྡིག་པ་ད་བསགས་ཀྱི་རེད། སྡིག་པ་ཆེན་པོ་བསགས་ཀྱི་རེད་དེ། ཡིན་ན་ཡང་གནོད་པ་སྐྱེལ་ས་དེ་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ཙང་དེ་འདྲས་བྱང་ཆུབ་སེམས་དཔའ་དེ་གིས་ཨ་ནི་གནོད་པ་སྐྱེལ་མཁན་གྱི་མི་དེ་ལ་སྨོན་ལམ་བརྒྱབ་ནས་མ་འོངས་པ་བྱང་ཆུབ་སེམས་དཔའ་དེ་གི་གདུལ་བྱར་གྱུར་ནས་དེ་འདྲས་ཀྱི་གནོད་པ་སྐྱེལ་མཁན་གྱི་མི་ད་ག་རང་། གནོད་པ་སྐྱེལ་ས་གི་བྱང་ཆུབ་སེམས་དཔའ་འདི་གིས་ཨ་ནི་སངས་རྒྱས་ཀྱི་ས་ལ་ཡང་འདྲེན་པར་བྱེད་ཀྱི་རེད། འོ་དེ་འདྲ་གསུངས་ཡོད་རེད་བ། དེ་ཚོ་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་རེད། འོ་བྱས་ཙང་འོ་དེ་ལ་དེ་འདྲ་གསུངས། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་ཟེར་ནས་དེ་འདྲ་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་བསམ་གྱིས་མི་ཁྱབ་པའི་གི་བྱང་ཆུབ་སེམས་ཟེར་ཡ་དེ་ཡ་མཚན་པོ་ཅིག་རེད། དེ་ནང་བཞིན་གྱི་སློབ་དཔོན་བ་བི་ལ་གིས་སྙིང་རྗེར་བརྩད་ན་མི་དགྱེས་མེད་གསུང་ཡ་འདྲ་བོ། རེད་བ། སྦྱིན་པའི་ནང་ན་ཚུལ་ཁྲིམས་བཏང་སྙོམས་ཤོག་སྦྱིན་པའི་དུས་སུ་ཚུལ་ཁྲིམས་བཏང་སྙོམས་ཤོག་ཟེར་སྤྱོད་འཇུག་གི་ཚིག་ལྟ་བུ། དེ་མ་ཟད་པའི་ཅིག་ག་རེ་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཨ་ནི་རང་གི་སེམས་ཀྱི་ནང་ལ་ཡ་བྱུང་ན་ཨ་ནི་རང་གི་སེམས་པའི་གུ་ཡངས་པོ་དང་རྒྱ་ཆེན་པོ་དང་ཨ་ནི་ཅིག་གིས་རང་གི་སེམས་ཀྱི་ནང་ལ་པའི་ཟླ་བ་ཤར་བ་ལྟ་བུ་དེ་འདྲ་ཡོང་གི་ཡོད། ཉི་མ་ཤར་བ་ལྟ་བུ་དེ་འདྲ་ཡང་ཡོང་གི་ཡོད། སྤྱོད་འཇུག་ལེའུ་གསུམ་པའི་ཁ་ཐུག་དེ་ལ་འོ་དེ་འདྲ་གསུངས་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཧ་ཅང་གི་ད་རྩ་ཆེན་པོ་ཡིན་པ་དེ་སྤྱོད་འཇུག་ནང་ལ་ཞིབ་པོ་ཅིག་གསུངས་ཡོད། དེ་གས་ཚང་མ་བློ་སྦྱོང་ནང་ནས་མཁྱེན་དགོས་ཡ་གཅིག་རེད། ད་དེ་ནས་གནད་འགག་ཆེ་བ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་གསུང་། དཔག་ཏུ་མེད་པ་རྣམ་པ་བཞི་ཟེར་ནས་གསུངས་འདུག་བ། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཟེར་ན། བྱང་ཆུབ་སེམས་དཔའ་འདི་གས་འདི་ངེས་པར་དུ་སངས་རྒྱས་ཀྱི་རེད། བྱང་ཆུབ་སེམས་དཔའ་དེ་ཚོ་གིས་ཕྱག་ལས་ག་རེ་གནང་པ་ཡིན་ན་ཡང་རླབས་ཆེན་པོའི་གི་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད། རེད་བ། རྒྱུ་མཚན་ག་རེ་རེད་ལབ་ཡིན་ན་ཁོ་རང་ཚོ་གིས་བྱང་ཆུབ་ཀྱི་སེམས་དེའི་སྒང་ནས་བྱ་བ་བྱེད་ཡོང་དུས་ཙམ་པ་དཔག་ཏུ་མེད་པ་རྣམ་པ་བཞི་ཚང་གི་ཡོད་རེད་ལབ་རེད། དམིགས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་ལ་དམིགས་པ་ཡིན་པ། ཡོན་ཏན་དཔག་ཏུ་མེད་པ་སངས་རྒྱས་ཐོབ་པར་འདོད་པ། འོ། ཚོགས་དཔག་ཏུ་མེད་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་སྒྲུབ་པ། འོ། དེ་འདྲའི་གི་ཐོག་ནས་ཨ་ནི་གཅིག་གི། ག་རེ་ཟ། འོ། དུས་དཔག་ཏུ་མེད་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་བྱས་པ། རེད་བ། གཅིག་གི་ག་རེ་ཟེར་དགོས་རེད། ཚོགས་དཔག་ཏུ་མེད་པ་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པའི་ཨ་ནི་པའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་དེ་འདྲ་གསུངས་འདུག་བ། དམིགས་པ་དཔག་ཏུ་མེད་པ། དུས་དཔག་ཏུ་མེད་པ། ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་ཙང་ཡོན་ཏན་དཔག་ཏུ་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། ཞིབ་པོ་ཅིག་རེད་ད་དེ་ཚོ། དཔག་ཏུ་མེད་པ་རྣམ་པ་བཞི་ཟེར་བ་དེ་འདྲ་རེད། ད་དེ་འདྲ་ཡིན་པ་དེ་འདྲའི་གི་གནད་འགག་འདི་གའི་དེ་ཚང་མ་ཚུར་སྡོམ་ཅིག་རྒྱག་ཡོང་དུས་ཙམ་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་བྱམས་སྨོན་ནང་ལ་ཡ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། འོ་ད་དེ་གསུངས་ཡོད་རེད། རེད་བ། བྱམས་སྨོན་ནང་ལ། ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་ད། བྱང་ཆུབ་སེམས་ལ་ཕན་ཡོན་ག་རེ་ཡོད་རེད་ལབ་ན། ལམ་རིམ་ནས་གསུངས་བཞག་པའི་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་བསྒོམས་པའི་ཕན་ཡོན་ཡོངས་རྫོགས་བྱང་ཆུབ་ཀྱི་སེམས་ལ་ཚང་ཡོད་རེད། སྐྱེས་བུ་ཆུང་ངུ་གི་ཕན་ཡོན་ག་རེ་རེད། སྐྱབས་འགྲོ་ལས་འབྲས་བསྒོམས་པའི་ཕན་ཡོན་ག་རེ་རེད། སྐྱབས་འགྲོ་ལས་འབྲས་བསྒོམས་པ་ལ་བརྟེན་ནས་ངན་སོང་བཀག་ནས་བདེ་འགྲོ་ཐོབ་ཡ་རེད་བ། བྱང་ཆུབ་ཀྱི་སེམས་ཁོ་རང་བསྒོམས་བཞག་པ་ཡིན་པ་ཡིན་ན་ངན་སོང་བཀག་ནས་བདེ་འགྲོ་ཐོབ་ཐུབ་ཀྱི་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུ་གི་ལམ་གྱི་གྲུབ་འབྲས་ཡོངས་རྫོགས་བྱང་ཆུབ་ཀྱི་སེམས་བརྟེན་ཐོབ་ཀྱི་རེད། སྐྱེས་བུ་འབྲིང་གི་ལམ་བསྒོམས་ནས་ག་རེ་ཡོད་རེད། ཉོན་སྒྲིབ་སྤངས་ནས་ཐར་པ་ཐོབ་ཡ་ཟེར་དེ་རེད། དེ་ཡིན་ན་བྱང་ཆུབ་སེམས་བསྒོམས་པ་ལ་བརྟེན་ནས་ཉོན་སྒྲིབ་སྤངས་ནས་ཐར་པ་ཐོབ་ཐུབ་ཀྱི་རེད། ད་སྐྱེས་བུ་ཆེན་པོའི་ལམ་ག་རེ། སྒྲིབ་པ་གཉིས་སྤངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་རེད། དེ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྒྲིབ་གཉིས་སྤངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། དེ་འདྲ་བཀའ་གནང་འདུག་བ། ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས་དེ་འདྲ་གསུངས། ད་འདི་གའི་དེ་གནད་འགག་འདི་གའི་དེ་ཚང་མ་ཡོད་པའི་ཐོག་ལ། བདག་གི་དྲིན་ཅན་རྩ་བའི་བླ་མ་འཕགས་པ་སྤྱན་རས་གཟིགས་ཨ་ནི་སྐུ་ཞབས་རློན་པ་མིའི་རྣམ་པར་རོལ་པ་བདག་ཅག་གི་འདྲེན་པ་ཆེན་པོ་བདག་གི་པའི་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་འོ་ད་ཁྱབ་བདག་འཁོར་ལོའི་མགོན་པོ་རྡོ་རྗེ་འཆང་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། བླ་མ་མཆོད་པའི་ནང་ལ་ཡ་བླ་མ་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་ཞེ་པོ་ཅིག་གསུངས་ཡོད་རེད། དེ་གསུངས་དུས་བླ་མ་ལ་ཡ་ཁྱད་ཆོས་བཞི་གསུངས་པ་རེད། ཁྱད་ཆོས་བཞི་ག་རེ། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ། བྱིན་རླབས་ཀྱི་རྩ་བ་ཡིན་པའི་ཆ་ནས་བླ་མ་ཡང་རེད། དངོས་གྲུབ་གང་ལས་འབྱུང་བའི་རྩ་བ་ཡིན་པའི་ཆ་ནས་ཡི་དམ་ཡང་ཁོ་རང་རེད། བར་ཆད་སྲུང་བའི་ཆ་ནས་ཆོས་སྐྱོང་ཡང་ཁོ་རང་རེད། འཕྲིན་ལས་སྒྲུབ་པའི་ཆ་ནས་མཁའ་འགྲོ་ཡང་ཁོ་རང་རེད་བྱས་ནས། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་བྱོས་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་སུ་བར་བྱོས་གསུངས་ཡོད་རེད། ད་དེ་འདྲས་ཅིག་གསུངས་པ་དེ་བྱང་ཆུབ་ཀྱི་སེམས་ལ་སྦྱར་ན་ཡང་འགྲིག་གི་རེད་གསུངས་རེད། ག་རེ་བྱས་ནས་ཟེར་ན། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱིན་རླབས་ཐམས་ཅད་ཐོབ་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་བླ་མ་ཡང་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དངོས་གྲུབ་ཐམས་ཅད། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དངོས་གྲུབ་ཀྱི་རྩ་བ་ཆགས་ཀྱི་ཡོད་ཙང་བྱང་ཆུབ་ཀྱི་སེམས་དེ་ཡི་དམ་ཡང་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་མྱུར་བ་མྱུར་དུ་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་པ་ཡིན་ཙང་འཕྲིན་ལས་ཀྱི་རྩ་བ་ལྟ་བུ་ཆགས་ཡོད་རེད། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་མཁའ་འགྲོ་ཡང་རེད། བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན་བར་ཆད་ཐམས་ཅད་ཉེ་བར་ཞི་འགྲོ་བ་དང་། རྐྱེན་ངན་པ་ག་རེ་བྱུང་བ་འདི་གས་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ་ཡོང་གི་ཡོད་པ་ཡིན་ཙང་བར་ཆད་ཐམས་ཅད་རང་བཞིན་གྱིས་ཨ་ནི་སྲུང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བའི་ཆོས་སྐྱོང་ཡང་དེ་རེད། དེ་འདྲ་ཡིན་ཙང་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས་ཟེར་ཡ་དེ་བྱང་ཆུབ་སེམས་རང་ལ་སྦྱར་ནས་བསྒོམ་པ་ཡིན་ན་ཡང་འགྲིག་གི་ཡོད་རེད། ས་དེ་འདྲ་གསུང་གི་འདུག་བ། དངོས་གནས་དྲང་གནས་དེ་ཚོ་མན་ངག་རེད་བ། མན་ངག་ཉམས་བཞེས་ཞེ་པོ་ཅིག་གནང་ནས་ཉམས་མྱོང་གི་ར་འཕྲོད་ཡ་ཅིག་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་ཡ་འོ་དེ་འདྲ་ཡོད་ཡིན་པ་རེད། རེད་བ། འོ་ད་དེ་འདྲ་རེད། ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ད་ཧ་ལས་པ་ཅིག་གང་ལྟར་ཆོས་གཅིག་ལ་བྱང་ཆུབ་ཀྱི་སེམས་ལས་ལྷག་པའི་ཆོས་གཅིག་རྩ་བ་ཉིད་ནས་མེད་ཡིན་པ་རེད། དངོས་གནས་བྱས་པ་ཡིན་པ་ཡིན་ན་དཔེ་ཞེ་དྲག་ཞེ་དྲག་ཉམས་ལེན་ཞེ་དྲག་ཞེ་དྲག་དཔེ་སོ་སོའི་ངོས་ནས་ད་དཔེ་ཐུབ་མཁན་ཅིག་ཡིན་ན་མདོ་སྔགས་ཡོངས་རྫོགས་སྒོམ་དགོས་རེད་བ། གལ་ཏེ་ཐུབ་ཀྱི་མེད་པ་ཅིག་དུས་ཚོད་ཀྱིས་ལྕོགས་ཀྱི་མེད་པའི་དཀའ་ངལ་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་དེའི་སྒང་ལ་ཡ་ཤེས་རབ་རླབས་ཆེན་པོ་ཞེ་དྲག་མེད་པ་ཅིག་རིག་པ་ཞེ་དྲག་མེད་པ་ཅིག་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ཁོ་རང་ལ་འཇུས་བསྡད་པ་ཡིན་ན་འགྲིག་གོ། བྱང་ཆུབ་ཀྱི་སེམས་ཁོ་རང་ལ་ཕར་འཇུས་ནས་ད་ག་རང་ཉམས་ལེན་གྱི་མཐིལ་དུ་བྱས་ནས་གནང་ཡིན་ན་འདི་ཕྱི་ཀུན་ཏུ་དགེ་བ་ཅིག་ཡོང་གི་རེད། བྱང་ཆུབ་ཀྱི་སེམས་ཀྱི་ཐུགས་རྗེ་ལ་བརྟེན་ནས་མ་འོངས་པ་སྟོང་ཉིད་རྟོགས་པ་ཡང་ཡོང་གི་རེད། རེད་བ། དྷརྨ་རཀྵི་ཏ་ཟེར་ཡ་གི་ཨ་ནི་བའི་བླ་མ་ཁོང་དང་པོ་བའི་དེ་མ་རེད་བ། ཐེག་ཆེན་པ་མ་རེད་བ། ཁོང་པའི་བྱེ་བྲག་སྨྲ་བ་རེད་བ། ཡིན་ན་ཡང་སྙིང་རྗེ་ཆེན་པོ་ཉམས་ལེན་བྱས། དེའི་རྐྱེན་པས་སྤྱན་རས་གཟིགས་ཀྱི་ཨ་ནི་ཐུགས་རྗེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེས་ནས་ཐེག་ཆེན་པ་ཆགས་རེད་བ། འོ་ད་དེ་རེད་བ། སྙིང་རྗེ་ལ་བརྟེན་ནས་ཨ་ནི་སྟོང་ཉིད་རྟོགས་པ་དེ་འདྲས་བྱུང་ཡོད་རེད། འོ་ད་དེ་འདྲ་ཡིན་ན་བྱང་ཆུབ་སེམས་བསྒོམས་ནས་རིམ་པས་བླ་མའི་ཐུགས། ཡི་དམ་གྱི་ཐུགས་རྗེ་ཡིས་སྟོང་ཉིད་རྟོགས་ཡ་ཡོང་གི་རེད། འོ་ད་དེ་འདྲ་ཡིན་དུས་ད་དེ་ཡིན་གཅིག་གིས་བྱང་ཆུབ་སེམས་ཀྱི་ཕན་ཡོན་བྱས། ད་འོ་ན་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་འདྲ་ཡིན་ན་བྱང་ཆུབ་སེམས་ཟེར་མཁན་འདི་གི་ངོ་སྤྲོད་དེ་ག་འདྲས་ཅིག་རེད་པས་ཟེར་ད། ད་བྱང་ཆུབ་སེམས་ཀྱི་ངོ་སྤྲོད་དེ་ལ་ཡ་འོ་ན་མངོན་རྟོགས་རྒྱན་གྱི་ནང་ལ་རྗེ་བཙུན་བྱམས་པ་མགོན་པོས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་ད། སེམས་བསྐྱེད་ཟེར་ཡ་དེ་རྡོག་རྡོག་ག་འདྲ་རེད་ལབ་པ་ཡིན་ན། འདུན་པ་གཉིས་དང་ལྡན་པའི་སེམས་ཁྱད་པར་ཅན་ཅིག་དགོས་རེད་གསུངས་རེད། འདུན་པ་གཉིས་ཟེར་ཡ་དེ་རང་དོན་འདུན་པ་གཞན་དོན་འདུན་པ་ཟེར་གཉིས་རེད། རེད་བ། རང་དོན་འདུན་པ་ཟེར་ཡ་དང་གཞན་དོན་འདུན་པ་གཉིས་ཀྱི་ནང་ནས། གཞན་དོན་འདུན་པས་རྒྱུ་བྱས་ནས་རང་དོན་འདུན་པ་དེ་ཨ་ནི་གཅིག་གི་གྲོགས་སུ་སོང་བ་ཅིག་དགོས། གཞན་དོན་འདུན་པ་ཟེར་དེ་ག་རེ། གཞན་ཟེར་དེ་གཞན་སེམས་ཅན་ཐམས་ཅད། འདུན་པ་ཟེར་ཡ་དེ་དོན་གཉེར། ག་རེ་དོན་གཉེར། གཞན་སེམས་ཅན་ཐམས་ཅད་ཁོ་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་བསམ་པའི་དོན་གཉེར་གྱི་འདུན་པ་དེ་ལ་གཞན་དོན་འདུན་པ། དེའི་ནང་ལ་བྱམས་པ་ཆེན་པོ་ཡོད་རེད། སྙིང་རྗེ་ཆེན་པོ་ཡོད་རེད། དེ་འདྲའི་གི་གཞན་དོན་འདུན་པ་དེ་གི་རྒྱུ་བྱས་ནས། རང་དོན་འདུན་པ་ཟེར་དུས་ག་རེ་རེད་ལབ་ན། གཞན་སེམས་ཅན་རྣམས་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་འདུག་ཐོབ་པར་ཤོག་ཅིག་ཐོབ་པར་ཤོག་ཅིག་གཅིག་པོ་མ་བྱ་བ་བྱས་ཐོབ་པ་དེ་ངས་བྱེད་ཀྱི་ཡིན། དེའི་ཆེད་དུ་ང་རང་གི་ཡིན་ན་ཡང་ང་རང་གི་ཐོབ་བྱར་གྱུར་པའི་བྱང་ཆུབ་དེ་ངས་ཐོབ་པར་བྱེད་ཀྱི་ཡིན་ཟེར་ཡོང་དུས། རང་དོན་འདུན་པ། རང་དོན་རང་གི་ཐོབ་བྱར་གྱུར་པའི་བྱང་ཆུབ། འདུན་པ་ཟེར་དུས་དེ་ཐོབ་འདོད་ཀྱི་དོན་གཉེར། འོ་དེ་འདྲས་དེ་ལ་རང་དོན་འདུན་པ། ད་དེ་གཞན་དོན་འདུན་པའི་གི་རྒྱུ་བྱས་ནས་རང་དོན་འདུན་པ་དེ་ཨ་ནི་རང་གི་རྒྱུད་ལ་སྐྱེས་ནས་རང་དོན་འདུན་པ་དེ་སེམས་བྱུང་འདུན་པ་རེད་བ། དེ་འདྲའི་གི་སེམས་བྱུང་འདུན་པ་དེ་དང་མཚུངས་པར་ལྡན་པའི་གཙོ་སེམས་ཁྱད་པར་ཅན་དེ་བྱང་ཆུབ་སེམས་ཆགས་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་གཙོ་སེམས་ཡིན་ཟེར་གོ། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འདུན་པ་གཉིས་ལྡན་གྱི་སེམས་ཁྱད་པར་ཅན་དེ་བྱང་ཆུབ་སེམས། མཚན་ཉིད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདོད་པ་དང་མཚུངས་པར་ལྡན་པའི་གཙོ་བོ་ཡིད་ཀྱི་སྣང་རིག་ཁྱད་པར་ཅན་བྱང་ཆུབ་སེམས་ཀྱི་མཚན་ཉིད་ཟེར་ལབ་པ་རེད་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་སེམས་ཟེར་ཡ་དེ་ངོ་སྤྲོད་ངོ་མ་དེ་ད་དེ་འདྲ་ཡིན་པ་རེད། ད་བྱང་ཆུབ་སེམས་དེ་དེ་འདྲ་ཡིན་པ་ཡིན་ན། འོ་ན་བྱང་ཆུབ་སེམས་དེ་སྒོམ་དུས་ཙམ་པ་ཨ་ནི་ག་འདྲ་ཟེར་ནས་སྒོམ་དགོས་རེད་ཟེར་ནས་སྐད་ཆ་བཤད་ཡོང་དུས། གདུལ་བྱ་དབང་རྣོན་གྱི་འགྲོ་སྟངས་དང་དབང་རྟུལ་འགྲོ་སྟངས་གཅིག་གཉིས་ཡོད་རེད། དབང་རྣོན་དབང་རྟུལ་སྤྱི་ཡི་ཨ་ནི་སྒོམ་སྟངས་གཅིག་ཡོད་རེད། དབང་རྣོན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ད་ང་རང་ཚོ་དུས་རབས་21པའི་ནང་པ་བྱེད་དགོས་དུས་དབང་རྣོན་གཅིག་གི་སྐད་ཆ་བཤད་པ་ཡིན་པ་ཡིན་ན་ག་འདྲ་ཅིག་དགོས་རེད་ལབ་པ་ཡིན་ན། ད་དེ་ལ་ཡ་ཨ་ནི་ཕལ་ཆེར་དེ་གི་སྒོམ་རིམ་བར་པ་མཛད་མཁན་གྱི་ཨ་ནི་སྐྱེས་བུ་ད་ལྟ་ཀ་མ་ལ་ཤཱི་ལའི་གསུང་ཡིན་ནམ། ཡང་ན་ཚད་ཆེན་ནང་ལ་ཡོད་ན་ག་རེ་གཅིག་ཡོད། ད་མཛད་པ་པོ་གསུང་བ་པོ་དེ་གསལ་པོ་དྲན་མ་སོང་། ད་གནད་འགག་ག་རེ་ལབ་པ་ཡིན་ན། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། ད་དེ་རེད་ད། དངོས་གནས་དྲང་གནས་རྣམ་དཔྱོད་ཅན་གྱིས་བྱེད་ཀྱི་ཡིན་ན། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་གི་རྒྱུ་མཚན་ག་རེ་ལབ་ན། བྱང་ཆུབ་སེམས་སྒོམ་ཡོང་དུས་ཙམ་པ་བྱང་ཆུབ་སེམས་སྒོམ་དགོས་རེད་ལབ་དགོས་རེད་བ། བྱང་ཆུབ་སེམས་སྒོམ་དགོས་རེད་ལབ་དུས་ཙམ་པ་མི་རིག་པ་ཡོད་མཁན་ཅིག་ཡིན་ན་བྱང་ཆུབ་སེམས་ག་རེ་བྱས་ནས་སྒོམ་དགོས་རེད། བྱང་ཆུབ་ཁོ་རང་མེད་པ་ལབ་ན་ཚར་རེད་ད། ད་འདི་ཁ་ཐུག་དེ་ལ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་དུས་དང་པོ་ཉིད་ལ་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་སྐད་ཆ་དེ་བཤད་པའི་སྔོན་ལ་བྱང་ཆུབ་ཟེར་མཁན་འདི་ཡོད་རེད་ཡོད་མ་རེད་ཐག་བཅད་དགོས་རེད། བྱང་ཆུབ་ཟེར་མཁན་འདི་དངོས་གནས་ཡོད་ན་སྒོམ་ཆོག་རེད། བྱང་ཆུབ་ཁོ་རང་མེད་པ་ཅིག་ལ་སྒོམ་དགོས་རེད་ལབ་པ་ཡིན་ན། འོ་ད་འབེན་མེད་ས་ཅིག་ལ་མདའ་གཞུས་ལབ་པ་སོགས་རེ་ཆགས་རོགས་ད། རེད་བ། དེ་འདྲ་ཡིན་ཙང་། དང་པོ་ཉིད་ལ་གདུལ་བྱ་དབང་རྣོན་རྣམས་ཀྱིས་དུས་རབས་21པའི་གི་ནང་པ་རྣམས་ཀྱིས་སྔོན་ལ་བྱང་ཆུབ་སེམས་མ་སྒོམ་སྔོན་ལ་བྱང་ཆུབ་ཡོད་རེད་ཡོད་མ་རེད་དེ་ཐག་བཅད་དགོས་ད། བྱང་ཆུབ་ཡོད་པ་དེ་བློ་ལ་ཅིག་ཤར་བྱེད་དགོས་རེད། ད་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཡོད་སྟངས་ལ་ཡ་འགྲེལ་བཤད་གཉིས་ཡོད་རེད། འགྲེལ་བཤད་གཅིག་བྱང་ཆུབ་ཟེར་དེ་སངས་རྒྱས་གོ་འཕང་། སངས་རྒྱས་གོ་འཕང་ཡོད་སྟངས་དེ་ལ་འགྲེལ་བཤད་གཅིག་དེ་ཁ་སང་ཞུས་པ་དེ་རེད། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་ཟེར་གཅིག་བྱས། འདི་ལ་སྣོན་པའི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ལམ་ལྔ་དེ་བརྒྱབ་ནས་ས་10བརྒྱབ་ནས་ཨ་ནི་སངས་རྒྱས་ཡོད་རེད་ཟེར་གཅིག་འགྲོ་སྟངས་གཅིག་དེ་བྱས། ད་འདི་ཁ་སང་ཞུས་ཚར་ཙང་ཡང་ད་རིང་ཞུ་མི་དགོས་པ་བྱས། ད་ད་རིང་འདི་ལ་ཡ་ཨ་ནི་བདག་གིས་ཡང་སོ་སོའི་མི་ཚེ་ནང་ལ་ཕན་ཐོགས་ཆེན་པོ་ཡོད་བསྡད་པ་གཅིག་དེ་ག་རེ་རེད་ལབ་པ་ཡིན་ན་ཀུན་མཁྱེན་བླ་མའི་གསུང་དེ། ཀུན་མཁྱེན་བླ་མས་ག་རེ་གསུངས་འདུག་ལབ་ན་སེམས་ཅན་ཐམས་ཅད་ངེས་པར་དུ་སངས་རྒྱས་ཐུབ་ཀྱི་རེད། སེམས་ཅན་ཐམས་ཅད་ངེས་པར་དུ་སངས་རྒྱས་ཐུབ་ཡས་ཀྱི་རྒྱུ་མཚན་ག་རེ་ལབ་པ་ཡིན་པ་ཡིན་ན། ཕྱི་མས་མི་རྟག་ཐབས་ཡོད་དེ་ཤེས་ཡོད། སྟོན་དང་དོན་གཉེར་སྲིད་ཕྱིར་ཐེག་ཆེན་བསྟན་ཟེར་དེ་རེད། དེ་ཟེར་དུས་ཙམ་པ་དངོས་གནས་འདི་བསམ་བློ་བཏང་ས་ཞེ་པོ་ཅིག་ཡོད་རེད། ང་རང་ཚོ་ལ་སེམས་འདུག་ཨ་ལབ་རེད་དང་པོ། ང་རང་ཚོ་ལ་སེམས་ཅིག་ཡོད་རེད། དེ་ཡོད་པ་འདི་འགྲེལ་བཤད་རྒྱག་དགོས་མ་ཚང་མས་ཧ་གོ་གི་འདུག་ཨ། བདེ་བ་སྡུག་བསྔལ་མྱོང་བའི་སེམས་ཅིག་ང་ཚོ་ལ་ཡོད་པའི་སེམས་དེ་རྟག་པ་མ་རེད། མི་རྟག་པ་རེད། མི་རྟག་པ་ཡིན་ཙང་འགྱུར་བ་འགྲོ་ཡ་ཡོད་རེད། དེ་གནད་འགག་རེད། ང་ཚོ་སེམས་དེ་རྟག་པ་ཡིན་ན། སེམས་ནང་ལ་ཡོད་པའི་འདོད་ཆགས་ཡང་རྟག་པ། ཞེ་སྡང་ཡང་རྟག་པ། གཏི་མུག་ཡང་རྟག་པ་ཡིན་ན་འགྱུར་བ་བཏང་ཡ་ཅི་ཡོད་མ་རེད། ཁོ་ག་དུས་ཡིན་ན་ཡོད་པ་རེད་བ། བྱས་ཙང་སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་གཏི་མུག་དེ་རྟག་པ་མ་རེད། སེམས་འགྱུར་བ་འགྲོ་ཡ་ཡོད་པ་ནང་བཞིན་སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་འགྱུར་བ་འགྲོ་ཡ་ཡོད་རེད། ཨོ་ད་དེ་རེད། དང་པོ་འདི་བྱས། གལ་ཏེ་སེམས་དང་སེམས་ཀྱི་སྟེང་གི་ཆགས་སྡང་རྨོངས་གསུམ་འགྱུར་བ་འགྲོ་ཡ་ཡོད་ན། འགྱུར་བ་གཏོང་ཡ་གི་ཐབས་ལམ་ཡོད་རེད་ཡོད་མ་རེད་པས། ད་དྲི་བ་འདི་རེད། ཨོ་འགྱུར་བ་གཏོང་ཡ་གི་ཐབས་ལམ་ཡང་ཡོད་རེད། དཔེར་ན་ཁྱེད་རང་གི་སེམས་ཀྱི་སྟེང་གི་འདོད་ཆགས་ཅིག་འགྱུར་བ་གཏང་དགོས་བྱུང་ན། འདོད་ཆགས་ཟེར་མཁན་དེ་རྟེན་འབྱུང་རེད། འདོད་ཆགས་གང་ལ་བརྟེན་ནས་སྐྱེས། འདོད་ཆགས་ཀྱི་རྒྱུ་རྐྱེན་དེ་བཀག་དགོས་རེད། འདོད་ཆགས་ལ་ཡང་ཁ་གཏད་ཀྱི་འགལ་རྐྱེན་ནི་འཁྱེར་ཡོང་དགོས་རེད། དཔེར་ན་མེ་གཅིག་ཤིང་གཅིག་ལ་ཡང་མེ་གཅིག་འབར་ཡོད་པ་ཡིན་ན། ཤིང་གི་མེ་དེ་བཀག་ཡག་གི་དོན་དག་ལ། མེ་དེ་གང་ལས་འབྱུང་ས་གི་ཤིང་དེ་ཕར་ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་རེ་ཡིན་པ་ཤེས་པ་གཅིག་བྱས། དེ་འདྲའི་གི་ཤིང་དེ་ཨ་ནི་ཕར་རྩ་མེད་བཟོས་མེད་པ་བཟོས་ན་ཤིང་གི་མེ་དེ་ཡོང་གི་མ་རེད། དེ་ནང་བཞིན་སེམས་ཀྱི་སྟེང་གི་འདོད་ཆགས་ཡིན་ན་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་འདོད་ཆགས་གང་ལས་སྐྱེ་བའི་རྒྱུ་རྐྱེན་དེ་འགོག་ཐབས་བྱས། འགོག་ཡག་གི་ཆེད་དུ་འདོད་ཆགས་ཀྱི་ཁ་གཏད་འགལ་རྐྱེན་འདི་གྱད་དེ་ཨ་ནི་ཡར་སྐྱེ་རུ་བཅུག་ནས་འདོད་ཆགས་མེད་པ་བཟོ་དགོས་རེད། ད་འདི་ག་འདྲ་རེད་ཟེར་ཡོང་དུས་ཨོ་ད་འདོད་ཆགས་ཀྱི་ངོ་བོ་གང་ཡིན་པ། འདོད་ཆགས་ཀྱི་བྱེད་ལས་གང་ཡིན་པ། འདོད་ཆགས་ཀྱི་ཉེས་དམིགས་ག་རེ་ཡིན་པ། འདོད་ཆགས་མེད་ན་ཕན་ཡོན་ག་རེ་ཡོད་རེད། འདོད་ཆགས་སྤངས་ན་ཕན་ཡོན་ག་རེ་ཡོད་རེད། འདོད་ཆགས་སྐྱེ་བ་ཡིན་ན་ཉེས་དམིགས་ག་རེ་ཡོད་རེད། དེ་གྱད་དེ་ཚང་མ་ཤེས་རབ་ཀྱི་དང་པོ་དཔྱད་པ་བྱས། དེའི་ཐོག་ནས་འདོད་ཆགས་མེད་པ་བཟོ་ཡ་གི་ཁ་གཏད་དེ་ག་རེ་འདུག་བ། རེད་བ། འདོད་ཆགས་ཀྱི་བསམ་བློ་མ་བཏང་དེ་ཡང་རེད་དེ་ཡང་གཞུག་གུ་བསམ་བློ་འཁོར་སྲིད་ཀྱི་རེད། ཏིང་ངེ་འཛིན་འདི་འདྲ་བསྒོམ་པ་ཡིན་ནའི་སེམས་ཕར་རྩེ་གཅིག་ཏུ་བསྡད་ཡོང་དུས་འདོད་ཆགས་མ་སྐྱེ་བ་ཡོང་གི་རེད་དེ་མངོན་གྱུར་བ་རེད། ད་ག་རེ་དགོས་རེད་ལབ་ན། ཨོ་འདོད་ཆགས་དེ་གི་ཁ་གཏད་དེ་ལ་དང་པོ་ལས་སླ་བ་དེ་ལ་འདོད་ཆགས་མེད་པའི་དགེ་རྩ་སྒོམ་དགོས་རེད། འདོད་ཆགས་མེད་པའི་དགེ་རྩ་ཟེར་ཡ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ངེས་འབྱུང་སྒོམ་ཡ། ཨོ་འཁོར་བའི་ཉེས་དམིགས་སྒོམ་ཡ། གང་ལ་ཆགས་པ་སྐྱེ་ས་དེ་ལ་ཡ་སྐྱོན་ལྟ་ཡ། ཨོ་དེ་འདྲའི་གི་ཐོག་ནས་ཨ་ནི་འདོད་ཆགས་ཆུང་རུ་བཏང་ཡ། ཞེ་སྡང་འདྲ་ཅིག་སྐྱེ་བ་ཡིན་ན་ཞེ་སྡང་མེད་པ་བཟོ་ཡ་ལ་ཞེ་སྡང་མེད་པའི་དགེ་རྩ་སྒོམ་དགོས་རེད། ཞེ་སྡང་མེད་པའི་དགེ་རྩ་ཟེར་ཡ་དེ་བྱམས་པ་སྒོམ་ཡ། ཨོ་གཅིག་གི་དེ་འདྲའི་གི་བློ་དེ་རེད། བྱས་ཙང་འདི་འདྲ་ཡིན་ཙང་ཕྱོགས་འདིའི་ཡར་རྒྱས་གཅིག་བཏང་། དེ་ཡར་རྒྱས་བཏང་བཏང་བཏང་ཡོང་དུས་གནས་སྐབས་གནས་སྐབས་འདོད་ཆགས་དང་ཞེ་སྡང་དེ་ཚོ་ཞི་འགྲོ་ཡ་ཡོང་གི་རེད་དེ། ཡང་གཞུག་གུ་རྐྱེན་ཅིག་སྤྲད་ཡོང་དུས་ཡང་སྐྱེ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་རེད་མི་འདུག་ཞེ་སྡང་མེད་པ་བཟོ་ཡ་དང་། འདོད་ཆགས་མེད་པ་བཟོ་ཡ་ལ་འདོད་ཆགས་མེད་པའི་དགེ་རྩ་ཞེ་སྡང་མེད་པའི་དགེ་རྩ་སྒོམ་ནི་རེད་འདུག་སྟེ། ཡིན་ན་ཡང་ཁོ་རྩ་བ་དེ་མེད་པ་བཟོས་ཐུབ་མེད་ཙང་ཁོ་སླེབས་བསྡད་ཀྱི་འདུག་ད་འོ་ན་ཁོ་ལ་ག་རེ་བྱེད་དགོས་འདུག་བ་ལབ་ན། འདོད་ཆགས་ཀྱི་རྩ་བ་དེ་ཡང་གཏི་མུག་བདག་འཛིན་མ་རིག་པ་ལ་ཐུག་ཡོད་རེད། ཞེ་སྡང་གི་རྩ་བ་དེ་ཡང་མ་རིག་པ་ལ་ཐུག་ཡོད་རེད། དེ་འདྲ་ཡིན་ཙང་མ་རིག་པ་དེ་མེད་པ་བཟོས་ན་ཆགས་སྡང་གཉིས་སྐྱེ་ཡ་མེད་པ་ཆགས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་མ་རིག་པ་མེད་པ་བཟོ་ཡ་ལ་ཡ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་བ། ཨ་ནི་མ་རིག་པའི་ལོག་ཕྱོགས་རིག་པ་ཡེ་ཤེས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་འདུག་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་འདུག་བྱས་ནས་བབས་ས་དེ་ལ་བབས་ཡོང་གི་འདུག་བ། མགོན་པོ་ཀླུ་སྒྲུབ་ཡིན་པ་ཡིན་ན་ཡང་ཐུགས་རིག་བཀྲ་མོའི་ཐོག་ནས་དགོངས་པ་བཞེས་ནས་འདི་རེད་བ། མི་རྟག་སྡུག་བསྔལ་སྟོང་བ་ཤེས། བྱ་བ་གསུམ་པོས་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པས། ཆོས་ནི་རང་བཞིན་མེད་པ་ཡིན། ཟེར་ནས་ཞེ་པོ་གསུངས་འདུག་བ། བྱས་ཙང་ཀ་འདི་ག་རེ་ཟེར་གྱི་ཡོད་རེད་ལབ་ན། མི་རྟག་པ་དང་སྡུག་བསྔལ་བ་དང་སྟོང་བ་དང་སྟོང་བ་རགས་པ་དེ་ཚོ་བསམ་བློ་བཏང་ནས་སེམས་པའི་སྦྱོང་བརྡར་བྱེད་ཡ། སེམས་ཀྱི་སྐྱོན་མེད་པ་བཟོ་ཡ་འདུག་ད་འདུག་ཡིན་ན་ཡང་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མི་འདུག་ད་དངོས་གནས་སེམས་སྦྱོང་བརྡར་བྱེད་ཡ་གི་mind training། སེམས་སྦྱོང་བརྡར་བྱས་ནས་སེམས་ཀྱི་སྐྱོན་མེད་པ་བཟོ་ཡ་གི་ཐབས་རྨད་དུ་བྱུང་བ་དེ། མཆོག་ཏུ་གྱུར་པའི་ཐབས་དེ་སྟོང་པ་ཉིད་ཤེས་ཡ་དེ་རེད་ཤག་མི་རྟག་སྡུག་བསྔལ་སྟོང་བ་ཤེས། བྱ་བ་གསུམ་པོས་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པས། ཆོས་ནི་རང་བཞིན་མེད་པ་ཡིན། ཟེར་ནས་རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་བ་དེ་སྒོམ་དགོས་པ་དེ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ད་བསམ་བློ་གཏོང་ས་དེ་དེ་ཡིན་པ་རེད། འོ་འདུག་བྱས་ནས་ད་གིན་ཞུ་ཡ་དེ་སེམས་མི་རྟག་པ་ཡིན་པ། སེམས་འགྱུར་བ་བཏང་ཡ་གི་ཐབས་ཤེས་ཡོད་པ་གཉིས་བྱས། ཕྱི་མས་མི་རྟག་ཐབས་ཡོད། དེ་ཤེས་ཡོད་ཟེར་དུས་དེ་འདྲའི་ཐབས་ཤེས་མཁན་གྱི་སྐྱེས་བུ་དམ་པ་ཡོད་རེད། དེ་འདྲའི་ཐབས་ཤེས་མཁན་གྱི་གང་ཟག་ཡོད་རེད། དེ་འདྲའི་ཐབས་ཤེས་མཁན་གྱི་དགེ་རྒན་བླ་མ་ལ་སོགས་པ་ཡོད་རེད། ད་དེ་བཤད་ཡོད། བསྟེན་དང་ཟེར་དུས་སོ་སོའི་དེ་འདྲའི་གི་དགེ་བའི་བཤེས་གཉེན་དང་དགེ་རྒན་དང་དེ་འདྲའི་གི་མཁས་པ་དེ་ཚོ་གི་ཐབས་ཤེས་མཁན་དེ་ཚོ་གིས་ཐབས་འགྲེལ་བཤད་རྒྱག་པ་དང་ཐབས་སྟོན་པ་ཡང་ཡོད་རེད། དོན་གཉེར་སྲིད་ཕྱིར་ཟེར་དུས་དེ་འདྲའི་ཐབས་སྟོན་པ་དེ་ལ་སོ་སོའི་ངོས་ནས་རང་ཉིད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ཙང་བདེ་སྐྱིད་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་ལ་སེམས་དུལ་དགོས་པ་དེ་ཤེས། སེམས་དུལ་ཡག་གི་ཐབས་ལ་ཡ་ཐབས་འདི་འདྲ་སྟོན་མཁན་འདུག་ད་ང་འདི་ང་སྦྱང་གི་ཡིན་ཟེར་ནས་དོན་གཉེར་སྐྱེ་བ་སྲིད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལབ་དང་། སེམས་མི་རྟག་པ་ཡིན་པ། འགྱུར་བ་འགྲོ་རྒྱུ་ཡོད་པ། འགྱུར་བ་བཏང་ཡག་གི་ཐབས་ལམ་ཡོད་པ། ཐབས་འདི་སྟོན་མཁན་ཡོད་པ། ཐབས་སྟོན་མཁན་ཡོད་པ་མ་ཟད་སོ་སོས་དོན་གཉེར་སྐྱེས་ནས་ཐབས་དེ་ལ་ཡང་ཐོས་བསམ་སྒོམ་པ་བྱེད་ཡ་ཡོད་པ་ཡིན་དུས་ད་ཐོས་བསམ་སྒོམ་པ་བྱེད་ཀྱི་རེད། ཐོས་བསམ་སྒོམ་པ་བྱེད་ཡ་དེ་ཡང་ཨ་ནི་བརྩོན་འགྲུས་ཆེན་པོའི་ཐོག་ནས་ཐོས་བསམ་བྱེད། འགལ་རྐྱེན་བར་ཆད་འདྲ་ཡོང་པ་དང་རྐྱེན་ངན་པ་འཕྲད་ཡོང་དུས་བཟོད་སྒོམ་བྱེད། འདུག་བྱས་ནས་སྔོན་ལ་ཡ་སྒོམ་ཟེར་མཁན་དེ་རྒྱག་པའི་ཁ་ཐུག་ཉམས་ལེན་འདྲ་པོ་ཅིག་བྱེད་པའི་ཁ་ཐུག་དེ་ལ། ཨོ་ཤེས་རབ་དང་གཅིག་བརྩོན་འགྲུས་དང་གཉིས། བཟོད་པ་གསུམ་དེ་དཔེ་གནད་འགག་ཆགས་ཡོད་རེད། ཉམས་ལེན་བྱེད་མཁན་གཅིག་ལ། དེ་གསུམ་པོ་དེ་བེད་སྤྱོད་བཏང་གི་བཏང་གི་བྱས་ནས་སྒོམ་རྒྱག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 ་ཡོང་དུས་ཙམ་པ་ཨ་ནི་གཞི་ནས་སེམས་ཀྱི་ནང་ལ་ཡོན་ཏན་སྔར་མ་ཐོབ་པའི་ཡོན་ཏན་གསར་པ་གཅིག་ཐོབ། དེ་ནས་གཉིས་ཐོབ། དེ་ནས་གསུམ་ཐོབ། འདུག་སེ་ཡར་རྒྱས་བྱས་ནས་ཨ་ནི་ད་གིན་ཞུས་པ་དེ། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཟེར་ཡ་དེ། ད་གིན་དེ་ནང་པ་གཅིག་གི་ཐོག་ནས་སྐྱབས་འགྲོ་ལ་ཤི་ག་ས་ལམ་ལྔ་སྦྱར་ནས་ཕྱིན་པ་རེད་བ། ད་ཐེག་ཆེན་ལ་སྦྱར་ཡིན་ན། ཨོ། སེམས་ཀྱི་སྟེང་ནས་ཨོ་ད་ད་གིན་ཞུས་པ་ནང་བཞིན་དེ་བཞི་འདིར་ད་ཕྱི་མའི་མི་རྟག་ཐབས་ཡོད་དེ་ཤེས་ཡོད། བསྟེན་དང་དོན་གཉེར་སྲིད་ཕྱིར་འདི་བར་དུ་སླེབས་ནས་ཨ་ནི་དོན་གཉེར་སྐྱེས་ནས་ད་སངས་རྒྱས་ཀྱི་ཆོས་ལ་ཐོག་མར་ཐོས་པ་བྱས། སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱས་པའི་ཐོག་ནས་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བློ་བཏང་། བསམ་བློ་གཅིག་དང་གཉིས་དང་བསམ་བྱུང་གི་ཤེས་རབ་སྐྱེས། དེའི་གཞུག་གུ་ལ་ཡ་གང་བསམ་བྱུང་གི་ཤེས་རབ་སྐྱེས་ནས་སྒྲོ་འདོགས་ཆོད་པའི་དོན་དེ་ལ་ཨ་ནི་སྒོམ་བརྒྱབ། སྒོམ་བརྒྱབ་པ་ལ་བརྟེན་ནས་དང་པོ་ཉིད་ལ་ཡ་ག་རེ་སྐྱེ་གི་རེད་ལབ་པ་ཡིན་ན། ཨོ། བཅོས་མའི་གི་ཨ་ནི་གཅིག་གི་ད་ཉམས་མྱོང་སྐྱེ་གི་ཡོད་རེད། རེད་བ། ཨོ། ཉམས་མྱོང་སྐྱེ་གི་ཡོད་རེད། ཉམས་འོག་ཏུ་ཆུད་པ་ཟེར་ཡ་གཅིག་གི་ཉམས་མྱོང་ཅིག་སྐྱེ་གི་ཡོད་རེད། ཨོ་དེ་འདྲའི་གཅིག་གི་ཐོག་ནས་ད་དུང་མུ་མཐུད་ནས་སྒོམ་སྒོམ་སྒོམ་ཡོང་དུས། ཨོ། དེ་ནས་པའི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་འདི་གྱད་དེ་ཕར་བཅོས་མ་ཙམ་མ་ཡིན་པ། བཅོས་མ་མ་ཡིན་པའི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེས། ཐེག་ཆེན་པའི་ནང་ལ་ཚུད། ད་དུང་སྒོམ་སྒོམ་སྒོམ་རྒྱག་ཡོང་དུས་བཅོས་མ་མ་ཡིན་པའི་བྱང་ཆུབ་ཀྱི་སེམས་ཅིག་སྐྱེས། ཨོ་ཐེག་ཆེན་ལམ་གྱི་ནང་ལ་ཚུད། ཐེག་ཆེན་ཚོགས་ལམ་པ་ཆགས། དགའ་བདེ་དང་པོ་ལ་སླེབས། ཡང་བསྐྱར་མུ་མཐུད་ནས་ཕར་བྱང་ཆུབ་ཀྱི་སེམས་ཀྱི་ངང་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཕར་ཕྱིན་འདི་ལ་བསླབ། དེའི་ནང་ནས་ཀྱང་བསམ་གཏན་གྱི་ཏིང་ངེ་འཛིན་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་པོ་དེ་ལ། བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་ལ་དམིགས་བསལ་གྱི་སྒོམ་སྒྲུབ་བྱས། དེ་བྱས་པ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཤེས་རབ་དོན་སྤྱིའི་ཚུལ་གྱིས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་འདི་གྱད་དེ་སྐྱེས། འོ་དེ་ནས་སྟོང་ཉིད་ལ་དམིགས་པའི་ཞི་གནས་དེ་སྐྱེས། དེ་ལ་བརྟེན་ནས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་སྐྱེ་ཡོང་དུས་རང་ཉིད་བྱང་ཆུབ་ཀྱི་སེམས་ཀྱི་ངང་ནས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་སྐྱེས་ཙང་སྦྱོར་ལམ་ལ་འཕོས་རེད། ཐེག་ཆེན་སྦྱོར་ལམ་པ་ལ་ཆགས། དེ་ནས་ཡང་བསྐྱར་སྦྱོར་ལམ་ད་ག་རང་ལ་བསྡད་ན་འགྲིག་གི་མི་འདུག་ད་སྒོམ་དགོས་འདུག་ཟེར་ནས་སྒོམ་བརྒྱབ་ནས་སྟོང་པ་ཉིད་ལ་དམིགས་པའི་ཨ་ནི་གཅིག་གི་ཏིང་ངེ་འཛིན་ཁྱད་པར་ཅན་ཡར་སྐྱེས་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད་པས། དོན་གང་ལྟར་དོན་སྤྱིའི་སྣང་བ་ཟེར་ན་ཡང་འདྲ། གསལ་སྣང་ཆེ་ཆུང་འདྲ་མི་འདྲ་མང་པོ་ཡོད་རེད། དེ་འདྲས་ཀྱི་རྐྱེན་བྱས་ནས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བར་དུ་ཕྱིན། དེ་ནས་ཡང་བསྐྱར་སྟོང་པ་ཉིད་མངོན་སུམ་དུ་མཐོང་ཡོང་དུས་མཐོང་ལམ་ལ་སླེབས། མཐོང་ལམ་དེ་ལ་ཡང་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ། དེ་ནས་རྗེས་ཐོབ་བྱས། དེ་ནས་ཡང་བསྐྱར་སྒོམ་མུ་མཐུད་ནས་མར་རྒྱག་ཡོང་དུས། ད་མཐོང་ལམ་ལ་སླེབས་ཡོང་དུས་ཨ་ནི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་སླེབས། དེ་ནས་ཡང་བསྐྱར་སྒོམ་བརྒྱབ་ནས་ཨ་ནི་གཅིག་གི་ས་བཅུ་རིམ་པ་བྱས་ནས་མར་བགྲོད་ནས་གཅིག་གི་འགོག་ལམ་ངོ་སྐལ་དུ་གྱུར་པའི་སྤང་བྱ་དགུ་འདི་གྱད་དེ་རིམ་པ་བཞིན་དུ་སྤངས། དེ་སྤོང་བྱེད་ཀྱི་གཉེན་པོ་ཨ་ནི་འགོག་ལམ་སྐོར་དགུ་འདི་གྱད་དེ་རིམ་པ་བཞིན་དུ་སྐྱེས། འདུག་སེ་འདུག་སེ་བྱས་ནས་ས་བཅུ་པ་བར་དུ་བགྲོད། དེ་བར་དུ་འགོག་ལམ་གྱིས་བསྡུས་པའི་ས་དང་པོ་ནས་ས་བཅུ་ཟེར་ནས་འདུག་སེ་སླེབས་དགོས་རེད། དེ་འདྲའི་གཅིག་གི་ཐོག་ནས། ས་བཅུ་པའི་གནས་སྐབས་ལ་ཡ། ཨ་ནི་སྤྱིར་བཏང་ནས་ཐལ་འགྱུར་བ་ནང་བཞིན་བྱས་ན་ས་བརྒྱད་པའི་སྐབས་ནས་ཉོན་སྒྲིབ་སྤངས་འགྲོ་གི་ཡོད་རེད། ས་དགུ་པ་དང་ས་བརྒྱད་པ་ཕྱི་མ་དེ་དང་ཨ་ནི་དགུ་པ་བཅུ་པ་གསུམ་ལ་ཡ་ཤེས་སྒྲིབ་སྐོར་ཤེས་སྒྲིབ་དེ་གྱད་དེ་སྤངས། འདུག་སེ་བྱས་ནས་ས་བཅུའི་རྒྱུན་མཐའི་ཡེ་ཤེས་ཀྱི་སྐབས་ལ་ཡ་ཨ་ནི་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤོང་ཡས་ཀྱི་གཉེན་པོ་སྐྱེས་ནས་དེའི་སྐད་ཅིག་གཉིས་པ་ལ་ཡ་ཤེས་སྒྲིབ་སྤངས་པའི་རྣམ་པ་ཐམས་ཅད་ཤེས་སྒྲིབ་སྤངས་པའི་གནས་སྐབས་ཀྱི་ཨ་ནི་སེམས་ཀྱི་སྟེང་གི་ཨ་ནི་གཅིག་གི་རང་བཞིན་ཆོས་ཉིད་དེ་ཨ་ནི་ངོ་བོ་ཉིད་སྐུ། རང་བཞིན་རྣམ་དག་ཕྱག་རྒྱའི་ངོ་བོ་ཉིད་སྐུ། དེ་འདྲའི་ཆོས་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་སེམས་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བྱས་ནས་ཡེ་ཤེས་ཆོས་སྐུ། དེ་འདྲའི་ཡེ་ཤེས་ཆོས་སྐུ་དེ་གིས་ཆོས་ཉིད་གཟིགས་བྱས། དེ་འདྲའི་གི་ཆོས་ཉིད་ཀྱི་དབྱིངས་ལས་ཆོས་ཉིད་གཟིགས་པ། ཆོས་ཉིད་གཟིགས་བཞིན་པའི་མུ་ནས་ཨ་ནི། སེམས་ཅན་གྱི་དོན་སྒྲུབ་པའི་ཨ་ནི་གཅིག་གི་བྱང་སེམས་འཕགས་པའི་གི་སེམས་ཅན་གྱི་དོན་སྒྲུབ་མཁན་གྱི་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ལོངས་སྐུ་བྱུང་། བྱང་སེམས་འཕགས་པ་ཙམ་མ་ཡིན་པའི་སེམས་ཅན་སོ་སོ་སྐྱེ་བོ་ཡན་ཆད་ནས་ཨ་ནི་སེམས་ཅན་རྣམས་ལ་ཡང་ཕན་པ་སྒྲུབ་མཁན་གྱི་ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་མཐར་ཐུག་སྤྲུལ་སྐུ་བྱུང་ནས་ཨ་ནི་སྐུ་བཞི་ཨ་ནི་ཆགས། དེ་འདྲའི་གི་ཐོག་ནས་སྐུ་བཞིའི་བདག་ཉིད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་འདུག་ཆགས་ཡོད་རེད། འོ་ད་དེ་རེད། དེ་འདྲའི་ཡིན་པ་ཡིན་ཙང་ད་དགོངས་པ་བཞེས་དང་། ད་གིན་ཡ་གི། ཕྱི་མའི་མི་རྟག་ཐབས་ཡོད་དེ་ཤེས་ཡོད། སྟོན་དང་དོན་གཉེན་སྲིད་ཕྱིར་ཐེག་ཆེན་ཡང་བསྟན་ཟེར་ནས་དེ་བར་དུ་དེ་སླེབས་ནས་དེ་ནས་དགོངས་རྒྱག་རྒྱག་རྒྱག་བརྒྱབ་ནས་ཨ་ནི་སྦྱོར། དགའ་བདེ་དང་པོ་དང་དགའ་བདེ་གཉིས་པ་སླེབས་སོང་ཨ། དེ་ཡན་ཆད་ལ་དཀོན་མཆོག་གསུམ་གྱི་གྲངས་ཀ་བརྩི་ཡ་ཡོད་མ་རེད། ད་ག་བཞག། པཱ་ར་ག་ཏེ་ཟེར་ཏེ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བྱང་ཆུབ་སེམས་དཔའ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བྱང་ཆུབ་སེམས་དཔའ་ཅིག་ཆགས་ནས་མཐོང་ལམ་རྒྱུད་ལ་འདུག་སེ་སྐྱེས་ཡོང་དུས། དེ་འདྲའི་མཐོང་ལམ་རྒྱུད་ལ་སྐྱེ་བའི་གནས་སྐབས་ལ་མཐོང་སྤང་སྤངས་པའི་འགོག་བདེན་ཟེར་ཡ་ཅིག་ཐོབ་ཀྱི་ཡོད་རེད། དེ་ཆོས་དཀོན་མཆོག་རེད། དེ་མ་ཟད་པའི་དེའི་ཁ་ཐུག་ལ་ཡ། འགོག་བདེན་ཐོབ་བྱེད་ཀྱི་ལམ་མཐོང་ལམ་ཟེར་ཡ་གི་སྟོང་པ་ཉིད་མངོན་སུམ་རྟོགས་པའི་ལམ་ཅིག་ཡོད་རེད། ལམ་བདེན། དེ་ལམ་བདེན་རེད། དེ་ཡང་ཆོས་དཀོན་མཆོག་རེད། དེ་ཡིན་དུས་འགོག་བདེན་དང་ལམ་བདེན་དེ་ཐོབ་ཡོང་དུས་མཐོང་ལམ་གྱི་གནས་སྐབས་ནས་ཆོས་དཀོན་མཆོག་ཆགས། དེ་རྒྱུད་ལ་ལྡན་པའི་གང་ཟག་དེ་དགེ་འདུན་དཀོན་མཆོག་མཐོང་ལམ་པ་བྱས། བྱས་ཙང་མཐོང་ལམ་དེ་ཆོས་དཀོན་མཆོག། མཐོང་ལམ་པ་དེ་དགེ་འདུན་དཀོན་མཆོག་རེད་སོང་ང་། ད་དེ་འདྲའི་དགེ་འདུན་དཀོན་མཆོག་འདི་གིས་མཐོང་ལམ་སྒོམ་གྱིན་སྒོམ་གྱིན་ཡར་རྒྱས་བཏང་ནས་དེ་ནས་སྒོམ་ལམ་སྐོར་དགུ་འདི་གས་དེ་ཡར་ཡར་ཡར་སྒོམ་ཡོང་དུས་ཆོས་དཀོན་མཆོག་སྒོམ་བསྡད་ཡོད་རེད་ད། དེ་སྒོམ་གྱིན་སྒོམ་གྱིན་ལ་ཡ་འགོག་པ་རེ་རེ་ཐོབ་ཡོང་དུས་ཆོས་འགོག་བདེན་ངོ་བོར་གྱུར་པའི་ཆོས་དཀོན་མཆོག་རེ་རེ་ཐོབ་དགོས་པ་རེད། དེ་འདྲས་ཐོབ་ནས་ཡར་ཡར་ཡར་རྒྱས་ཕྱིན་ནས་རེད་བ། ཨ་ནི་མཐའ་མ་དེ་ལ་ཡ། འདུག་པ་ཡར་རྒྱས་འགྲོ་བའི་གནས་སྐབས་དེ་ལ་ཡ་ག་རེ་རེད། དགེ་འདུན་དཀོན་མཆོག་རེད། ད་དེ་འདྲའི་གི་དགེ་འདུན་དཀོན་མཆོག་དེ་གིས་རང་གི་རྒྱུད་ལ་ལྡན་པའི་ཆོས་དཀོན་མཆོག་སྒོམ་གྱིན་སྒོམ་གྱིན་སྒོམ་གྱིན་བྱས་ནས་མཐོང་ལམ་ནས་སྒོམ་ལམ། སྒོམ་ལམ་ས་བཅུ་མར་བགྲོད་ནས། མཐའ་མ་དེ་ལ་རང་ཉིད་པའི་སེམས་ཀྱི་སྟེང་གི་སྒྲིབ་པ་གཉིས་སྤངས་ནས་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ད་གིན་ལབ་བསྡད་པའི་སྐུ་བཞིའི་བདག་ཉིད་སངས་རྒྱས་གོ་འཕང་ཐོབ་ཡོང་དུས། ཨོ། སངས་རྒྱས་དཀོན་མཆོག་ཟེར་དེ་ཆགས་རེད། འོ་ད་ཐེག་པ་ཆེན་པོའི་དབང་དུ་བཏང་ནས་འོ་ད་དཀོན་མཆོག་གསུམ་ཟེར་དེ་འདུག་སེ་སྒྲུབ་དགོས་པ་རེད། དེ་འདྲའི་གི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་བསྡད་ཡོང་དུས་དེ་འདྲའི་སངས་རྒྱས་དེ་ལ་ཡ་བྱང་ཆུབ་ཆེན་པོ་ཟེར་གྱི་ཡོད་རེད། བྱང་ཆུབ་ཆེན་པོ་ཟེར་དེ་ད་དེ་རེད། དེ་འདྲའི་གི་བྱང་ཆུབ་ཆེན་པོ་ཡོད། བྱང་ཆུབ་ཆེན་པོ་ཟེར་ཡ་གཅིག་ང་ཚོའི་སེམས་རྒྱུད་ཀྱི་སྟེང་ནས་ཨ་ནི་བྱང་ཆུབ་ཆེན་པོ་འདི་འདྲས་ཅིག་ཐོབ་རྒྱུ་ཡོད་པ་ཅིག་ཨ་ནི་ཧ་གོ་ཡོང་དུས་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་པ་ཟེར་དེ་དེ་རེད་ད། ཨོ་ད་འདི་དགོས་རེད་ད། ཤེས་རབ་ཀྱི་བྱང་ཆུབ་ལ་དམིགས་པ་ཟེར་ཡ་འདི་འདྲས་ཅིག་བསམ་བློ་བཏང་ནས་བློ་ལ་ཅིག་ཤར་སོང་ན། ཨོ་ད་བྱང་ཆུབ་ནི་ཡོད་ཐག་ཆོད་རེད་ཤག། དེ་འདྲས་ཀྱི་བྱང་ཆུབ་དེ་བས་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་གྱི་ཐོག་ནས་བལྟས་ཡོང་དུས་ཡོན་ཏན་མཐའ་ཡས་པ་རེད་ཤག། དེ་འདྲའི་བྱང་ཆུབ་ཀྱི་གོ་འཕང་དེ་ཐོབ་པ་ཡིན་ན་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ཐུབ་ཡ་ཅིག་གི་ཡོན་ཏན་འདི་འདྲ་ཅིག་འདུག། དེ་འདྲ་ཡིན་པ་ཡིན་ཙང་ད་ང་དངོས་གནས་དྲང་གནས་ང་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་འདི་གའི་དེ་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། དེ་ཡང་སེམས་ཅན་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། འགྲོ་བ་རིགས་དྲུག་གི་སེམས་ཅན་ག་འདྲ་ཅིག་ལ་བལྟས་པ་ཡིན་པ་ཡིན་ན་ཡང་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་ཤག། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། དེ་ནས་བདག་གཞན་བརྗེ་བ། དེ་གི་དེ་མར་བསམ་བློ་བཏང་པའི་ཐོག་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་གཞན་དབང་དུ་གྱུར་པ་དེ་སྙིང་རེ་རྗེ་བསམ་པ་དང་། ལྷག་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་ད་གིན་སྔོན་ལ་ཡར་འགྲོ་ཡོད་ན། དབང་རྣོན་ཡིན་ན་སེམས་ཅན་སྡུག་བསྔལ་མནར་དགོས་ཡ་དེ་ག་རེ་བྱས་པ་རེད། སྡུག་བསྔལ་གྱིས་མནར་དགོས་ཡ་དེ་འོ་འཁོར་བ་ལ་སྐྱེ་བ་བླངས་བྱས་རེད། དེ་ག་རེ་བྱས་ནས་བྱས་པ་རེད། འོ་ལས་ཀྱི་དབང་གིས་བྱས་རེད། ལས་དེ་ག་ནས་བྱས་ནས་ཡོང་རེད། ཆགས་སྡང་གིས་བྱུང་རེད། ཆགས་སྡང་ག་ནས་བྱུང་རེད། བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་རེད། དེ་འདྲ་ཡིན་ཙང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདག་འཛིན་མ་རིག་པའི་གཞན་དབང་དུ་སོང་བའི་སྒོ་ནས་སྡུག་བསྔལ་བྱུང་ཤག་ཟེར་དེ་ཧ་གོ། དེ་ཧ་གོ་ཡོང་དུས་འོ་ན་བདག་འཛིན་མ་རིག་པ་དེ་ཨ་ནི་དངོས་ཡོད་གནས་ཚུལ་ལ་ཡག་པོ་རེད། སྡུག་ཅག་རེད། དེ་སྡུག་ཅག་རེད། ཕྱིན་ཅི་ལོག་རེད། བདག་འཛིན་མ་རིག་པ་གི་ངོ་བོ་ཕྱིན་ཅི་ལོག། བདག་འཛིན་མ་རིག་པའི་གི་བྱ་བ་དེ་ཡང་པའི་སེམས་ཅན་ལ་གནོད་པ་བྱེད་མཁན་གྱི་བྱ་བ་དེ་འདྲས་བྱེད་ཡོང་དུས། འགྲོ་བ་རིགས་དྲུག་གི་སེམས་ཅན་འདི་གས་དེ་བདག་འཛིན་དེ་ཡི་གཞན་དབང་ལ་སོང་ཤག། དེ་སོང་བསྡད་པ་ཡིན་ཙང་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ལ་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་འདི་འདྲས་ཅིག་མ་སྐྱེས་ན་ཨ་ནི་འགྲོ་བ་སེམས་ཅན་རྣམས་སྡུག་བསྔལ་བར་གྱུར་དགོས་འདུག། དེ་འདྲས་ཡིན་པ་ཡིན་ཙང་དངོས་གནས་དྲང་གནས་ཀྱི་པའི་བཅོམ་ལྡན་འདས་ཀྱིས་འཕགས་པ་འོད་སྐུ་ཀུན་གྱིས་ཞུས་པའི་མདོ་ཡི་ནང་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་ཡ་དེ་དངོས་གནས་རེད་ཤག། དེ་འདྲ་ཡིན་ཙང་འགྲོ་བ་སེམས་ཅན་རྣམས་སྟོང་པ་ཉིད་མ་ཤེས་པའི་དབང་གིས་བདག་འཛིན་མ་རིག་པའི་གཞན་དབང་ལ་སོང་ནས་སྡུག་བསྔལ་མུ་མཐའ་མེད་པར་མྱོང་བ་དེ་སྙིང་རེ་རྗེ་བྱས་ནས་སྙིང་རྗེ་ཅིག་སྐྱེས་ཡོང་དུས། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་ཟེར་དེ་དེ་རེད་ད། ཨོ་ཤེས་རབ་སྙིང་བརྩེར་དང་བཅས་པས་ཟེར་དེ་ད་དེ་འདྲ་ཅིག་ཟེར་བ། ཨོ་ད་དེ་འདྲ་ཅིག་ད་ང་ཚོ་དགོངས་པ་བཞེས་ནས་འཁོར་དགོས་པ་རེད། དེ་འདྲ་ཡིན་ཙང་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་པའི་སྒོ་ནས་བྱང་ཆུབ་ཟེར་མཁན་ཅིག་ཡོད་པ་དེ་ཐག་བཅད། དེའི་གཞུག་གུ་ལ་ཡང་སྙིང་རྗེ་སེམས་ཅན་ལ་དམིགས་ཟེར་ནས་གསུངས་པ་ནང་བཞིན་ཨ་ནི་བས། སེམས་ཅན་རེ་རེ་ལ་དམིགས་ནས་སྙིང་རྗེ་ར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 ེ་སྐྱེས་ནས་མཐའ་མ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་སྙིང་རྗེ་ཆེན་པོའི་དམིགས་པ་ལ་བཞག་དེ་འདྲའི་སྙིང་རྗེ་ཆེན་པོའི་ཐོག་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ཡོང་དུས་སྙིང་རྗེ་སེམས་ཅན་ལ་དམིགས་ཟེར་ཡ་དེ་འདུག་སོང་། ཨོ་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་གཞི་ནས། ཤེས་རབ་ཀྱི་གྲོགས་དང་བཅས་ག་ཚ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་པའི་སྒོ་ནས་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་འགྲིག་གི་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་དགོས་འདུག་དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཀྱི་འདུག་བྱས་ནས་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཀྱི་ཡོད་པ་དེ་སྐྱེ་ཡ་ཡོད་པ་ཅིག་ཤེས་ནས་བསྐྱེད་དགོས་ཀྱི་ཡོད་པ་ཅིག་གི་བསམ་བློ་འཁོར་དགོས་རེད། འོ་ད་འདི་དབང་རྣོན་གྱི་བྱེད་སྟངས་དུས་རབས་21པའི་བྱེད་སྟངས་དེ་རེད། ད་འདི་བར་དུ་འགྲིག་པ་བྱེད། ད་དེ་འདྲ་ཡིན་པ་ཡིན་ན་དངོས་གནས་རེད་ཤག་ད་བྱང་ཆུབ་སེམས་ཟེར་མཁན་དེ་སྐྱེ་དགོས་འདུག་ད་འོ་ན་བྱང་ཆུབ་སེམས་དེ་སྐྱེས་ན་སྐྱེས་པ་ལ་ག་རེ་བྱེད་དགོས་རེད། སྒོམ་རྒྱག་དགོས་རེད། འོ་ན་བྱང་ཆུབ་སེམས་སྒོམ་དགོས་ཀྱི་ཡོད་ན་ག་འདྲས་སེ་སྒོམ་དགོས་རེད་ཟེར་ཡོང་དུས། བདག་ཅག་གི་སྟོན་པ་ནས་རྗེ་བཙུན་བྱམས་པ་ནས་མར་ཉེ་བར་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྒོམ་སྟངས་གཅིག་བདག་ཅག་གི་སྟོན་པ་ནས་རྗེ་བཙུན་འཇམ་པའི་དབྱངས་ལ་མར་བརྒྱུད་འདུག་བྱས་ནས་མར་མགོན་པོ་ཀླུ་སྒྲུབ་ཡབ་སྲས་ནས་མར་བརྒྱུད་ནས་ཡོང་བསྡད་པ་གཅིག་དེ་ལ་ཨ་ནི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་བསྐྱེད་པ་བྱས་ནས་གཉིས་བྱས། ཡང་མདོ་འགའ་ཤས་ཀྱི་ནང་ལ་ཚད་མེད་བཞི་ཡི་སྒོ་ནས་སེམས་བསྐྱེད་དོ་གསུངས་པ་ནང་བཞིན་ཚད་མེད་བཞི་བསྒོམས་ནས་བྱང་ཆུབ་སེམས་བསྐྱེད་སྟངས་བྱས་ནས་འོ་ད་གསུམ་ཡོད་པ་རེད། དེ་ནང་ནས་གཙོ་བོ་དེ་དང་པོ་གཉིས་དེ་བྱས། ད་དེ་ནང་ནས་ད་རིང་ང་རང་ཚོ་ཨ་ནི་པའི་དུས་རབས་21པའི་དུས་ཚོད་འདི་འདྲས་ཅིག་དང་བསྟུན་ནས་ཨ་ནི་བྱང་ཆུབ་སེམས་སྒོམ་ཡག་ལ་ཨ་ནི་ལས་སླ་དང་བསམ་བློ་བཏང་བདེ་བ་དང་དེ་ག་རེ་ཡོད་རེད་ལབ་པ་ཡིན་ན། འོ། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་སྒོམ་ཡག་དེ་ཨ་ནི་ལས་སླ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་སྒོམ་དུས་ག་འདྲས་སྒོམ་དགོས་རེད་ཟེར་དུས་ས་བཅད་ལྔ་ཡིན་པ་རེད། ས་བཅད་དང་པོ་དེ་ག་འདྲས་རེད་ལབ་ན་བདག་གཞན་མཉམ་པ་སྒོམ་པ། ས་བཅད་གཉིས་པ་དེ་ག་རེ་རེད་ཟེར་ན་བདག་གཅེས་འཛིན་གྱི་སྐྱོན་བསམ་པ། ས་བཅད་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། ས་བཅད་བཞི་པ་ག་རེ་རེད་ཟེར་ན་བདག་གཞན་བརྗེ་བ་སྒོམ་པ། ས་བཅད་ལྔ་པ་དེ་ག་རེ་རེད་ཟེར་ན་དེ་ལ་བརྟེན་ནས་གཏོང་ལེན་སྒོམ་པ། ས་བཅད་ཨ་ནི་འདི་ལྔ་དེ་བྱང་ཆུབ་སེམས་བསྐྱེད་པའི་རྒྱུ་ལྔ་བཞག་དེ་ལ་བརྟེན་ནས་ཐ་མ་འབྲས་བུ་སེམས་བསྐྱེད་དགོས་གོ། དེ་འདྲ་ཡིན་ཙང་གཙོ་བོ་བདག་གཞན་མཉམ་བརྗེ་ས་བཅད་ལྔ་ཡི་སྒོ་ནས་བསྒོམས་ནས་མཐར་སེམས་བསྐྱེད་དགོས་གོ་རེད། འོ་ད་དེ་རེད། ད་འདི་ནང་ནས་དང་པོ། བདག་གཞན་མཉམ་པ་ཟེར་དེ་ག་འདྲ་ཅིག་ལ་ཡ་ཟེར་གི་ཡོད་རེད་ལབ་པ་ཡིན་ན། འོ་ད་དེ་ཨ་ནི་བའི་སྤྱོད་འཇུག་འདི་ནང་ལ་ཡ་སྤྱོད་འཇུག་ལེའུ་བརྒྱད་པའི་ནང་ལ་གསུངས་པ་དེ་རེད་རེད་བ། འོ་ད་སྤྱོད་འཇུག་ལེའུ་བརྒྱད་པའི་ནང་ལ་ཡ་ག་འདྲ་ཅིག་གསུངས་ཡོད་རེད་ལབ་པ་ཡིན་ན། འོ། དེ་ལྟར་འདོད་ལ་བསྐྱོད་བྱས་ནས། བྱང་ཆུབ་སེམས་ནི་བསྒོམ་པར་བྱ། མ་རེད། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ་གསུངས། ད་བྱང་ཆུབ་སེམས་ག་འདྲས་སྒོམ་དགོས་རེད་ཟེར་དུས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ་གསུངས་རེད་ད། འོ་ད། དང་པོ་ཉིད་ལ་བདག་གཞན་མཉམ་བརྗེ་སྒོམ་ཡོང་དུས། རང་གི་མཐའ་འཁོར་ལ་ཡ། རང་གི་ཚེ་འདི་ཡི་ཁྱད་པར་དུ་བྱས་པའི་ཕ་མ་གཉིས་ཀྱིས་གཙོ་བོ་བྱས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་ཅིག་གིས་དགོངས་པ་བཞེས། དེ་འདྲའི་གི་སེམས་ཅན་ཐམས་ཅད་ཡོད་བསམ་ནས་ཨ་ནི་སེམས་ཅན་དེ་དག་ལ་ཡང་དམིགས་ནས། ཨོ་ད་སེམས་ཅན་དེའི་ནང་ལ་ཨ་ནི། རང་དང་སེམས་ཅན་གཉིས་ཨ་ནི་ཁྱད་པར་ག་རེ་འདུག་བ། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་རང་བདེ་བ་འདོད་ཀྱང་བདེ་བས་ཕོངས་པ་བཞིན་དུ་སེམས་ཅན་ཡང་བདེ་བ་འདོད་ཀྱང་བདེ་བས་ཕོངས་པ་གཅིག་པ་རེད་ཤག་རང་སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བ་བཞིན་དུ་སེམས་ཅན་རྣམས་ཀྱིས་སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བ་གཅིག་པ་རེད་ཤག་དེ་འདྲའི་མ་བསམ་བློ་བཏང་ནས་འོ་ད་ཅིག་གི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་བསམ་བློ་བཏང་ཡ། དེའི་སྒང་ལ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ། བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་ཡང་གཅིག་པ་ཡིན་པ། དེའི་སྒང་ལ་ཡང་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་ནས་གསུངས་པ་ནང་བཞིན་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པ་ཡང་གཅིག་པ་ཡིན་པ། འདུག་སེ་མ་བསམ་བློ་བཏང་ཡོང་དུས་ཡ། སེམས་ཅན་ཐམས་ཅད་དངོས་གནས་དྲང་གནས་པའི་ཅིག་བདག་གཞན་སེམས་ཅན་ཐམས་ཅད་མཉམ་པ་རེད་འདུག་བསམ་པ་ཅིག་གི་དགོངས་པ་ཡག་པོ་ཅིག་འཁོར། འོ་ད་འདི་སྒོམ་བདེ་བ་དེ་བྱས། དེ་ནས་གཉིས་པ་དེ་ལ་ཡ་ད་ག་རེ་སྒོམ་དགོས་ཀྱི་རེད། བདག་གཅེས་འཛིན་གྱི་སྐྱོན་བསམ་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ་དེ་ཡང་སྤྱོད་འཇུག་གི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་ཏེ། བྱིས་པ་རང་གི་དོན་བྱེད་པ་དེ་རང་གཅེས་འཛིན་གྱི་སྐྱོན་གྱི་མཚན་གཞི་དེ་དེ་རེད་ད། བྱས་ཙང་ཀ་བྱིས་པ་སོ་སོ་སྐྱེ་བོ་དེ་ཚོ་གིས། སྐྱེ་བ་ཐོག་མ་མེད་པ་ནས་ང་སྐྱིད་པོ་བྱུང་ན་ང་ཡག་པོ་བྱུང་ན་བསམ་པ། གཞན་སྐྱིད་པོ་དང་སྡུག་པོ་ལ་དོ་སྣང་ཁྱོན་ནས་མེད་པ། གཞན་གྱི་བདེ་སྡུག་ལ་སེམས་ཁུར་མེད་པའི་ཐོག་ནས་རང་ཁོ་ནའི་བདེ་སྡུག་ལ་ཡང་བསམ་བློ་བཏང་ནས་ཕྱིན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 ་ནས་ད་ལྟ་ང་ཚོ་སྡུག་བསྔལ་ག་རེ་བྱུང་འདུག་བ། རེད་བ། བྱས་ཙང་ཀ་ག་རེ་ཟ་སྤྱོད་འཇུག་ནང་ལ་ཡིད་ཁྱོད་རང་དོན་བྱེད་འདོད་པས། སྐྱེ་བ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུའི། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་བསྒྲུབས་གསུངས་འདུག་བ། སྐྱེ་བ་འབུམ་ཕྲག་མང་པོ་ནས་ང་རྐྱང་རྐྱང་ང་རྐྱང་རྐྱང་བསམ་བློ་བཏང་ནས་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ནས་ཕྱིན་པ་ཡིན་ཙང་ད་ལྟ་སྡུག་བསྔལ་འདི་འདྲ་ཅིག་བྱུང་བ་རེད་གསུངས་རེད། དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར་བའི་དཔེ་མཚོན་ནང་ལ་བྱིས་པ་སོ་སོ་སྐྱེ་བོའི་གི་གནས་སྟངས་ཐབས་སྡུག་དེ་འདྲས་ཆགས་ཡ་དེ་དེ་རེད་གསུངས་རེད། འཇིག་རྟེན་བདེ་བ་ཆེ། འདི་བར་དུ་རང་གཅེས་འཛིན་གྱི་སྐྱོན་བསམ་སྟངས་མདོར་བསྡུས་པ་དེ་བྱས། ད་རྒྱས་པ་བྱེད་ཀྱི་ཡིན་པ་ཡིན་ན་ད་སོ་སོས་བསམ་བཏང་རོགས། དཔེ་ཆ་ནས་བཤད་པ་དེ་བསམ་བཏང་རོགས། ཨ་ལེ་སྔོན་ལ་སོ་སོ་མི་གཅིག་ལ་ལྟོས་དང་། རང་གཅེས་འཛིན་དཔེར་ན་ངས་བཤད་པ་དེ་བདེན་པ་རེད་འདུག་མི་འདུག་ལྟོས་ཨ། དཔེར་ན་སོ་སོ་རང་ང་ཟེར་གྱི་བསམ་བློ་དེ་ཤུགས་ཆེན་པོ་ཅིག་ཡོད་ཙང་ཨོ། ཞོགས་ཀས་ཡར་ལངས་དུས་ཁོ་རང་ནས་ང་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། སྤྱིར་བཏང་ནས་མཐའ་ཡས་པའི་སེམས་ཅན་ལ་སྙིང་རྗེ་ཤུགས་དྲག་ཡོད་ན་ཞོགས་ཀས་ཡར་ལངས་དུས་ནས་སྙིང་རྗེའི་ཐོག་ནས་ཆོས་རེ་བྱེད་ཀྱི་རེད། དེ་མེད་པ་ཡིན་ན་རང་གཅེས་འཛིན་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཞོགས་ཀས་ཡར་གཉིད་སད་ནས་གལ་ཏེ་ཆོས་ཅིག་བྱེད་ན་ཡང་ང་ལ་བསོད་ནམས་ཐོབ་དགོས་རེད། ང་ལམ་འགྲོ་དགོས་རེད། ང་ཡག་པོ་དགོས་རེད་བསམ་ནས་ཆོས་བྱེད་ཀྱི་འདུག་བ། རེད་བ། དེའི་གཞུག་གུ་ལ་ཡང་ཨོ་ང་གྲོད་ཁོག་ལྟོགས་སོང་། ང་གཟུགས་པོ་སྐྱོ་པོ་ཆགས་ན་འགྲིག་གི་མ་རེད་ཟེར་དུས་ཞོགས་ཇ་བཏུང་གི་འདུག་བ། རེད་བ། དེའི་གཞུག་གུ་དེ་ལ་ཨོ་ང་མིག་གི་མཐོང་སྣང་ཡག་པོ་དགོས་རེད། ད་དུག་ལོག་གཙང་མ་གོན་དགོས་རེད། ཡག་པོ་གོན་དགོས་རེད། རྫིག་པོ་གོན་དགོས་རེད་ཟེར་དེ་རེད་བ། མགོ་ལ་ཡང་སྐྲ་ཤད་ཅིག་བརྒྱབ་པ་ཡིན་ན་མིས་ཡག་པོ་མཐོང་ཡ། སོ་སོའི་མིག་གིས་ཡག་པོ་མཐོང་ཡ། གཅིག་གི་གདོང་ལ་བྱུག་བྱུག་བྱས་པ་ཡིན་པ་ཡིན་ན་ཡང་དེ། ཨོ་ད་དུ་དུག་ལོག་གོན་དང་། ཕྱི་ལོགས་ལ་ཕར་འགྲོ་བ་ཡིན་པ་ཡིན་ན་ཡང་དང་པོ་སོ་སོའི་ངོས་ནས་མི་ལ་བདེ་སྐྱིད་སྤྲད་བསམ་སྟངས་མི་འདུག་མི་གིས་སོ་སོ་ལ་གུས་ཞབས་བྱས་ན་བསམ་ཡ། མི་གིས་སོ་སོ་ལ་བསྟོད་ར་བཏང་ན་བསམ་ཡ། དེ་འདྲ་འདྲ་བོ་བྱེད། ཚུར་གུས་ཞབས་བྱས་ན་ཨ་ནི་ཕར་གཞི་ནས་བྱེད་ཀྱི་ཡིན་མདོག་མདོག་གཞན་མེད་མདོག་མདོག་ཨོ་དེ་འདྲས་འདུག་བྱས་ནས་དཔེ་ཟ་སྟངས་བཏུང་སྟངས་དེ་ནས་མར་དགོང་དག་མར་ཉལ་སྟངས་དེ་གི་རེ་མ་ཅིག་ལྟོས་དང་མང་ཆེ་བ་ང་རང་ཟེར་དེ་འདྲས་ཡོད་རེད། གལ་ཏེ་འདི་ལས་ཅུང་ཟད་ཡར་ཆེ་རུ་ཕྱིན་པ་ཡིན་ན་ཡང་ངའི་ཁྱིམ་ཚང་ཟེར་ཅིག་གང་ལྟར་རང་གཅེས་འཛིན་དེ་འདྲས་དེ་ཡོད་ད། གལ་ཏེ་ཁྱིམ་ཚང་དེ་སོ་སོའི་མེད་ན་དེའི་དོན་དག་དཀའ་ལས་རྒྱག་གི་མ་རེད། གཞན་གྱི་ཁྱིམ་ཚང་དོན་དག་དཀའ་ལས་རྒྱག་གི་མི་འདུག་ཨ། ཨོ་དེ་རེད་ད། དེ་འདྲས་ཡིན་ཙང་། བྱིས་པ་རང་གི་དོན་བྱེད་གཅིག་དེ་རེད། ད་དུང་སྡུག་ཏུ་བཏང་ན། ང་ཟེར་དེ་གི་བསམ་བློ་དེ་ཤུགས་ཆེན་པོ་བསྐུལ་ཡོང་དུས་ང་ལ་བདེ་བ་དགོས་རེད། ང་ལ་བདེ་བ་དགོས་ཀྱི་ཡོད་པ་ཡིན་ཙང་ངའི་གཟུགས་པོ་ཡག་པོ་དགོས་རེད། ངའི་གཟུགས་པོ་ཡག་པོ་དགོས་ཀྱི་ཡོད་པ་ཡིན་ཙང་ང་ནི་ང་ཤ་ཟ་དགོས་རེད། ང་ཤ་ཟ་དགོས་ཀྱི་ཡོད་པ་ཡིན་ཙང་ཤ་གང་ལས་བྱུང་བའི་སེམས་ཅན་ལ་སྡུག་བསྔལ་ག་རེ་ཡོད་དམ་མེད། དོ་སྣང་སྤུ་ཙམ་མེད་པ་ཤ་རྒྱགས་ཚད་ཟ་ཡ་དེ་ཡོང་གི་འདུག་བ། དེ་མ་ཟད་སྡུག་ས་ནས་ད་དུང་བསམ་བློ་སྡུག་རུ་ཕྱིན་ཡོང་དུས། གལ་ཏེ་ཤ་དེ་ཟ་དགོས་པ་གང་ཞིག་ལ་ཤ་དེ་ཉོ་ས་ར་ཅིག་མེད་པ་དང་དེ་འདྲ་ཡིན་ན་འོ་ད་སོ་སོ་རང་གིས་བསད་ཡ་འགོ་བཙུགས་རེད་ད། དེ་འདྲ་ཡིན་པ་ཡིན་དུས་རང་གཅེས་འཛིན་གྱི་དབང་གིས་སྲོག་གཅོད་པ། རང་གཅེས་འཛིན་གྱི་དབང་གིས་མ་བྱིན་པ་ལེན་པ། རང་གཅེས་འཛིན་གྱི་དབང་གིས་མི་ཚངས་པར་སྤྱོད་པ། རང་གཅེས་འཛིན་གྱི་དབང་གིས་ལོག་གཡེམ་བྱེད་པ། རང་གཅེས་འཛིན་གྱི་དབང་གིས་རྫུན་བཤད་པ། རང་གཅེས་འཛིན་གྱི་དབང་གིས་ཕྲ་མ་ཚིག་རྩུབ་ངག་འཁྱལ་ཚང་མ་འོ་ད་ཡོང་གི་ཡོད་རེད། དེ་སྤྱོད་འཇུག་ཁོ་རང་ནང་ལ་གསུངས་འདུག་བ། རེད་བ། དེ་འདྲ་ཡིན་པ་ཡིན་ཙང་རང་གཅེས་འཛིན་གྱི་ལས་ཀ་དེ་འདྲའི་བྱེད་ཀྱི་ཡོད་རེད། ད་དུང་སྡུག་ས་ནས་བྱས་ན་རང་གཅེས་འཛིན་གྱི་དབང་གིས་འོ་ད་ཁྱིམ་ཚང་གཞན་ལ་གནོད་པ་སྐྱེལ་ཡ། རང་གི་རང་སྡོད་སའི་གི་ཨ་ནི་བའི་ག་རེ་ཟེར་དགོས་རེད། གྲོང་གསེབ་ལ་གནོད་པ་སྐྱེལ་ཡ། རྒྱལ་ཁབ་ལ་གནོད་པ་སྐྱེལ་ཡ། འཛམ་བུ་གླིང་ལ་གནོད་པ་སྐྱེལ་ཡ་གི་ལས་ཀ། དམག་ཆེན་དང་པོ་གཉིས་པ་ཟེར་ཡ་དེ་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་བ། རེད་བ། ང་ཚོ་ཡག་པོ་དགོས་རེད། ང་ཚོའི་རྒྱལ་ཁབ་ཡག་པོ་དགོས་རེད། གཞན་བསད་རྐྱང་བྱེད་གཏུབ་རྐྱང་བྱེད་དེ་རེད་པ་ད། བྱས་ཙང་དེ་ཡིན་དུས་རང་གཅེས་འཛིན་གྱི་ཉེས་དམིགས་དེ་ཁོ་དངོས་ཡོད་གནས་ཚུལ་དང་བསྟུན་ནས་ཕར་སྦྱར་ནས་བསམ་བློ་བཏང་ན་དངོས་གནས་དྲང་གནས་རང་གཅེས་འཛིན་དེ་སྐྱོན་གྱི་གོང་བུ་ཡིན་པ་དེ་གསལ་པོ་རེད། འོ་ད་དེ་བྱས། ད་དེ་ནི་འདིའི་གཞུག་གུ་ལ་ཡ་ས་བཅད་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་དེ་ད། ཨོ། འོ་ཙི། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་ཡ་དེ། འོ་ཡ། ད་ད་གིན་ཞུ་ཡ་དེ། འཇིག་རྟེན་བདེ་བ་ཇི་སྙེད་པ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། དེ་ཡི་དཔེ་དེ་ལ་ཡ། ཐུབ་པ་གཞན་གྱི་དོན་མཛད་པ་དེ་རེད་ད། བྱས་ཙང་ད་ང་ཚོ་དགོངས་པ་བཞེས་དང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཞུ་མཁན། ང་ཚོ་གི་དཔེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་ཡ། ག་དུས་ཡིན་ན་ཡང་སྐྱབས་སུ་འགྲོ་ཡ། ལག་ཐལ་མོ་སྦྱར་དགོས་ཡ། ཡོན་ཆབ་ཕུལ་དགོས་ཡ། ཁ་བཏགས་ཕུལ་དགོས་ཡ། ག་རེ་བྱས་ནས་བྱས་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་ཅིག་ཡོད་པ་ལ་བརྟེན་ནས་མཆོད་པ་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་ཞེས་པའི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་འདི་ཡོང་ཡ་དེ་ག་རེ་རེད། ཐུགས་ཀྱི་ཡོན་ཏན་ལ་ཐུག་ཡོད་རེད། ཐུགས་ཀྱི་ཡོན་ཏན་དེ་ལ་ཡང་མང་པོ་ཡོད་པའི་ནང་ནས་རྩ་ཆེ་ཤོས་ཅིག་ག་རེ། བྱང་ཆུབ་ཀྱི་སེམས་དེ་རེད། བྱང་ཆུབ་ཀྱི་སེམས་དེ་ཡང་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་ཡོང་ཡ་དེ་གི་ཨ་ནི་ཡོང་ཡ་གི་རྩ་བ་དེ་ག་རེ། བྱམས་པ་དང་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་དེ་རེད། བྱམས་པ་དང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་ཡ་འདི་ག་རེ། གཞན་སེམས་ཅན་ཐམས་ཅད་བདེ་བ་བྱུང་ན་བསམ་པ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་ན་བསམ་པ་དེ་རེད། འོ་འདི་རང་གཞན་གཅེས་འཛིན་རེད། གཞན་སེམས་ཅན་རྣམས་སྡུག་བསྔལ་དང་བྲལ་ན་བསམ་པའི་བློ་དེ་གཞན་གཅེས་འཛིན་རེད། གཞན་སེམས་ཅན་ཐམས་ཅད་ལ་བདེ་བ་སྟེར་ན་བསམ་ཡ་དེ་གཞན་གཅེས་འཛིན་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་གཞན་གཅེས་འཛིན་ཉམས་ལེན་བྱས་པའི་དབང་གིས་ད་ག་འདྲ་བོ་རྩ་ཆེན་པོ་ཆགས་པ་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་གཞན་གཅེས་འཛིན་གྱི་ཕན་ཡོན་དེ་འདྲ་ཡོད། ད་འདི་དཔེ་མཚོན་གཅིག་དེ་ནང་བཞིན་རྒྱལ་སྲས་བྱང་ཆུབ་སེམས་དཔའ་མཐའ་དང་མུ་མེད་པ་ག་ཚོད་ཡོད་རེད། དེ་གྱད་དེ་ཚང་མ་བྱང་ཆུབ་སེམས་དཔའ་ཟེར་ཡ་ཅིག་ཆགས་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་སྒྲུབ་ཡ་དེ་འདྲ་ཆགས་ཡ་དེ་ཁོང་ཚོ་གི་ཐུགས་རྒྱུད་ལ་གཞན་གཅེས་འཛིན་གྱི་བསམ་པ་ཡོད་པ་དེ་རེད་བ། དེ་ནང་བཞིན་གྱི་གཞན་གཅེས་འཛིན་ཆུང་ཆུང་ཅིག་བསམ་བློ་བཏང་ཡིན་ན་ཡང་། དཔེར་ན་ཁྱོ་ག་གཅིག་གིས་ང་སྐྱེ་དམན་ལ་ཡ་བརྩེ་བ་བྱེད་ཀྱི་ཡིན། ཕན་བཏགས་ཀྱི་ཡིན། སྐྱེ་དམན་ངོས་ནས་ངས་ཁྱོ་ག་ལ་ཕན་བཏགས་ཀྱི་ཡིན། ཕ་མ་ངོས་ནས་ངས་སྤུ་གུ་ལ་ཕན་བཏགས་ཀྱི་ཡིན་ཟེར་ཡ་དེ་ཡང་པ་རི་པགས་ཚོད་ཀྱི་གཞན་གཅེས་འཛིན་ཆུང་ཆུང་ཅིག་རེད་བ། པ་རི་པགས་ཚོད་ཀྱི་གཞན་གཅེས་འཛིན་ཆུང་ཆུང་འདི་གིས་མི་ཚང་གཅིག་གི་ནང་ལ་ག་ཚོད་ཕན་ཐོགས་འདུག་བ། ལ། རེད་བ། ཕ་མ་གིས་པཱ་ལགས་ཀྱིས་ང་སྐྱེ་དམན་དང་སྤུ་གུ་ལ་བརྩེ་བ་བྱེད་ཀྱི་མེད། ཕན་བཏགས་ཀྱི་མེད། ང་རང་ང་རང་བྱེད་ཀྱི་ཟེར་ནས་རང་ཉིད་འབའ་ཞིག་གི་བསམ་བློ་ཤུགས་ཆེ་བཏང་བསྡད་ན་རྙོག་དྲ་ཡོང་གི་རེད་ཡོང་གི་མ་རེད། དེ་ནང་བཞིན་སྐྱེ་དམན། དེ་ནང་བཞིན་སྤུ་གུ། བྱས་ཙང་ཐ་ན་ཁྱིམ་ཚང་གཅིག་གི་ནང་ལ་འཆམ་མཐུན་ཡག་པོ་གཅིག་དང་བྱ་བ་ལམ་འགྲོ་ཡོང་ཡ་གཅིག་དེ། ག་ནས་ཡོང་གི་འདུག་ཁྱིམ་ཚང་དེ་ནང་ལ་ཡོད་པའི་ཕ་མ་སྤུ་གུ་ནང་ཕན་ཚུན་གཞན་གཅེས་འཛིན་གྱི་བསམ་བློ་ག་ཚོད་མང་ང་ཡོད་ན་བཀྲ་ཤིས་པ་དོན་ལེགས་པ་ཡོད་རེད། རང་གཅེས་འཛིན་ག་ཚོད་མང་ང་ཡོད་པ་ཡིན་ན་རྙོག་དྲ་ཅིག་ལངས་མ་ཚར་བསྡད་ཀྱི་རེད། ཇི་ལྟར་འདི་འདྲ་ཡིན་པ་ཡིན་དུས་གཞན་གཅེས་འཛིན་ཟེར་གྱི་ཡོན་ཏན་དེ་ཐ་ན་ཡིན་པའི་ཁྱིམ་ཚང་གཅིག་ནང་ལ་ཡོད་པ་ཡིན་ན་ཡང་ཕན་ཐོགས་དེ་འདྲ་ཡོད་རེད། ད་དེའི་སྒང་ལ་ཡང་སོ་སོ་ལ་ཡོད་པ་ཡིན་ན་དེ་བས་ཀྱང་ཕན་ཐོགས་ཡོད། གཞན་གཅེས་འཛིན་ཤུགས་ཆེན་པོ་ཡོད་པའི་མི་འདི་བུ་སུ་དོག་པོ་བཅས་ཡོད་མ་རེད། གཞན་གཅེས་འཛིན་ཤུགས་ཆེན་པོ་ཡོད་པའི་མི་དེ་བློ་ཁོག་ཆེན་པོ་ཡོད་རེད། གཞན་གཅེས་འཛིན་ཤུགས་ཆེན་པོ་ཡོད་པའི་མི་དེ་སྙིང་སྟོབས་ཆེན་པོ་ཡོད་རེད། གཞན་གཅེས་འཛིན་ཤུགས་ཆེན་པོ་ཡོད་པའི་མི་དེ་བསམ་བློ་གུ་ཡངས་ཡོད་རེད། བསམ་བློ་རྒྱ་ཆེན་ཡོད་རེད། བསམ་བློ་གུ་ཡངས་རྒྱ་ཆེན་སྙིང་སྟོབས་ཟེར་མཁན་འདི་གིས་ཁོ་རང་ལ་མི་ཚེ་ནང་ལ་ཕན་ཐོགས་ཆེན་པོ་ཡོད་རེད། ལས་ཀ་ཆུང་ཆུང་ནས་འབྲིང་པོ་ནས་རླབས་ཆེན་བྱེད་ཐུབ་ཀྱི་ཡོད་རེད། ང་རང་ཚོ་མིག་མཐོང་ལག་ཟིན་རྒྱལ་བ་རིན་པོ་ཆེ་ལྟ་བུ་ད་ག་འདྲ་པོ་ཅིག་གིས་པའི་ཕྱག་ལས་པའི་མཐའ་མེད་པ་སེམས་ཅན་དཔག་ཏུ་མེད་པ་འཛམ་བུ་གླིང་གི་ཞི་བདེ་ཡོང་ཡ་ལ་ཡ་རླབས་ཆེན་གྱི་ཕྱག་ལས་གནང་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྒྱུད་ལ་གཞན་གཅེས་འཛིན་གྱི་བསམ་བློ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་མིག་མཐོང་ལག་ཟིན་གྱི་ཐོག་ནས་ཡིན་ན་ཡང་དེ་འདྲ་རེད་ཅེས། དེ་ཚོ་ཚང་མ་སའིན་ཊི་ཕིག་སྐད་ཆ་རེད་ད། རྨོངས་དད་སྐད་ཆ་མ་རེད། རེད་བ། དེ་འདྲ་རེད། ད་དེ་ནང་ནས་ད་འདི་བར་དུ་འགྲིག་སོང་། ད་དེ་འདྲ་ཡིན་ན་གཞན་གཅེས་འཛིན་ཟེར་མཁན་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་པ་དེ་མཁྱེན། རྩ་ཆེན་པོ་ཡིན་པ་དེ་ཤེས། ད་གང་ལྟར་གཞན་གཅེས་འཛིན་གྱི་བསམ་བློ་ཡག་པོ་ཡོད་པ་ཡིན་ན་གནས་སྐབས་བདེ་བ་ནས་བཟུང་སྟེ་མཐར་ཐུག་བདེ་བའི་བར། རང་གི་རྒྱུད་ལ་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་གཞན་གཅེས་འཛིན་ལ་བརྟེན་ནས་ཐོབ་ཀྱི་རེད། དེ་ནས་སངས་རྒྱས་ཀྱི་རེད། མདོར་བསྡུས་ན་འདི་བྱས། ད་དེ་ནས་བདག་གཞན་བརྗེ་བ། བདག་གཞན་བརྗེ་ཟེར་དུས་བདག་དེ་གཞན་ཡིན། གཞན་དེ་བདག་ཡིན་བསམ་དགོས་མ་རེད། དེ་བསམ་དགོས་ཡ་ཡོད་མ་རེད། བདག་བདག་རེད། གཞན་གཞན་རེད། བདག་གཞན་ཡིན་བསམ་ནས་གང་ནས་ཕན་གྱི་རེད། གཞན་བདག་ཡིན་བསམ་ནས་ཕན་ཡ་ཡོད་མ་རེད་བ། ད་བདག་གཞན་བརྗེ་ཟེར་དེ་ག་རེད། བདག་ལ་དམིགས་པའི་བསམ་པ་དེ་དང་གཞན་ལ་དམིགས་པའི་བསམ་པ་བརྗེ་བ་ལ་བདག་གཞན་བརྗེ། ད་བསམ་པ་ག་རེ་རེད། བདག་ལ་དམིགས་ནས་ག་རེ་ཡོད་རེད། རང་གཅེས་པར་འཛིན་པའི་བློ། གཞན་ལ་དམིགས་ནས་ག་རེ་ཡོད་རེད། ཡལ་བར་དོར་བའི་བློ། སྣང་མེད་རྩིས་མེད་བྱས་པའི་བློ། དེ་གཉིས་འགྱུར་བ་བཏང་ནས་རང་གི་སྟེང་དུ་གཅེས་པར་འཛིན་པའི་བློ་དེ་ཡར་རང་གི་སྟེང་དུ་མ་བཞག་པ་བྱས་གཞན་གྱི་སྟེང་དུ་ཕར་འཁྱེར་ནས་གཞན་གཅེས་པར་འཛིན། གཞན་གྱི་སྟེང་དུ་སྣང་མེད་རྩིས་མེད་བྱས་པའི་ཡལ་བར་འདོར་བའི་བསམ་བློ་དེ་ཁ་ལོ་བསྒྱུར་ནས་ཚུར་འཁྱེར་འོང་ནས་རང་གི་སྟེང་དུ་ཨ་ནི་བྱས། གཞན་སེམས་ཅན་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་ཡག་པོ་ཡོང་ཡག་གི་ཆེད་དུ་ང་ག་རེ་བྱས་ན་བྱེད་ལབ་ཡོང་དུས། གཞན་གཅེས་འཛིན་ལ་བརྟེན་ནས་རང་ཡལ་བར་དོར་བ་ཟེར་དེ་རེད་ད། ཨོ་དེ་འདྲས་ཀྱི་སེམས་ཤུགས་དང་དེ་འདྲས་ཀྱི་བསམ་བློ་ཞིག་འཁོར་དགོས་རེད། ཡང་དེ་འདྲའི་བསམ་བློ་འཁོར་ན་འགྲིག་གི་ཨ་ཡོད་ན་དྲན་སྲིད་ཀྱི་རེད་བ། གཞན་ཡག་པོ་ཅིག་བྱུང་ན་གཞན་ཡག་པོ་བྱུང་ན་བསམ་བཞག་རང་ག་རེ་བྱུང་ན་བསམ་ན་འདི་འདྲ་ཡག་པོ་ཨ་ཡོད་ན། དེ་འདྲ་བྱས་ན་རང་ལ་དཔེ་གནོད་ཀྱི་མ་རེད་པས་ཟེར་ན་གནོད་ཀྱི་མ་རེད། གཞན་དོན་དངོས་སུ་བསྒྲུབས་ནས་རང་དོན་ཞར་ལ་སྒྲུབ་པ་ཐབས་ལ་མཁས་པ་ཆེན་པོ་ཟེར་ནས་གསུང་གི་ཡོད་རེད། རེད་བ། ཁྱེད་རང་གི་ངོས་ནས་གཞན་གཅེས་པར་འཛིན་དང་གཞན་ལ་ཕན་བཏགས་དང་། སོ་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 ལ་ཡང་ཕན་བཏགས་ཀྱི་མེད། གནོད་ཡག་པོ་བྱེད་ཀྱི་མེད། ང་ག་རེ་བྱེད་ན་ཡང་བྱེད། ང་གཞན་ལ་ཕན་བཏགས་རྐྱང་བྱེད་ཀྱི་ཡིན་ཟེར་ལབ་ད། སོ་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 ལ་དོན་ལ་ཕན་བཏགས་བསྡད་ཡོད་རེད། བརྒྱུད་ནས་སོ་སོ་ལ་ཕན་བསྡད་ཡོད་རེད། གཞན་སེམས་ཅན་གཅིག་ལ་ཕན་བཏགས་ད་ཕན་བཏགས་ས་གི་མི་དེ་གིས་སོ་སོ་ལ་དགའ་པོ་བྱེད་ཀྱི་རེད། གཞན་སེམས་ཅན་གཉིས་ལ་ཕན་བཏགས་ད་གཉིས་པོ་དེ་གིས་སོ་སོ་ལ་དགའ་པོ་བྱེད་ཀྱི་རེད། བརྒྱ་ལ་བྱེད་དང་སྟོང་ལ་བྱེད་དང་ཁྲི་ལ་བྱེད་དང་དེ་ཚང་མས་དགའ་པོ་བྱེད་དུས་ད་ག་རེ་ཆགས་སོང་། ཕར་བག་ལེབ་མི་གཅིག་ལ་ཡ་ཕར་འདུག་སེ་སྤྲད་ར་སྤྲད་མཁན་གཅིག་ར། ཡིན་ནའི་སྤྲད་ས་མང་པོ་དེ་གིས་ཚུར་སྤྲད་ཡོང་དུས་ག་ཚོད་ཆགས་ར་མང་ཤོས་ཆགས་ར་བ། ཁྱེད་ཚ་ར་བ། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་གཞན་དོན་དངོས་སུ་བསྒྲུབས་ན་རང་དོན་ཞར་ལ་འགྲུབ་ཟེར་འདི་ད་དངོས་གནས་དྲང་རེད། རེད་བ། དེ་ང་རང་རང་གི་སྒེར་གྱི་ཉམས་མྱོང་ཡོད་རེད། སྐྱབས་མགོན་རིན་པོ་ཆེ་རང་ཉིད་ཀྱི་སྐུ་ཚེ་གཅིག་གི་ཉམས་མྱོང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་འདྲ་རེད། ད་བྱས་ཙང་བདག་གཞན་བརྗེ་ཟེར་ཡ་དེ་ག་རེ་རེད་འདུག་བདག་ལ་དམིགས་པའི་བསམ་པ་དང་གཞན་ལ་བདག་ལ་དམིགས་ནས་གཅེས་པར་འཛིན་པའི་བསམ་པ་དེ་གཞན་གྱི་དོན་དུ་ཕར་འཁྱེར། གཞན་ཡལ་བར་འདོར་བའི་བསམ་པ་དེ་རང་གི་དོན་དུ་ཚུར་འཁྱེར་ཡོང་ནས་དེ་གཉིས་བརྗེ་པོ་བརྒྱབ་པ་དེ་ལ་ཨ་ནི་བདག་གཞན་བརྗེ་བ་དེ་བྱེད། ད་བདག་གཞན་བརྗེ་བ་ལ་མཐའ་ཡས་པ་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་རེད། གཏོང་ལེན་སྒོམ་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་གཏོང་ལེན་ཟེར་ནས་ང་ཚོའི་ཁ་ནས་འདི་ལབ་དགོས་པ་རེད་དེ། ཉམས་ལེན་དང་པོ་བྱེད་དུས་ལེན་གཏོང་ལབ་དགོས་རེད། ལེན་ཟེར་དུས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བཅས་པ་དེ་སོ་སོ་ལ་ཚུར་ལེན་ཡ། ལེན། གཏོང་ཟེར་དུས་རང་གིས་བྱས་པའི་དགེ་བ་དང་རང་གི་རང་ལ་ཡོད་པའི་ཡོན་ཏན་འབྲས་བུའི་ཡོན་ཏན་བདེ་སྐྱིད་གང་ཡོད་པ་ཐམས་ཅད་དང་དེའི་རྒྱུ་དང་བཅས་པ་དེ་གའི་རྒྱུ་དགེ་བ་དང་བཅས་པ་ཚང་མ་གཞན་ལ་ཕར་གཏོང་ཡ། འོ་འདུག་བྱས་ནས་ལེན། གཏོང་ཟེར་འདུག་སྒོམ་པའི་སྐབས་ལ་གཏོང་ལེན་རླུང་ལ་སྒོམ། གཏོང་ལེན་རླུང་ལ་བསྐྱོན་པར་བྱ་གསུངས་པ་ནང་བཞིན་དབུགས་འགྲོ་འོང་རླུང་དང་བཅས་ནས་བྱེད་དགོས་རེད། ད་འདི་ཟེར་དུས་ལེན་པའི་སྐབས་ལ་ཡང་། མ་རྒན་སེམས་ཅན་ཐམས་ཅད་མདུན་ལ་དམིགས་ནས་ཨ་ནི། བྱམས་པའི་དམིགས་པ་རྩལ་དུ་བཏང་ནས་མ་རེད། སྙིང་རྗེའི་དམིགས་པ་རྩལ་དུ་བཏང་ནས་ལེན་པ་གསུངས་པ་ཡིན་དུས། སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་ཤུགས་དྲག་ཅིག་སྔོན་ལ་སྒོམ། དེ་འདྲའི་གི་སྙིང་རྗེ་ཆེན་པོའི་གི་ཤུགས་ཡོད་པའི་སྒང་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་ཅིག་དེ་འདྲའི་གི་སྡུག་བསྔལ་ཚང་མ་ང་ལ་སྨིན་པར་ཤོག་ངས་ལེན་གྱི་ཡིན་བསམ་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་དང་བཅས་པའི་ངོ་བོ་ཡིན་པ་ལ་རྣམ་པ་བས་དུ་བ་ནག་པོ་དང་འོད་ནག་པོ་གཅིག་གི་ཐོག་ནས་ཚུར་ལེན་ནས་དེའི་ཁ་ཐུག་ལ་རླུང་ཡར་རྔུབ། རླུང་རྔུབ་ཡོང་དུས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་གི་ངོ་བོ་ཡིན་པ་ལ་རྣམ་པ་དུ་བ་ནག་པོ་དེ་སེམས་ཅན་དེ་དག་གི་སྣ་བུག་གཡས་པ་ནས་ཐོན། རང་གི་སྣ་བུག་གཡོན་པ་ནས་ཡར་འཛུལ་ནས་ཨ་ནི་རང་གཅེས་འཛིན་ལ་ཕོག་ནས་རང་རྒྱུད་ཀྱི་རང་གཅེས་འཛིན་མཐར་གྱིས་བརླག་སོང་བསམ་པ་ཅིག་བྱས། དེའི་ལེན་པ་བྱས། གཏོང་ཟེར་དུས་ཙམ་པ་རང་གི་དགེ་བ། རྒྱུ་དང་བཅས་པ་འདི་གྱད་དེ་ཚང་མ་ངོ་བོ་དེ་ཡིན་པ་ལ་རྣམ་པ་འོད་དཀར་པོ་ཅིག་བྱས་ནས་རང་གི་སྣ་བུག་གཡས་པ་ནས་མར་ཕྱིན། དགོངས་དག་གཏོང་ཟེར་བའི་ཁ་ཐུག་དེ་ལ་བྱམས་པའི་དམིགས་པ་རྩལ་དུ་བསྟན་ནས་གཏོང་བ་སྒོམ་པ་གསུང་གི་ཡོད་ཙང་དང་པོ་ཉིད་ལ་བྱམས་པ་སྒོམ། སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་ཤུགས་དྲག་ཅིག་སྒོམ། བྱམས་པ་ཤུགས་དྲག་དེ་གིས་ཟིན་པའི་ཐོག་ནས་ད་ངེད་ཀྱི་པའི་བདེ་བ་རྒྱུ་དང་བཅས་པ་སེམས་ཅན་ལ་གཏོང་གི་ཡིན་བསམ་བློ་བཏང་ནས་རང་གི་སྣ་བུག་གཡས་པ་ནས་མར་འོད་དཀར་པོ་ཅིག་བྱས། ངོ་བོ་དེ་རང་གི་བདེ་བ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་འོད་དཀར་པོ་ཅིག་བྱས། དེ་སྣ་བུག་གཡས་པ་ནས་མར་ཐོན། སེམས་ཅན་ཐམས་ཅད་ལ་ཕོག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱས་སོང་བསམ་པ་ཅིག་གིས་དགའ་བ་སྒོམ། འདུག་བྱས་ནས་ལེན། གཏོང་། ལེན། གཏོང་བྱས། དེ་འདྲའི་ཁ་ཐུག་ལ་ཡ་དགའ་རབ་སྒོམ་ཡོང་དུས་བར་དུ་ཚིག་བཟང་པོ་དེ་འདྲའི་དགོས་ཀྱི་འདུག་ན་མགོན་པོ་ཀླུ་སྒྲུབ་ཀྱིས་གསུངས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་སྡིག་སྨིན་ཤོག་བདག་དགེ་མ་ལུས་དེར་སྨིན་ཤོག་ད་བདག་ལ་དེ་དག་སྡིག་སྨིན་ཅིང་ཟེར་དུས། བདག་ལ་སེམས་ཅན་དེ་དག་གི་སྡིག་པ་དང་སྡིག་པའི་འབྲས་བུ་སྡུག་བསྔལ་ཐམས་ཅད་སྨིན་པར་ཤོག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཟེར་དུས། བདག་གི་རྒྱུ་དགེ་བ་དང་དགེ་བ་ལ་བརྟེན་ནས་བྱུང་བའི་འབྲས་བུ་བདེ་སྐྱིད་ཚང་མ་སེམས་ཅན་དེ་དག་ལ་ཕར་ཨ་ནི་སྨིན་པར་ཤོག་བདག་དགེ་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནོད་སྐྱེལ་ཞིང་། ང་བས་སངས་རྒྱས་ཚར་བ་ཡིན་ན་ཡང་ང་སེམས་ཅན་གྱི་དོན་དུ་པའི་འཁོར་བ་ལ་མར་སྐྱེ་བ་བླངས་ནས་སེམས་ཅན་ལ་ཕན་པ་སྒྲུབ་ཐུབ་པར་ཤོག་འོ་ད་དེ་འདྲའི་གི་དགོངས་པ་བཞེས་དགོས་པ་རེད། འདུག་བྱས། གལ་ཏེ་ཡང་བླ་མ་མཆོད་པ་སྐྱོར་གྱི་ཡོད་ན། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གིས་འདི་སྐད་ཞལ་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས། ཨོ་ད་དེ་འདྲ་བྱས་ནས་མར་གཏོང་ལེན་སྒོམ། དེ་སྒོམ་ཡོང་དུས་ག་རེ་བྱེད་ཀྱི་རེད། སོ་སོའི་སེམས་ཀྱི་ནང་ལ་དཔེ་བྱམས་པ་ཆེན་པོ་དེ་ཚོ་དཔེ་གོང་ནས་གོང་དུ་ཡར་ཅིག་སྐྱེས་ནས་ཤུགས་ཆེ་རུ་འགྲོ་གི་ཡོད་རེད། སྙིང་རྗེ་ཆེན་པོ་དེ་ཚོ་དཔེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་ཆགས་པའི་གཞུག་གུ་ལ་ཨ་ནི་ལྷག་བསམ་སྐྱེས་ནས་ད། ངས་ད་གིན་གཏོང་ལེན་སྒོམ་ནས་དེ་འདྲའི་བསམ་བློ་བཏང་བ་ཡག་པོ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་སེམས་ཅན་གྱི་སྡུག་བསྔལ་ང་ལ་སྨིན་ཡོད་མ་རེད། ངེད་ཀྱི་བདེ་སྐྱིད་སེམས་ཅན་ལ་སྤྲད་ཐུབ་ཡོད་མ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་དེ་བྱེད་དགོས་ཀྱི་འདུག་ད་དངོས་ཡོད་གནས་ཚུལ་ལ་དེ་བྱེད་པ་ལ་ག་རེ་བྱེད་དགོས་རེད། ང་བྱེད་ཐུབ་པ་ཅིག་དགོས་རེད། བྱེད་ཐུབ་པ་ལ་ག་རེ་དགོས་རེད། ང་ད་ལྟ་བའི་སེམས་ཅན་འཁོར་བ་ལས་ཉོན་གྱི་གཞན་དབང་ཅན་དེ་འདྲ་ཅིག་གི་ངང་ནས་དེ་འདྲའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པ་བཟོ་ཐུབ་ཡ་ཅིག་དང་བདེ་སྐྱིད་ལྡན་པ་ཅིག་ངེད་ཀྱིས་བྱེད་ཐུབ་ཡ་ཡོད་མ་རེད། འོ་ན་འདི་བྱེད་པ་ལ་ག་རེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱུང་ན། ཨ་ནི་སེམས་ཅན་གྱི་དོན་འདི་གི་དེ་འགྲུབ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ། བདེ་བ་མཐའ་དག་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཅིག་སྐྱེ་ཡོང་དུས། འོ་ད་བདག་གཞན་མཉམ་བརྗེ་ལ་བརྟེན་ནས་སེམས་བསྐྱེད་པ་ཟེར་དེ་རེད་ད། མཁྱེན་སོང་བ། འོ་ད་ངས་ད་རིང་འདིར་དཔེ་རྡོག་རྡོག་ཅིག་ས་བཅད་ལྔ་ཡི་སྒོ་ནས་ངས་ཞུས་སོང་བ། འོ་ད་འདི་དགོངས་པ་བཞེས་རྒྱུ་རེད། འོ་ད་འདི་ཡན་ཆད་ཀྱིས་ཨ་ནི་བྱང་ཆུབ་སེམས་ཀྱི་སྐོར་དེ་གྲུབ། ད་དུས་ཚོད་མེད་ཙང་སྟོང་ཉིད་སྐོར་དེ་ཞུ་གི་ཞུ་གི་བྱས་རེད་བ། ད་དེ་འདྲས་ཅིག་བྱས། ད་གཞི་ནས་ད་སྒོམ་རྒྱག་སྟངས་སྐོར་ཅིག་ལབ་ཀྱི་ཡིན། ང་ཚོ་ཨ་ལས་སྒོམ་ཏོག་ཙམ་ཅིག་རྒྱག་གི་ཡིན་ད་རེད་བ། ད་དང་པོ་ཉིད་ལ་ཡ། སྒོམ་གྱི་ངོ་སྤྲོད་མདོར་བསྡུས་ཅིག་བྱས། སྒོམ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། རང་གི་སེམས་དེ་དགེ་བའི་དམིགས་པ་ལ་ཡང་ནས་ཡང་དུ་འདྲིས་པར་བྱས་ནས་གོམས་པར་བྱེད་པ་དེ་ལ་སྒོམ་ཟེར་གྱི་ཡོད་རེད། སྒོམ་ཟེར་ཡ་གི་དོན་དག་འདི་བྱེད། ད་དེ་ཟེར་དུས། སྒོམ་གྱི་སྐད་ཆ་བཤད་པའི་སྐབས་ལ་སྒོམ་གྱི་དམིགས་པ། སྒོམ་གྱི་ངོ་བོ། སྒོམ་གྱི་གྲངས་གསུམ་ཡིན་གཅིག་མིན་གཅིག་ཤེས་དགོས། སྒོམ་གྱི་དམིགས་པ་ཞེས་པའི་དོན་དག་དེ་སྒོམ་རྒྱབ་པའི་སྐབས་ལ་ཡ་དམིགས་རྟེན་བཟུང་ཡ་གི་དམིགས་པ་དེ་ལ་ཟེར་དགོས་རེད། བྱས་ཙང་སྒོམ་རྒྱབ་པའི་ཁ་ཐུག་དེ་ལ་དམིགས་རྟེན་བཟུང་ཡ་གི་དམིགས་པ་དེ་ལ་དགེ་བའི་དམིགས་པ་ཅིག་ཡིན་དགོས་གསུངས་རེད། དེ་ཡང་དངོས་གནས་ཏིང་ངེ་འཛིན་རང་སྒོམ་པའི་ཁ་ཐུག་དེ་ལ། དཔེར་ན་སངས་རྒྱས་ཀྱི་སྐུ་འདྲ་བོ་ཅིག་ཡིན་ན། དེའི་དམིགས་རྟེན་བྱས་ནས་ཨ་ནི་བསྒོམས་ནས་རང་གི་ཡིད་ངོ་ལ་ཤར་བའི་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་ལ་དམིགས་ནས་ཨ་ནི་གཅིག་གིས་ཨ་ནི་སྒོམ་དགོས་པ་རེད། སྒོམ་དངོས་གནས་རྒྱབ་དུས་ད་འདྲ་རེད། ད་གང་ལྟར་སྒོམ་གྱི་དམིགས་པ་བྱས། སྒོམ་གྱི་ངོ་བོ་ཟེར་དུས་ཙམ་པ་སྒོམ་གྱི་ངོ་བོ་དེ་ག་རེ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་རང་སེམས་དགེ་བའི་དམིགས་པ་ལ་ཨ་ནི་གནས་པའི་སྒོ་ནས་ཨ་ནི་གོམས་པར་བྱེད་པ། ཡིད་སྐྱེ་བ་ཅན་དུ་བྱེད་པ་ཟེར་དེ་རེད། ཡིད་དེ་ཡི་སྐྱེ་བ་ཅན་དུ་བྱེད་པ་ཟེར། འོ་ད་དེ་རེད། མངོན་རྟོགས་རྒྱན་ནང་ལ་ཡང་ནས་ཡང་དུ་སེམས་པ་དང་མཇལ་དང་ཉེར་ཐོབ་གོམས་པའི་ལམ་གསུངས་པ་དེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ། སེམས་དགེ་བའི་དམིགས་པ་ལ་ཡང་ཡང་ནས་ཡང་དུ་འདྲིས་ནས་གོམས་པར་བྱེད་པ་ཟེར་ཅིག་སྒོམ་ཡིན་པ་ཡིན་ན། དེ་འདྲའི་སྒོམ་དེ་བརྒྱབ་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད། དགོས་པ་ག་རེ་ཡོད་ཟེར་ན་གཙོ་བོ་གཉིས། དགོས་པ་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། རང་སེམས་ཀྱི་དབང་དུ་སོང་། སེམས། ཉོན་མོངས་ཀྱི་དབང་དུ་སོང་བའི་རྐྱེན་གྱིས་ཨ་ནི་ང་ཚོ་སྡིག་པ་མང་པོ་བསགས་ཀྱི་ཡོད་རེད། སྡུག་བསྔལ་ཡོང་གི་ཡོད་རེད། ད་འདི་ཕར་བཀག་ནས། རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་ཀྱི་དབང་དུ་སོང་ཟེར་དེ་མ་ཡིན་པ། སེམས་དགེ་བའི་དབང་དུ་སོང་བའི་ཐོག་ནས་རང་གི་སེམས་ལ་རང་དབང་དུ་བྱེད་ཐུབ་པ་དེ་སྒོམ་གྱི་དགོས་པ་རེད། དང་པོ་དེ། སྒོམ་གྱི་དགོས་པ་གཉིས་པ་ག་རེ། སེམས་རང་དབང་སེམས་ལ་དབང་བསྒྱུར་བྱས་པའི་ཐོག་ནས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བསྐུལ་ནས་ཐ་མ་སེམས་ཀྱི་སྟེང་གི་ཨ་ནི་སྡིག་སྒྲིབ་དག་པ་དང་དགེ་བའི་ཡོན་ཏན་འཕེལ་ནས་སེམས་དཔེ་དུལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་སྒོམ་གྱི་དམིགས་ཡུལ་གཉིས་པ་དེ་རེད་ད། དེ་འདྲ་ཡིན་ཙང་སྒོམ་རྒྱག་ཡག་གི་དམིགས་ཡུལ་དང་པོ་དེ་སེམས་ལ་རང་དབང་དུ་བྱས་ནས་ཨ་ནི་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་བཞག་ཡག། སྒོམ་རྒྱག་ཡག་གི་དམིགས་ཡུལ་མཐའ་མ་དེ་མཐར་ཐུག་གི་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་རེད། སེམས་དུལ་བ་ལ་བརྟེན་ནས། འོ་ད་དེ་རེད། ད་འདི་བརྗེད་རྒྱུ་མེད་རེད། ད་འོ་ན་སྒོམ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་འོང་དུས། འཇོག་སྒོམ་དང་དཔྱད་སྒོམ་གཉིས་ཡོད་རེད། འཇོག་སྒོམ་ཟེར་དུས་ཙམ་པ་ག་རེ་རེད། ཨ་ནི་སེམས་དེ་དགེ་བའི་དམིགས་པ་ལ་ཡར་ལྷན་ནེ་འཇགས་ནས་ཨ་ནི་སྐར་མ་གཅིག་གཉིས་གསུམ་བཞི་དམིགས་པ་དེ་ལས་ནམ་ཡང་གཡོ་བ་མེད་པའི་ཐོག་ནས་རྩེ་གཅིག་ཏུ་གནས་ནས་སྒོམ་པར་བྱེད་པ་དེ་ལ། ཨོ་དེ་རེད་ད། ངས་ཟིན་མཚམས་བྱེད་ཀྱི་འདུག་བ། སེམས་དེ་རྩ་བ་ཏིང་ངེ་འཛིན་ལ་བརྟེན་ནས་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་ནས་གོམས་པར་བྱེད་པ་དེ་ཨོ་འཇོག་སྒོམ་ཟེར། དཔྱད་སྒོམ་ཟེར་ན་ག་རེ་རེད་ལབ་ན་སེམས་དེ་རྩ་བ་ཤེས་རབ་ལ་བརྟེན་ནས་ལབ་པ་རེད། རྩ་བ་ཤེས་རབ་ལ་བརྟེན་ནས་ སོ་སོར་རྟོག་པའི་ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། རྩ་བ་ཤེས་རབ་ལ་བརྟེན་ནས་ཨ་ནི་རང་གི་དམིགས་པ་ལ་ཡ་ཨ་ནི་ཅིག་གི་གནས་ནས་གོམས་པར་བྱེད་པ་དེ་ལ་ཨ་ནི་ག་རེ་ཟེར་གྱི་ཡོད་རེད། ཨ་ནི་དཔྱད་སྒོམ་ཟེར་གྱི་ཡོད་རེད། གང་ལྟར་འདི་ལ་ཡ་སྒོམ་གང་ཞིག་ལབ་ན་ཡག་པོ། སྒོམ་གང་ཞིག་རྩ་བ་ཏིང་ངེ་འཛིན་ལ་བརྟེན་ནས་གོམས་པར་བྱེད་པའི་སྒོམ་དེ་ལ་འཇོག་སྒོམ། སྒོམ་གང་ཞིག་རྩ་བ་ཤེས་རབ་ལ་བརྟེན་ནས་གོམས་པར་བྱེད་པའི་སྒོམ་དེ་ལ་དཔྱད་སྒོམ་ཟེར་ནས། ཨོ་ད་སྒོམ་དེ་ལ་འཇོག་སྒོམ་དཔྱད་སྒོམ་གཉིས་རེད། ད་སྒོམ་རྒྱག་དགོས་རེད་དེ། སྒོམ་རྒྱག་པའི་ཁ་ཐུག་དེ་ལ་ཊེག་ནིག་ཟེར་གྱི་འདུག་བ། འགྲོ་སྟངས་ཀྱི་གནད་འགག་དེ་ཤེས་དགོས་རེད། སྒོམ་རྒྱག་པའི་ཁ་ཐུག་དེ་ལ་ག་རེ་གལ་ཆེན་པོ་རེད་ལབ་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན། དང་པོ་བློ་ཡི་འཕེན་པ་གཏོང་བ་དེ་གལ་ཆེན་པོ་རེད། ངས་སྒོམ་འདི་འདྲ་ཅིག་རྒྱག་གི་ཡིན། སྒོམ་འདི་འདྲ་ཅིག་དུས་ཚོད་འདི་ནས་འདི་བར་དུ་སྒོམ་གྱི་ཡིན། དེའི་བར་དུ་དེ་ལ་སེམས་གཞན་གྱི་དབང་དུ་ཅི་ཡང་བཏང་གི་མེད། བསྒོམ་བྱ་དམིགས་པ་རང་པའི་ཁོ་ན་སྒོམ་གྱི་ཡིན་བྱས་ནས་ཡང་ཡང་བློ་ཡི་འཕེན་པ་བཏང་དགོས། དེ་ལས་དང་པོ་བ་ལ་ཕན་ཆེན་པོ་ཡོད་རེད། གཉིས་པ། བློ་ཡི་འཕེན་པ་གཏོང་བའི་རྗེས་སུ་སྒོམ་འདྲ་ཅིག་རྒྱག་པའི་ཁ་ཐུག་དེ་ལ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། དྲན་ཤེས་བཞིན་དང་ལྡན་པ་བསྒོམ་པར་བྱ་བའོ་གསུངས་རེད། དེ་གནད་འགག་རེད། དེ་ཟེར་དུས་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། དཔེར་ན། སྤྲེའུ་གཅིག་ཡོད་པ་བྱས། སྤྲེའུ་དེ་ཡང་དཔེ་ས་ཆ་གཅིག་ལ་མ་བསྡད་པ་ཞེ་པོ་གཅིག་གི་དཔེ་དེ་ཀར་མཆོང་རྒྱག་རྒྱག་ནས་འཁྱུག་བསྡད་མཁན་གཡོ་བསྡད་མཁན་ཅིག་ཡིན་ན། དེ་སྤྲེའུ་དེ་ཨ་ནི་ཀ་བ་དེ་ལ་ཡང་བསྡད་པ་ཅིག་བཟོ་གི་ཡིན་ལབ་ན། ག་འདྲ་བཟོ་དགོས་རེད་ད། བྱས་ཙང་ཀ་བ་ཅིག་དགོས་རེད། སྤྲེའུ་དགོས་རེད། ད་སྤྲེའུ་དེ་ཀ་བ་ལ་གནས་དགོས་པ་ཡིན་ཙང་། སྤྲེའུ་དེ་དང་ཀ་བ་གཉིས་ཀྱི་བར་དུ་ལ་ཡ་ཐག་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཐག་པ་དེ་གལ་ཆེན་པོ་ཞེ་པོ་ཆགས་རེད། ཐག་པ་དེ་ཡོད་ན་སྤྲེའུ་དེ་ཀ་བ་ལ་བཏགས་ནས་བསྡད་ཐུབ་ཀྱི་རེད། ཐག་པ་དེ་མེད་ན་སྤྲེའུ་དེ་ཀ་བ་ལ་བཏགས་ནས་བསྡད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སྤྲེའུ་ཀ་བ་ལ་བཏགས་ནས་གནས་ཐུབ་པ་དེ་ཐག་པ་ལ་ཤིན་ཏུ་ལྟོས། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་སྒོམ་གྱི་རྩ་བ་ནི་དྲན་པ་ཡིན་ནོ་གསུངས་རེད་ད། ད་འདི་ག་འདྲ་ཆགས་ཡོད་རེད་ལབ་པ་ཡིན་ན། བྱས་ཙང་རང་གི་སེམས་དེ་སྤྲེའུ་ནང་བཞིན་བྱས། ཀ་བ་དེ་རྒྱལ་བའི་དམིགས་པ་དེ་བྱས། དཔེ་ཅིག་བཞག་ན་སོ་སོ་བདག་ཅག་གི་སྟོན་པ་སྒོམ་གྱི་ཡིན་པ་ཡིན་ན། བདག་ཅག་གི་སྟོན་པ་གི་སྐུ་དེ་ཀ་བ་ལ་བཞག། སོ་སོའི་སེམས་དེ་སྤྲེའུ་དེ་བྱས། ད་སོ་སོའི་སེམས་དེ་བདག་ཅག་གི་སྟོན་པའི་གི་སྐུ་ཞལ་རས་འདྲ་པོ་གཅིག་ལ་ཡ་ཏག་ཏག་ཕར་སྒོམ་བརྒྱབ་ནས་བསྡད་དགོས་རེད་བ། དེ་བསྡད་ཐུབ་པ་ལ་ག་རེ་བྱེད་དགོས་རེད། ད་གིན་སྤྲེའུ་དེ་ཀ་བ་ལ་བཏགས་ནས་བསྡད་ཐུབ་པ་ལ་ཐག་པ་ཞིག་འདུག་བ། དེ་ནང་བཞིན་རང་སེམས་དེ་རྒྱལ་བའི་དམིགས་པ་བདག་ཅག་གི་སྟོན་པ་ལ་ཡ་ཏག་ཏག་རྩེ་གཅིག་ཏུ་གནས་ནས་བསྡད་ཐུབ་པ་བྱེད་པ་ལ་ཨ་ནི་ཐག་པ་ནང་བཞིན་དེ་ག་རེ་དགོས་རེད། དྲན་པ་དེ་དགོས་རེད། དེ་འདྲ་ཡིན་ཙང་ཐག་པ་གལ་ཆེན་ཡིན་པ་ནང་བཞིན་དྲན་པ་དེ་ཧ་ཅང་གལ་ཆེན་པོ་རེད་ལབ་པ་རེད། འོ་ད་དེ་ཡིན་གཅིག་མིན་གཅིག་བྱས་ཙང་ཀ་དེ་གཅིག་བྱས། ད་དེ་ནས་སྒོམ་རྒྱག་པའི་ཁ་ཐུག་དེ་ལ་སེམས་དེ་རྒྱལ་བའི་དམིགས་པ་ལ་འདུག་སེ་བཞག། འདུག་བཞག་པའི་ཁ་ཐུག་དེ་ལ་ཡང་ཕྱི་ལོགས་ལ་འགྲོ་གི་རེད། ཕྱི་ལོགས་ལ་འགྲོ་བའི་ཁ་ཐུག་དེ་ལ་ཡང་དྲན་པ་གི་ཐོག་ནས། ཨོ། ང་ད་ལྟ་སེམས་དེ་རྒྱལ་བའི་དམིགས་པ་ལ་བཞག་ཡ་ནི་སྒོམ་པའི་སྐབས་རེད། གང་བྱུང་མང་བྱུང་དྲན་ནས་འགྲོ་ཡ་མ་རེད། ཡང་ང་སེམས་དེ་ཕྱི་ལོགས་འགྲོ་འདུག་བ། དེ་འགྲོ་ན་འགྲིག་གི་མ་རེད་ཟེར་ནས་ཡང་ཚུར་འཐེན། ཡང་དེ་ལ་བརྟག། དེ་འདྲ་ཅིག་བྱེད་དགོས་པ་ཡིན་དུས་སེམས་དེ་རྒྱལ་བའི་དམིགས་པ་ལ་གནས་ཀྱི་འདུག་མི་འདུག་བརྟག་དཔྱད་བྱེད་མཁན་ཅིག་དགོས་རེད། དེ་ཡིན་ཙང་དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལ་ལས་ཀ་སྡུག་ག་དང་ཡག་ག་སུས་བྱེད་ཀྱི་འདུག་བརྟག་དཔྱད་བྱེད་མཁན་གྱི་པུ་ལིས་དགོས་པ་ནང་བཞིན། སེམས་དེ་རྒྱལ་བའི་དམིགས་པ་ལ་བསྡད་ཀྱི་འདུག་མི་འདུག་བརྟག་དཔྱད་བྱེད་མཁན་པུ་ལིས་འདྲ་པོ་ཅིག་དགོས་རེད། དེ་ག་རེ་ཤེས་བཞིན་རེད། དེ་འདྲ་ཡིན་པ་ཡིན་ཙང་ད་གནད་འགག་ག་རེ་ཆགས་སོང་། སྒོམ་གྱི་དམིགས་རྟེན་གལ་ཆེན་པོ་ཆགས་སོང་། སྒོམ་རྒྱག་མཁན་གྱི་སེམས་གལ་ཆེན་པོ་ཆགས་སོང་། སེམས་དེ་དམིགས་རྟེན་ལ་གནས་ཡག་གི་ཆེད་དུ་ཐག་པ་ནང་བཞིན་དྲན་པ་གལ་ཆེན་པོ་ཆགས་སོང་། ཡང་གནས་ཀྱི་འདུག་མི་འདུག་བརྟག་དཔྱད་བྱེད་མཁན་གྱི་པུ་ལིས་ནང་བཞིན་ཤེས་བཞིན་གལ་ཆེན་པོ་ཆགས་སོང་ཨ། དེ་འདྲ་ཡིན་ཙང་དྲན་ཤེས་བཞིན་ཟེར་མཁན་དེ་མེད་ན་སྒོམ་ཡག་པོ་ཁྱོན་ནས་ཡོང་མ་རེད། དེ་འདྲ་ཡིན་པ་ཡིན་ཙང་དྲན་ཤེས་བཞིན་བསྟེན་ནས་སྒོམ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་འདི་ཡན་ཆད་ཀྱི་སྒོམ་གྱི་ཊེག་ནིག་འདྲ་པོ་དེ་གནད་འགག་དེ་ཞུས་ཚར་རེད། ད་འོ་ན་སྒོམ་རྒྱག་པའི་ཁ་ཐུག་དེ་ལ་ག་འདྲ་བྱེད་དགོས་རེད་ལབ་ན། སྔོན་འགྲོ་དངོས་གཞི་གཉིས་རེད། སྔོན་འགྲོ་དེ་ལ་སྒོམ་གྱི་སྤྱོད་ལམ་ཟེར། གཟུགས་པོ་བདེ་ཐང་འདི་གའི་དེ་ཚང་མ་ཡག་པོ་དགོས་རེད། སྒོམ་གྱི་སྤྱོད་ལམ་དེ་ཡག་པོ་དགོས་རེད། སྒོམ་གྱི་སྤྱོད་ལམ་དེ་ཡག་པོ་བྱུང་བ་ཡིན་ན་ལས་དང་པོ་བ་ལ་དེ་གི་སྒོམ་དངོས་གཞི་རྒྱག་པ་ལ་ཕན་གྱི་རེད་ལབ་པ་རེད། རེད་བ། དེ་འདྲ་ཡིན་ཙང་། ལུས་རྣམ་པར་སྣང་མཛད་ཆོས་བརྒྱད་དང་ལྡན་པའི་སྒོ་ནས་ཨ་ནི་སྒོམ་རྒྱག་སྟངས་ཀྱི་སྤྱོད་ལམ། དེའི་གཞུག་གུ་དེ་ལ་སྒོམ་དངོས་གཞི་དེ་མར་རྒྱབ་ཡ། དེ་ལ་ཡ་ཨ་ནི་འཇོག་སྒོམ་བྱེད་ཡ་དཔྱད་སྒོམ་བྱེད་ཡ་གཉིས་རེད། དེ་ཡང་ཨ་ནི་བས་སངས་རྒྱས་ཀྱི་སྐུ་ལ་དམིགས་ནས་འཇོག་སྒོམ་དཔྱད་སྒོམ་བྱེད་སྟངས་མདོར་བསྡུས་ཅིག་བཤད་པ་བྱས། དེ་ནས་ད་ལྟ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཅིག་བསླབ་པ་ཡིན་ཙང་དེའི་སྒོམ་འདུག་སེ་བྱས་ཡིན་ན་སྒོམ་དངོས་གཞི་དེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཚང་མ་གིས་དེ་བྱེད་རྒྱུ་བྱས་རེད་བ། ད་རིང་ང་ཚོ་ཏོག་ཙམ་ཅིག་དུས་ཚོད་བཏང་གི་ཡིན་ད། ཡ། ད་ཁྱེད་རྣམ་པ་སྐུ་གཟུགས་ཡར་དྲང་པོ་ཅིག་གནང་དང་། ཨ་ལས་ཏེ་ཤོ་བ་དེ་ཕར་ཅིག་འཐེན་དང་། དེ་ཅོག་ཙེ་དེ། ཨོ། ཨོ་དེ་ཚུར་དེ་བྱས་སོང་ན། ཡང་དེ་རྒན་བཀག་ས་རེད་བ།